ཨོ་ལགས་སོ། ད་དེ་རིང་དེ་ནི་ད་རོང་ཟོམ་ནང་ཆོས་ཀྱི་བརྙན་འཕྲིན་གྱི་གླེང་སྟེགས་ཀྱི་གཟིགས་མོ་བ་ཚང་མ་ལ་ཐོག་མར་དེ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་གི་ང་ཚོ་གི་བརྗོད་གཞི་ཡིན་ན་ད་སྔ་འགྱུར་རྙིང་མ་གི་དེ་ནི་ད་གྲུབ་པའི་གཏེར་སྟོན་ཆེན་པོ་རིག་འཛིན་ཉི་མ་གྲགས་པ་དང་ཅིག་འབྲེལ་བའི་སྐོར་ཡིན། སྤྱིར་བཏང་གི་ད་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་ད་ཅིག་ཉི་མ་ཤར་བ་ལྟ་བུ་ཞིག་ཡོད་གི་ཡོད་རེད། དེའི་ནང་ནས་ཀྱང་ནི་ད་ཅིག་སྔོན་ཆད་ཀྱི་གསུང་སྲོལ་ཡིན་ན་ཅིག་ད་ཅིག་བཤད་རྒྱུད་འདག་པའི་ཀ་ཆེན་10་དང་སྒྲུབ་བརྒྱུད་ཀྱི་ཤིང་རྟ་བརྒྱད་ཟེར་བ་འདྲ་བོ་ཧ་ཅང་མང་པོ་དེ་འདྲ་ཡོད་རེད། ཡིན་ན་ཡང་དེ་དག་གི་ནང་ནས་དེ་ནི་ད་སྔ་འགྱུར་རྙིང་མ་པ་ལྟ་བུ་ཞིག་ལ་མཚོན་ན། བསྟན་པ་གི་གཞུང་ཤིང་དེ་ད་བཀའ་མ་དང་གཏེར་མ་གི་ཕྱོགས་གཉིས་ཀྱིས་གྲུབ་ཡོད་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་དེ་བཀའ་མ་ཟེར་བ་དེའི་སྐོར་དེ་ནི་ཉེ་ཆར་ང་ཚོ་གི་གཙོ་བོ་དེ་ཤར་ཀཿ་ཐོག་པ་གི་ད་ཅིག་དྭངས་གཙང་བྱམས་གསུམ་དང་ད་བཀའ་གདམས་པ་བདེར་གཤེགས་ལ་སོགས་པའི་སྔ་འགྱུར་བཀའ་མའི་སྲོལ་འཛིན་པ་རྣམས་གཙོ་བོ་བགྱིས་པའི་ཐོག་ནས་ཡང་གླེང་སློང་དེ་འདྲ་དང་གླེང་མོལ་དེ་འདྲ་བྱུང་བ་དེ་འདྲ་རེད། ད་གཏེར་མ་གི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ད་སྤྱིར་བཏང་གི་མཆོག་གཉིས་གླིང་པ་བརྒྱད་ཟེར་བ་ལྟ་བུ་དང་ནི་ཅིག་མང་པོ་ཡོད་རེད་དེ། ད་གཏེར་སྟོན་108་ཀྱི་ཡ་གྱལ་དུ་གྱུར་པའི་དེ་འདྲ་གཏེར་ཆེན་ད་རིག་འཛིན་ཉི་མ་གྲགས་པའི་སྐོར་དེའང་སྤྱིར་བཏང་གི་ཧ་ཅང་གལ་ཆེན་པོ་ཞིག་ཡིན་གྱི་ཡོད་རེད། ད་ཡིན་ན་ཡང་དེ་མང་པོ་ཞིག་གིས་ཡང་དེའི་སྐོར་ལ་མཁྱེན་གྱི་ཡོད་པ་དང་མེད་པ་ལ་སོགས་པ་ཅི་རིགས་ཡོད་ཀྱི་ཡོད་དེ། ཨ་ནི་དེ་རིང་ང་ཚོ་གི་བགྲོ་གླེང་ཞུ་ཡ་དེ་དེ་ཡིན། ད་དེ་རིང་བགྲོ་གླེང་ཞུ་ཡུལ་དེ་ཡིན་ན་ད་ང་ཚོ་གི་ད་མང་པོ་ཞིག་གིས་མཁྱེན་གྱི་རེད། དེ་ནི་ཞབས་དྲུང་དམ་ཆོས་རྒྱ་མཚོ་རིན་པོ་ཆེ་ཁོང་རེད། ད་ཁོང་ལྟ་བུ་ཞིག་ཡིན་ན་དེ་གཙོ་བོ་དེ་ད་ཅིག་རིག་འཛིན་ཉི་མ་གྲགས་པ་དང་དམིགས་བསལ་གྱི་ད་ཁོང་དང་དེའི་ཆོས་བརྒྱུད་དང་འབྲེལ་བ་ཡོད། ད་མེ་ཏོག་གང་ལ་ཕོག་པ་ལྷ་སྐལ་གྱི་ཚུལ་དུ་དེ་གི་ཉམས་བཞེས་གནང་མཁན་གྱི་དེ་འདྲའི་ཞིག་ཡིན་པའི་ཆ་ནས། དེ་ནས་ཁོང་རང་ཉིད་ཀྱིས་ཡིན་ན་རིག་འཛིན་ཉི་མ་གྲགས་པའི་རྣམ་ཐར་ལ་སོགས་པ་རྩོམ་སྒྲིག་གནང་བ་དང་སྔོན་ཆད་ནས་དེ་འདྲའི་ཡང་ཅིག་དམིགས་བསལ་གྱི་ཡང་དེ་གི་དེ་ཧ་ཅང་དེའི་ཕྱོགས་ལ་དེ་གི་མཁྱེན་རྒྱ་ཡོད་པ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ང་ཚོས་ཁོང་ལ་བཅར་འདྲི་ཞུས་པ་དེ་འདྲ་ཡིན། ཨ་ནི་ཐོག་མར་རིན་པོ་ཆེ་ང་ཚོ་གི་གླེང་སྟེགས་ལ་ཕེབས་པ་ཨ་ནི་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས་མཁན་རིན་པོ་ཆེ། དེ་འདྲ་ཡིན་དུས་ད་འུ་ཁོང་ཡོག་གི་དེ་རིང་གི་ད་ཁ་བརྡ་རེད། ལྷོད་ལྷོད་བྱས་ནས་ང་ཁོང་ཡོག་གི་ཁ་བརྡ་ཞུ་ཡ་རེད། དེ་འདྲ་ཡིན་དུས་གི་ད་རིག་འཛིན་ཉི་མ་གྲགས་པ་ཟེར་ཡོང་དུས་གི་ཅི་ང་རང་ཡང་ཆུང་ཆུང་གི་སྐབས་སུ་བག་ཆགས་གཏིང་ཟབ་པོ་ཡོད་པ་དང་ཧ་ཅང་དེ་གི་ད་སེམས་ཀྱི་གཏིང་ལ་དེང་སང་བཤད་སྟངས་ནི་གོ་གནས་དཔེ་ཆེན་པོ་ཟིན་ཡོད་པ་དེ་འདྲའི་གི་ད་གཏེར་སྟོན་ཅིག་རེད། དེ་གཏེར་སྟོན་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་དེ་ང་རང་ཉིད་ཡང་ཅིག་གྲུབ་དབང་རྫོགས་ཆེན་པ་གི་ཅིག་ཆོས་བརྒྱུད་ཅིག་ཡིན་གི་ཡོད་དུས་ང་རང་གི་དགོན་པ་ཡིན་ན་རྫ་དྲི་ཤར་དགོན་པ་རེད། ཨ་ནི་དེ་འདྲ་ཡིན་དུས་གི་ད་ང་ཚོ་གི་ནམ་རྒྱུན་གི་དགོན་པ་གཞུང་གི་ཨ་ནི་འདོན་ཆོག་ཡིན་ན་འདྲ་འདྲ་ནམ་རྒྱུན་འདོན་རྒྱུ་སྒྲུབ་རྒྱུ་ཆོས་སྐྱོང་ཚང་མ་དེ་ད་རིག་འཛིན་ཉི་མ་གྲགས་པ་དང་དཔེ་འབྲེལ་བ་ཆེན་པོ་ཡོད་པ་ཞིག་དང་། ཡང་ལོ་རྒྱུས་འདྲ་བོ་ཞིག་ག་ངོ་ར་ངོ་འདྲ་བོ་ཞིག་ཤེས་པའི་རྗེས་སུ་ཡང་ད་རྫོགས་ཆེན་པདྨ་རིག་འཛིན་ལ་ཐུགས་སྲས་ཉི་ཟླ་སྐར་གསུམ་ཟེར་བ་ཞིག་ཡོད་རེད། དེའི་ནང་ནས་ད་ཉི་མ་ལྟ་བུ་རིག་འཛིན་ཉི་མ་གྲགས་པ་རེད་ཟེར་བ་ལྟ་བུ་དེ་འདྲའི་ང་ཚོ་རྒན་པ་དེ་ཚོ་ཡང་རྟག་པར་གསུང་གི་རེད། དེ་བཞིན་དུ་ནི་ང་རང་ལ་དཔེ་ད་ཅིག་དམིགས་བསལ་གྱི་ཧ་ཅང་སེམས་ཀྱི་གཏིང་ནས་དཔེ་དད་གུས་ཆེན་པོ་ཞུ་ས་རྫ་ཆུ་ཁའི་ད་དཔེར་ན་དཔའ་བོ་ལས་རབ་རྩལ་ཆེ་བའི་རིག་འཛིན་ཆེན་པོ་ལྟ་བུ་དང་། དེའི་རྗེས་སུ་ཡང་ཅིག་ད་རྫ་ཆུ་ཁ་རང་ད་མ་རེད་དེ་རྒྱལ་རོང་རྣམ་སྤྲུལ་འགྲོ་འདུལ་དཀར་གྱི་རྡོ་རྗེ་ལ་སོགས་པ་དེ་ཚོ་ཡང་ད་ཅིག་དེ་ཚང་མ་དེ་རིག་འཛིན་ཉི་མ་གྲགས་པ་དང་འབྲེལ་ཏེ་ཡོད་པ་དེ་འདྲ་ཞིག་རེད་འདུག་བ། དེ་འདྲ་ཡིན་དུས་ང་ཚོ་གི་ཅིག་སེམས་ངོགས་ལ་དེ་གི་དེ་བཞིན་དུ་ད་སྔ་འགྱུར་རྙིང་མའི་ཆོས་འབྱུང་ལོ་རྒྱུས་རྒྱས་ཤོས་ཡག་ཤོས་རྩ་ཆེ་ཤོས་ཅིག་དེ་མགུར་ཁྲིད་ཆོས་འབྱུང་རེད་བ་རེད། དེའི་ནང་ལ་ཡང་ཆོས་ཀྱི་གཏེར་སྟོན་ཅིག་གི་རྣམ་ཐར་རྒྱས་ཤོས་ཅིག་ཡང་དེའི་ནང་ལ་འཁོད་ཡོད་དེ། ང་རང་འདྲ་ཡིན་ན་ཆུང་ཆུང་ནས་བག་ཆགས་དེ་འདྲ་ཞིག་ད་གཏིང་ཟབ་པོ་ཞིག་ཡོད། ཡིན་ནའང་ཞིབ་ཆ་གི་ཁོང་གི་ལོ་རྒྱུས་གཏེར་སྟོན་རྣམ་ཐར་དེ་ཚོ་ད་ཡག་པོ་ཅིག་ང་མང་པོ་ཅིག་གིས་མཁྱེན་གི་མ་རེད་བསམ་གི་འདུག་དེ་འདྲ་ཡིན་དུས་གི་ཨ་ནི་དེ་རིང་དེའི་སྐོར་ལ་དང་པོ་བཅར་འདྲི་ཞུ་ཡ་ལ་ཐོག་མ་གི་དྲི་བ་དེ་གང་ཡིན་ཟེར་ན། ད་གཏེར་ཆེན་ཉི་མ་གྲགས་པ་དེ་ད་གང་དུ་འཁྲུངས་པ་ཡིན་པ་ལ་སོགས་པ་དེ་གི་ཁོང་གི་སྤྱིར་བཏང་གི་དེ་གི་སྐུ་ཚེ་གི་བརྒྱུད་རིམ་དེ་རགས་རིམ་ཅིག་རིན་པོ་ཆེ་གིས་ཅིག་གསུང་རོགས། ལགས་སོ། ད་རྩ་བའི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ཨ་ནི་ད་སྔ་འགྱུར་རྙིང་མ་ལ་བཀའ་གཏེར་དག་སྣང་གསུམ་གྱི་ནང་ནས་ཨ་ནི་ད་ལྟ་ད་གཏེར་སྟོན་རིག་འཛིན་ཉི་མ་གྲགས་པ་འདི་ཨ་ནི། ད་གཏེར་ཁ་མང་པོ་ཅིག་ནང་ལ་ལུང་བསྟན་བཞག་རྒྱུ་ཅིག་དང་། ཨ་ནི་ དེ་ཡང་ད་ཆ་ཤས་ཙམ་ཅིག་ཞུས་པ་ཡིན་ན། ཨོ་རྒྱན་གླིང་པ་གི་བཀའ་ཐང་བྱེ་བྲག་མ་དང་། རྡོ་རྗེ་གླིང་པའི་རྣམ་རྒྱལ་མ། པདྨ་གླིང་པའི་བཀའ་རྒྱ་མ། སངས་རྒྱས་གླིང་པའི་པུ་རི་མ། དེ་ཚོའི་ནང་ལ། མི་ལ་ལུས་ཀྱི་ཡ་མ་ཟུང་དང་། དམ་པའི་ཆོས་ཡང་ཡ་མ་ཟུང་དུ་འགྲོ། དགེ་རྒྱས་བྲིས་པའི་རི་མོ་ཤུལ་གྱི་འབྱུང་། ཁམས་ཀྱི་སྲིན་མོ་བཙོང་སོགས་སྡེར་ཁ་འདི། མི་བཞག་འདུས་པའི་རྟག་ཏུ་འདི་ནས་འབྱུང་། ཁམས་པ་ཉི་མ་གྲགས་པ་མིང་ཅན་འབྱུང་ཟེར་ཡ་དེ་ཚིག་དེ་ད་དོན་དག་དང་གཅིག་པ་གཅིག་རྐྱང་བྱས་ནས། ཨ་ནི་ད་གཏེར་ཁ་བདུན་གྱི་ཚར་གཅིག་ནང་ལ་དེ་ལུང་བསྟན་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ནས་ད་དེ་གི་ད་ག་ནང་བཞིན་གྱི་གཏེར་སྟོན་རང་ཉིད་ཀྱི་གཏེར་འབྱུང་དེ་ཚོའི་ནང་ལ། ཨ་ནི་ང་ཡི་སྦས་པའི་གཏེར་ཁ་འདི། ཁམས་པ་ཉི་མ་གྲགས་པའི་ཆུ། འགྲོ་བའི་ཚེ་ཚད་30་40་ར་30་ཉེ་བའི་དུས་ལ་ཉེ་གསུངས་ནས། ད་ཅིག་མ་ནོར་བའི་ས་རྟགས་དང་མི་འགྱུར་བའི་དུས་རྟགས་ཐམས་ཅད་མངོན་དུ་འགྱུར་བའི་སྐབས་དེ་ལ། ཨ་ནི་གཏེར་སྟོན་རིག་འཛིན་ཉི་མ་གྲགས་པ་ད་སྐུ་འཁྲུངས་པའི་དུས་དང་རྟགས་དེ་འདྲ་ཆགས་ཡོད་རེད། རྒྱུ་མཚན་གཙོ་བོ་གཅིག་ད་ལྟ་མི་ལ་ལུས་ཀྱི་ཡ་མ་ཟུང་དང་། དམ་པའི་ཆོས་ཀྱི་ཡ་མ་ཟུང་དུ་འགྲོ་ཟེར་ཡ་དེ། སྐབས་དེ་དུས་ད་སོག་པོ་གིས་བོད་དབང་བསྒྱུར་བྱས་པའི་ཁ་ཐུག་ད་དུས་རབས་17པ། རབ་བྱུང་ཕལ་ཆེར་11པ་ཡིན་ས་ཡོད། དེ་འདྲ་ཅིག་སྐབས་ལ་རེད། ད་དེའི་སྐབས་ལ་ཅིག་མི་གི་དུག་ལོག་གོན་སྟངས་ཡ་སོགས་པ་འགྱུར་བ་འགྲོ་བའི་ད་ཅིག་དུས་ཀྱི་རྟགས་དང་། ཨ་ནི་ས་གི་རྟགས་དང་། ད་དེ་སོགས་མ་ནོར་བ་དེ་འདྲའི་གི་ལུང་བསྟན་ཡ། སྤྱིར་བཏང་ད་གཏེར་སྟོན་རིག་འཛིན་ཉི་མ་གྲགས་པ་དེ་ཡང་ངོས་འཛིན་བྱེད་སྟངས་ཁ་ཤས་ཅིག་ད་ལྟ་རིན་ཆེན་གཏེར་མཛོད་ནང་དེ་བ་ལ་གསུངས་ཀྱང་འཇོག་དེ་སོགས་ནང་ལ་ཡང་ལྷ་ལུང་དཔལ་རྡོར་གྱི་སྤྲུལ་སྐུ་ཅིག་ཡང་ལྷ་ལུང་དཔལ་རྡོར་གྱི་སྐྱེ་མཐའ་ཅིག་ཡང་སྟོད་ནས་བྱུང་བ་རེད་ཟེར་ཡ་ཅིག་དང་། ཡང་ད་ལྟ་འཁོན་ཆེན་ཀླུ་ཡི་དབང་པོ་སྤྲུལ་པ་ཅིག་སྨད་ནས་བྱུང་བ། ད་ལོ་རྒྱུས་ལ་ཁ་ལོ་རྒྱུས་ཏོག་ཙམ་དེར་ཡོང་གི་འདུག་དེ་ཡིན་ན་ཡང་ད་ལྟའི་གི་ལུང་བསྟན་ཅན་ཅིག་གི་གཏེར་སྟོན་རིག་འཛིན་ཉི་མ་གྲགས་པ་དེ་ད་འདི་ཡིན་པ། གཙོ་བོ་གཅིག་ག་རེ་མཚོན་ག་རེ་ཟེར་ན། ཨ་ནི་ཁམས་ཀྱི་སྲིན་མོ་བྲིས་པའི་དོན། ཁམས་ཀྱི་སྲིན་མོ་བཙོང་སོགས་སྡེར་ཁ་འདི། མི་བཞག་འདུས་པའི་རྟགས་དེ་བསྟན་ནས་ཀྱང་། ཁམས་པ་ཉི་མ་གྲགས་པ་མིང་ཅན་འབྱུང་ཟེར། ཁམས་པ་ཟེར་བའི་ཚིག་དེ་གི་ཨ་ནི་ད་ལྟ་དེ་ཡིན་པ་དེ་གསལ་པོ་ཅིག་སྟོན་བཞག་འདུག་དེའི་སྒང་ལ་ད་ལྟ་ཁོང་སྐུ་འཁྲུངས་ས་དེ་དེ་ནས་ད་ནང་ཆེན་དགོན་སྡེ་ཕྱོགས་ལ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་མི་སྣ་ལ་སྐུ་འཁྲུངས་པའི་ཁ་ཐོག་ལ་དང་པོ་དེ་ནས་ད་གཏེར་སྟོན་མང་ཆེ་བ་དེ་ལ་དེ་ནས་གཏེར་སྟོན་སོ་སོ་སོ་གི་ཅིག་ཆུང་ནས་ད་གཞན་དང་མ་འདྲ་བ་དམིགས་བསལ་གྱི་ཁྱད་ཆོས་ཡོད་བསྡད་པ་ད་མང་པོ་ལ་ཡོད་པ་ནང་བཞིན། ཉི་མ་གྲགས་པ་ལ་ད་ཆུང་དུས་ཀྱི་ཅིག་ཐུན་མོང་མ་ཡིན་པའི་རྣམ་ཐར་ངོ་མཚར་ཅན་དེ་འདྲ་མང་པོ་ཡོང་གི་འདུག་དེ་ནས་ད་ག་ནང་བཞིན་གྱི་དེའི་སྐབས་ལ་ཁོང་རང་ད་ཀྱི་ཟླ་བ་3་ཡས་མས་ནས་ཨོ་རྒྱན་ཆེན་པོ་མཁྱེན་ཟེར་ཡག་གི་དེ་འདྲ་གི་ཞེས་སོགས་གྲགས་ཡོང་བ་དེ་འདྲ་དང་། དེ་ནས་དེའི་རྗེས་ལ་དེ་ནས་ད་དགུང་ལོ་ཕལ་ཆེར་གཅིག་གཉིས་ག་ཚོད་ཡིན་ན་དེ་འདྲའི་སྐབས་ལ། ཡང་ན་སྐབས་དེ་དུས་ཕོ་ལོང་པ་ཀརྨ་བསམ་གྲུབ་ཟེར་ཡ་དེ་གི་ཡང་སྲིད་ཡིན་སོང་བ་དེ་འདྲ་འདྲ་བོ། ད་གང་ལྟར་གཞན་དང་མ་འདྲ་བ་ཅིག་དེ་འདྲ་ཅིག་བྱུང་རེད་ཤག་དེ་ནས་ཆུང་དུས་ཕལ་ཆེར་ཁོང་གི་ཆོས་སྤྱོད་དེ་མང་ཆེ་ས་དེ་འབྲི་གུང་བཀའ་བརྒྱུད་དང་བཀའ་བརྒྱུད་ཀྱི་བླ་མ་དེ་འདྲ་བསྟེན་ནས་ཕལ་ཆེར་སྐུ་ན་ཆུང་ཆུང་སྐབས་ལ་ཟེར་གི་མ་རེད། ད་སྐུ་ཅིག་དགུང་ལོ་12་3་30་ཡས་མས་པ་ལ་དེ་འདྲ་ལ་བླ་མ་བསྟེན་བསྡད་རྒྱུ་ཅིག་རེད་ཤག་དེ་ནས་ཁོང་རང་གི་རྣམ་ཐར་དེ་ཚོ་ནང་བལྟ་འོང་དུས། ཨ་ནི་འབྲི་གུང་གི་ད་ལྟ་ལྷོ་བ་སྤྲུལ་སྐུ་ཟེར་གྱི་འདུག་ཁོ་ད་དེའི་ནང་ལ་གསུང་ཆོས་ཞུ་ཡ་སླེབས་འོང་དུས། གུ་རུ་རིན་པོ་ཆེ་གི་སྐུ་མཇལ་ཡ་མི་འདུག་དེའི་སེམས་པ་ཙམ་སྐྱིད་པོ་མ་བྱུང་གསུངས། དེ་འདྲ་གི་ད་གུ་རུ་རིན་པོ་ཆེ་ལ་ཅིག་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་བསྡད་པ། དེ་ནས་ད་གྲོང་རྫོགས་ཆེན་པ་དེ་གི་བླ་མ་དེ་ཆགས་མེད་རིན་པོ་ཆེ་ཆགས་བསྡད་ཡོད་རེད། ཆགས་མེད་རིན་པོ་ཆེ་མི་སྣ་ཡོད་དུས། དེ་ནས་དེའི་སྐུ་མདུན་ལ་རྫོགས་ཆེན་རིན་པོ་ཆེ་ན་ཕེབས་པར་གསན་དུས། དེའི་སྐུ་མདུན་ལ་བཅར་འོང་དུས། ཨ་ནི་ཅིག་ཚེ་རབས་ལས་ཀྱི་བླ་མ་ཡིན་པའི་ཤེས། ད་ཅིག་ནམ་རྒྱུན་ཅིག་མདོ་རྒྱུད་བསྟན་བཅོས་ནས་གསུངས་བསྡད་པའི་རྟགས་ཐམས་ཅད་འདུག་ཅིག་ད་ཐུན་མོང་མ་ཡིན་པའི་དད་པ་དང་ཅིག་ངེས་འབྱུང་ངེས་ཤེས་འདྲ་བོ་ཅིག་སྐྱེས་ནས། དེ་ནས་དགུང་ལོ་དཔེ་ཆུང་ཆུང་ཡིན་ན་ཡང་ཐུགས་ཐག་བཅད་ནས་ཁྱོད་གྲོང་རྫོགས་ཆེན་རིན་པོ་ཆེ་ཞབས་ལ་འགྲོ་གི་ཡིན་ཟེར་ནས་དེ་འདྲ་ཕེབས་ནས་རྗེས་ལ་ད་དེ་ནས་བཟུང་སྟེ་གྲོང་རྫོགས་ཆེན་པད་མ་རིག་འཛིན་གྱི་ཞབས་ལ་ཕེབས། ད་དེ་ནས་བཟུང་སྟེ་ད་རྫོགས་ཆེན་པད་མ་རིག་འཛིན་གྱི་ཞབས་ཕྱི་ལ་མི་ལོ་18་ཙམ་ཅིག་ཨ་ནི་ད་མཉེས་པ་གསུམ་གྱི་སྒོ་ནས་བླ་མ་བསྟེན། ཨོ་ད་དེ་འདྲའི་གནང་བ་ཅིག་རེད། དེ་ནས་རྗེས་ལ་ད་ཏིང་རྫོགས་ཆེན་རིན་པོ་ཆེ་མ་མཇལ་ཁ་ཐུག་ལ་གཏེར་ཁ་བྱང་འདྲ་བོ་དང་གཏེར་ཁ་འདྲ་བོ་ཏོག་ཙམ་ཏོག་ཙམ་ཁོང་ལ་ཅིག་དག་སྣང་བྱུང་བ་ཟེར་ཏེ་ཕལ་ཆེར་བདག་རྐྱེན་མ་བྱུང་བའི་ཕྱོགས་ནས་དམིགས་བསལ་གྱི་དེ་ཚོ་ལ་རྟེན་འབྲེལ་གྱི་དུས་ལ་ཡོལ་ཟེར་གྱི་ན་འདྲ། དེ་འདྲའི་ད་ལྟ་བདག་ཏུ་མ་ཟིན་པ་དེ་འདྲ་བྱུང་ཡིན་ས་རེད། ད་དྲུང་རྫོགས་ཆེན་རིན་པོ་ཆེ་ཞལ་མཇལ། དེ་ནས་མི་ལོ་18་ཙམ་ཅིག་རྫོགས་ཆེན་རིན་པོ་ཆེ་གི་ཞབས་ཕྱི་ཕེབས་དོན་དུས་རྫོགས་ཆེན་རིན་པོ་ཆེ་དེ་ཕལ་ཆེར་མང་ཆེ་ས་ཅིག་ཙཱ་རི་ཐེ་བ་ལ་ཨ་ནི་སྐུ་མཚམས་བཞུགས་ཀྱི་ཡོད་ས་རེད། དེ་ནས་ཙཱ་རི་ཐེ་ལ་སྐུ་མཚམས་བཞུགས་དུས་དུས་སྐབས་ལ་དགུང་ལོ་ཕལ་ཆེར་23་སྐབས་ཐོག་ལ་ཨ་ནི་དམར་ལྡང་ར་སྡིག་མཚོ་འགྲམ་ནས་བྲག་ཅིག་གི་རྡོ་ཕ་བོང་ཅིག་གི་ནང་ནས་ཨ་འདྲའི་ད་དུ་བ་ཚུར་དེ་བ་ཅིག་ཁོང་གཟིགས་ནས་ཡ་མཚན་བྱུང་ནས་ཕར་ཕེབས་ནས་རྒྱུག་པ་ཅིག་དེ་ནས་ཕ་བོང་དེ་ལ་གཞུས་འོང་དུས་ཕ་བོང་དེ་ཨེ་ཁུང་རྡོལ། ཨེ་ཁུང་རྡོལ་འོང་དུས་དེ་ལག་པ་བརྗེ་འོང་དུས་དེ་ནས་ཤོག་དྲིལ་ཅིག་རྙེད། ཤོག་དྲིལ་དེ་ཡར་རྙེད་ཁ་ཕྱེ་འོང་དུས་དེ་ནས་གཏེར་ཁ་བྱང་དེ་ཚོ་རག་ད་གཏེར་ཁ་བྱང་ནང་ལ་ད་ཁོང་གི་འགྲོ་དོན་ཆེ་ས་དེ་ཁམས་སྲིན་མོ་རྫོང་གསུམ་ཟེར་ཡ་དེ་གི་ད་ས་དཀྱིལ་དུ་སྐྱེས་པ་དེ་ན་ལུང་བསྟན་ཡོད་འདུག་དུས་ད་ད་ལྟ་ཆར་དགོན་པ་ཆགས་འདུག་ས་དེ་ནག་སོག་གཉིས་ཀྱི་འདུས་མདོ་དེ་ན་རེད་འདུག་རེད། ས་དཀྱིལ་དེ་ན། དེ་ནས་ད་དེའི་དྲུང་རྫོགས་ཆེན་པ་ལ་དེའི་གཏེར་ཁ་བྱང་དེ་ཚོ་ཡར་ཕུལ་འོང་དུས་དེ་དྲུང་རྫོགས་ཆེན་རིན་པོ་ཆེ་གི་ཡར་དེ་ནས་ད་ཅིག་ངོས་འཛིན་ཟེར་ན་རེད། ཡང་དག་པ་ཡིན་པའི་ཐོག་ནས་བཀའ་གནང་། དེ་ནས་ལྷག་པར་དུ་ཙཱ་རི་རང་ནས་ཡང་ད་གཏེར་ཁ་མང་པོ་བཞེས་ཡོད་རེད། དེ་གང་ལ་ལྷག་པར་དུ་རྫོགས་ཆེན་རིན་པོ་ཆེ་གི་ཨ་ནི་བཀའ་སློབ་དང་ད་ཅིག་ཞལ་གདམས་ཚུལ་དུ་ལ་གནང་ནས། ད་ལྟ་ཕན་ཆད་གཏེར་སྟོན་མང་པོ་ཅིག་གཏེར་ཆོས་དེ་ངོ་སྔགས་ནས་འགྲོ་དོན་མ་བྱུང་ཡོད་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ངོ་སྔགས་བྱེད་ཆོག་མར་གཏེར་ཁའི་ཆོས་དེ་བཏོན་ཚར་བའི་མཇུག་ལ་སོ་སོ་དང་པོ་རང་གིས་ཉམས་ལེན་བྱེད། ཨ་ནི་འབྲས་རྟགས་ཡང་དག་པ་ཅིག་མ་ལོན་བར་དུ་ལ་ནི་གསང་བ་བྱེད་དགོས་ཚུལ་དེ་ཚོ་གདམས་པ་གནང་། ད་དེ་འདྲའི་བྱས་ནས་ད་འགོ་དེ་ནས་ཚུགས། དེའི་སྐབས་ནས་བཟུང་ནས་དེ་ནས་ཨོ་རྒྱན་གུ་རུ་རིན་པོ་ཆེ་དང་། དེ་ནས་ཡང་ནས་ཡང་དུ་ཞལ་མཇལ་བ་དང་། ཨ་ནི་ཟངས་མདོག་དཔལ་རི་ལ་ཉམས་སྣང་གི་ཕེབས་པ་དང་། ད་དེ་གའི་ལོ་རྒྱུས་དཔེ་མི་སྲིད་ཀྱི་མང་པོ་ཡོད་རེད། ད་ལྟ་ད་རྩ་བའི་གུ་རུ་བཀྲ་ཤིས་ཀྱིས་མཛད་བཞག་པའི་ད་ལྟ་གུ་དྲག་ཆོས་འབྱུང་ནང་ན་ད་ག་ལ་གང་ས་རྒྱས་པ་ཡོད་རེད་དེ། དེ་ཉི་གྲགས་ཀྱི་རང་རྣམ་དང་དེ་འདྲ་གི་རང་སྡེ་ཀླུ་ཡི་དབང་པོའི་རྣམ་ཐར་ཟེར་ཡ་དང་། དེ་ནི་གཏེར་གཞུང་ནང་ལ་ག་ལ་གང་ས་རྒྱས་པ་ཡོང་གི་འདུག་ད་དེ་རིང་གི་ད་མདོར་བསྡུས་ར་ཙིག་ཞུ་བ་ཡིན་ན། དེ་འདྲས་བྱས་ནས་རེད་ཤག་དེ་ནས་ད་ལྟ་ཅིག་གསུངས་པ་ནང་བཞིན་བྱས་ནས་ད་ཅིག་སྤྱིར་བཏང་རྫོགས་ཆེན་པད་མ་རིག་འཛིན་ལ་ད་ཐུགས་སྲས་ཉི་ཟླ་སྐར་གསུམ་ལ་སོགས་པ་སློབ་མ་མང་པོ་ཡོད་རེད། ད་དེའི་ནང་ནས་འབུར་དུ་ཐོན་འདྲ་བར་ཅིག་ད་རིག་འཛིན་ཉི་མ་གྲགས་པ་ཆགས་ཀྱི་ཡོད་རེད། དེ་ཉི་མ་ཟླ་བ། རིག་འཛིན་ཉི་མ་གྲགས་པ་ཟླ་བ་ཟླ་བོ། ཨ་ནི་སངས་རྒྱས་མྱ་ངན་མེད་ཀྱི་རྣམ་འཕྲུལ་ཞེ་ཆེན་རབ་འབྱམས་པ། ཀརྨ་ཟླ་བོ་གྲུབ་ཆེན་མེ་ལོང་གཏེར་གྱི་རྣམ་འཕྲུལ། ད་རྫོགས་ཆེན་པད་མ་རིན་པོ་ཆེ་ངོས་འཛིན་སོགས་དེ་འདྲ་ཡོད་རེད་བ། ལགས་སོ། འོ་དེ་འདྲ་ཡིན་ས་རེད་ལགས། ཨོ་ལགས་སོ། དེ་འདྲ་ཡིན་དུས་ད་ད་ལྟ་སྤྱིར་བཏང་གི་གོང་ལ་གསུངས་པ་ནང་བཞིན་རེད། རིག་འཛིན་ཉི་མ་གྲགས་པ་ཟེར་བ་དེ་ད་ཁོང་ཆུང་ཆུང་ནས་དེ་ལྟ་བུའི་ཅིག་དམ་པའི་རིགས་སད། གཏེར་གྱི་ཁ་བྱང་ལ་སོགས་པ་ཕྱག་ཏུ་འབྱོར། དེའི་རྗེས་སུ་ད་རང་ཉིད་ཚེ་རབས་ལས་ཀྱི་བླ་མ་དང་འཕྲད། ལ་སོགས་པ་དང་ནི་ཁྱད་པར་དུ་ད་དེ་གཏེར་ལུང་དེ་ད་ང་ཡང་ནམ་རྒྱུན་ཐང་ཡིག་ཚང་མ་ད་ཅི་འདོན་མ་མྱོང་དུ་མ་མཐའ་ང་ཚོ་བཀའ་ཐང་ཞལ་གྲངས་མ་དེ་རྟག་པར་འདོན་གི་ཡོད། དེ་གི་ད་ཅིག་གི་ཁམས་ཀྱི་སྲིན་མོ་རྫོང་ལ་སྦས་པའི་གཏེར་ཁ་འདོན་པ་དང་འདོན་མཁན་རིག་འཛིན་ཉི་མ་གྲགས་པའི་མཚན་ཡིན་པ་དང་དེ་སོགས་གྲངས་མ་ཚང་མ་དེ་འདྲ་ཅིག་ཡོད་རེད་བ་ལགས། དེ་ཚང་མ་གི་ཧ་གོ་གི་ཡོད་རེད། ཁྱད་པར་དུ་ད་དེ་གི་ཁམས་ཀྱི་སྲིན་མོ་རྫོང་གསུམ་ལ་སོགས་པ་དང་ད་ལྟ་ལྕགས་རི་སྒར་ཡོད་ས་ང་ཚོ་དེ་གི་གྲུ་འཛིན་གི་གསོལ་ཁ་འདོན་པའི་དེ་གི་གནམ་གྱི་ཁང་བ་ཤར་ནས་ཉིལ་ཏེ་རྒྱན་ཆབ་ཀྱི་ཁང་བ་ནུབ་ནས་འཕྱུར་བ་རིའི་རྒྱལ་པོ་བྲག་དམར་མདའ་སྒྲོ་ཞིབ་ལ་སོགས་པ་དེ་མང་པོ་ཅིག་འདོན་གྱི་ཡོད། ལགས་རེད་ལགས་རེད། དེ་གི་ངག་སྲོལ་ག་རེ་དེ་གི་དེ་སྐབས་དེ་ཚོ་ལ་ཡོད་དེ་དེ་གི་ རེད། གྲུ་འཛིན་གི་གསོལ་ཁ་གསུང་སྲོལ། གནས་ཀྱི་ཆགས་སར་ཆ་ཚང་ཞིག་དེ་འདྲ་ཡོད་དམ། ད་དེའི་འོག་ཏུ་འོག་ལ་བལྟས་ཚེ་ཕལ་ཆེར་ང་ཚོ་ཡོད་ན་ཡོང་གི་རེད་བསམ་གི་འདུག་དེ་ཡིན་ན་ང་དངོས་སུ་དེ་སླེབས་མྱོང་མ་རེད། ཨོ་ད་འདི་འདྲའི་ཟིག་ས་ཆ་ཆ་ཚང་འདྲ་བོ་ཞིག་དེ་ནང་མར་སོང་འདུག་བ། དེ་འདྲ་ཡིན། ད་འདིའི་ནང་ལ་ངའི་བཀའ་མོལ་ཞུ་ཡ་གཉིས་པ་དེ་ག་འདྲ་ཡིན་ཟེར་ན། ད་ཁོང་གི་ཅིག་ད་བླ་མ་མང་པོ་བསྟེན་ཡོད་ཀྱི་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་ཁོང་གི་རྩ་བའི་བླ་མ་གཙོ་བོ་དེ་ད་ལྟ་སྤྱིར་བཏང་གོང་དུ་རགས་རིམ་ཅིག་གསུངས་སོང་། དེ་ནི་ད་ཁོང་གི་རྩ་བའི་བླ་མ་གཙོ་བོ་དེ་ཚོ་སུ་སུ་རེད་འདུག་ལ། དེ་ཅིག་ཡང་ད་ང་ཚོ་གི་ཅིག་ཁོང་གི་ལོ་རྒྱུས་ལ་ཆ་རྒྱུས་ཅིག་ཡོད་དགོས་ཡོད་ན། དེ་ཅིག་ཁོང་གི་བླ་མ་བསྟེན་ཚུལ་དང་ཅིག་དེ་འདྲའི་གསན་བསམ་གནང་ཚུལ་ལ་སོགས་པ་ནས་མར་འགོ་བཙུགས་ནས་བཀའ་མོལ་ཅིག་ཞུ་དགོས་ཡོད་དུས་དེ་གི་ཞུ་གི་ཡོད་ལ། ད་སྤྱིར་བཏང་ད་བླ་མ་གཙོ་ཆེ་བ་དེ་ད་རྫོགས་ཆེན་རིན་པོ་ཆེ་ད་ཁོང་རང་རྩ་བའི་བླ་མ་ཡིན་པ་གཞི་བཞག་འདྲ་ཅིག་རེད། མ་གཞི་སྤྱིར་བཏང་ལུང་བསྟན་གྱི་དེ་རྟེན་འབྲེལ་དེ་ཇི་མ་ཇི་བཞིན་འགྲིག་པ་ཡིན་ན། དང་པོ་དེ་ཕལ་ཆེར་གཏེར་བདག་གླིང་པ་ཡིན་ས་བསམ་བསམ་ཅིག་བྱུང་སོང་། ད་ངས་ཡག་པོ་ཅིག་དྲན་མ་སོང་། ལགས་སོ། དེ་རྟེན་འབྲེལ་རབ་ཏུ་འགྲིག་ན། ཨ་ནི་གཏེར་ཁ་ཡོངས་སུ་རྫོགས་པ་སྐུ་ཚེ་དེ་ཉིད་ལ་ཨ་ནི་གཏེར་འབྱེད་ཐུབ་ཡག་ཅིག་ཨ་ནི་དེ་མ་འགྲིག་པ་ཡིན་ན། རྟེན་འབྲེལ་འབྲིང་གིས་འགྲིག་པ་ཡིན་ན་རྫོགས་ཆེན་རྣམ་རྒྱལ་ཁྲིད་ཟེར་ནས་ད་ལྟ་རྫོགས་ཆེན་རིན་པོ་ཆེ། ཨ་ནི་རྟེན་འབྲེལ་ཐ་མ་དེ་མིན་མ་འགྲིག་ན། སྔ་མའི་གཞན་གྱི་གྲུབ་མཐའ་འགྱུར་ཟེར་འདྲ་གསུང་རྒྱུ་ཡོད་རེད། དེ་འདྲ་ཡིན་དུས་དེ་རྟེན་འབྲེལ་དང་པོ་དེ་ད་དུས་ལ་ཡོལ་ནས་རྟེན་འབྲེལ་འབྲིང་དེ་འགྲིག་པ་དེ་འདྲ་རེད། དེ་འདྲ་ཡིན་དུས་ད་དེ་ནས་བཟུང་སྟེ་ད་གཙོ་བོ་རྫོགས་ཆེན་རིན་པོ་ཆེ་རེད། དེ་ནས་ད་དེ་ནས་དེ་ག་ནང་བཞིན་གྱི་ད་སྤྱིར་བཏང་ད་བླ་མ་མང་པོ་འདུག་དཔེ་འདྲ་བོ་ཆ་བཞག་ཡིན་ན། ད་ནི་ཧོར་ལོ་ཆེན་རྩིས་ལེན་འདྲ་བོ་དང་། ཨ་ནི་ད་གོང་ས་ལྔ་པ་རྩིས་ལེན་འདྲ་བོ། ད་ཡིན་ན་ཚུར་བླ་མ་བསྟེན་རྒྱུ་དང་ཕར་ཚུར་གཉིས་ཀ་བླ་མ་བསྟེན་རྒྱུ། ད་ཚུར་ངོས་ནས་དུས་སང་གི་སྦྱངས་པ་གནང་འོང་ས་ད་མང་པོ། བླ་མ་དཔེ་མི་སྲིད་མོ་ཁ་ཤས་ཡོད་ས་རེད། དེ་ནས་ད་ག་ནང་བཞིན་ཁོང་རང་རང་ལ་གཏེར་ཆོས་དེ་ཡོད་ཚར་བའི་མཇུག་ལ་ཡང་ཆོས་བདག་ཅིག་ཆགས་ནས་སོ་སོ་གི་བླ་མ་དེ་ཚོ་ཕར་ཆོས་བདག་ཆགས་ནས་ཡང་ཚུར་སློབ་མ་ཆགས་སོང་བ། དེ་འདྲས་ཡོང་གི་འདུག་དེ་འདྲ་ཡིན་དུས་ད་ཡོངས་གྲགས་ར་དེ་ལ་ད་རྫོགས་ཆེན་རིན་པོ་ཆེ་རང་བསྟེན་བསྡད་པ་ཅིག་དང་རེད་ཤག་དེ་ནས་ད་ག་ནང་བཞིན་སྨན་གླིང་གཏེར་ཆེན་དང་། དེ་ནས་ཀཿཐོག་བདུད་འདུལ་རྡོ་རྗེ་དེ་ཚོའི་སྐུ་མདུན་ནས་རྗེས་ལ་ཚུར་ཆོས་ཚུར་ཞུ་ཡག་དང་དབང་ལུང་ཁྲིད་གསུམ་ཚུར་ཞུ་ཡག་དང་ཡང་ཕར་ཕུལ་ཡག་ག་གོང་ས་ལྔ་པ་འདྲ་བོ་ཡིན་ན་ད་ག་ནང་བཞིན་གྱི་ཚུར་ཞུ་ཡག་ཕར་ཕུལ་ཡག་དེ་འདྲ་འདྲ་བོ་བྱུང་། ད་ཡོངས་གྲགས་ཀྱི་བླ་མ་ཆེ་བ་དེ་ཚོ་ད་མཚན་རེ་རེ་ག་ངས་དྲན་ཡ་མ་སོང་སྟེ། སྤྱིར་བཏང་ད་དེ་འདྲ་བ་ཅིག་རེད་ཤག་ལགས་སོ། དེ་ནས་ད་ལྟ་དེ་ད་བླ་མ་སྤྱིར་བཏང་ཁོང་གིས་མང་པོ་བསྟེན་ཡོད་ཀྱི་རེད། ད་ཁྱད་པར་དུ་ཕལ་ཆེར་ཆགས་མེད་རིན་པོ་ཆེ་ཡང་ད་དེའི་སྐབས་སུ་མཇལ་དུས་ཀྱི་ཆགས་མེད་རིན་པོ་ཆེ་འདི་ནས་ཡང་དང་པོའང་ཁོང་ཕལ་ཆེར་ཆོས་གསན་ཡོད་ཀྱི་རེད་བསམ། དེ་བཞིན་དུ་ད་འབྲི་གུང་བཀའ་བརྒྱུད་ལ་སོགས་པ་སྐབས་དེའི་ནང་ཆེན་གྱི་ཕྱོགས་ན་ཡོད་པའི་བཀའ་བརྒྱུད་པའི་ད་ཆུང་ཆུང་གི་སྐབས་སུ་ཡང་མང་པོ་ཞིག་དང་འབྲེལ་བ་བྱུང་ཡོད་ཀྱི་རེད་བ། དེ་རེད། དེ་ནས་ད་དེ་ནས་ཡར་འགྲོ་དུས་ཀྱི་ད་ང་ཚོ་གི་རེད། ད་སྐབས་དེ་ལ་དབུས་གཙང་གི་ཕྱོགས་ལ་གཙོ་བོ་ད་ད་ལྟ་སྨིན་གླིང་གཏེར་ཆེན་འགྱུར་མེད་རྡོ་རྗེ་ཟེར་ན་འདྲ་འདྲ་གཏེར་བདག་གླིང་པ་དངོས་སུ་བཞུགས་ཡོད་ས་རེད། ད་དེ་རེད། དེ་ཡིན་ན་ཡང་ད་དེའི་རྗེས་སུ་ཁོང་དངོས་སུ་རྒྱལ་དབང་ལྔ་པ་དང་འབྲེལ་བ་བྱུང་ཟེར་ཏེ། ད་སྐབས་དེར་རྒྱལ་དབང་ལྔ་པ་ཟེར་བ་དེ་ཁོ་རང་ད་ཅིག་བོད་གངས་རིའི་ལྗོངས་ཀྱི་ད་ཆོས་སྲིད་ལུགས་གཉིས་ཀྱི་འཁོར་ལོས་སྒྱུར་བ་ཆེན་པོ་ཆགས་བསྡད་ཡོད་རེད། ད་ཁྱད་པར་དུ་ཡང་རྒྱལ་དབང་ལྔ་པ་དེ་གི་ཅིག་རིས་མེད་ཀྱི་གསན་བསམ་རྒྱ་ཆེན་པོ་གནང་བ་དང་དེ་འདྲ་ཡི་དང་། ཡང་ཅིག་ངའི་གོ་ཐོས་དེ་ཚོ་ལ་ནི་སྐབས་དེར་ངའི་གོ་ཐོས་མ་རེད། ད་ལོ་རྒྱུས་ཡོངས་གྲགས་རེད། དེ་འདྲ་ཡིན་དུས་དཔེར་ན་གྲུབ་དབང་རྫོགས་ཆེན་པ་མར་ཁམས་ཕྱོགས་ལ་ཕེབས་ནས་རྫོགས་ཆེན་གྱི་གདན་ས་འདེབས་པ་ལ་སོགས་པ་ལ་ཡང་གཙོ་བོ་དེ་ད་ཅིག་ག་རེ་ཟེར་དགོས་རེད། དེའི་གི་ཅིག་ཐོག་མཐའ་བར་གསུམ་གྱི་ཡང་ཅིག་རྟེན་འབྲེལ་གྱི་མཚམས་སྦྱོར་མང་པོ་ཅིག་དེ་ད་རྒྱལ་དབང་ལྔ་པ་ཆེན་པོ་ལ་འབྲེལ་བ་གནང་གི་འདུག་ཡོང་གི་འདུག་བ། དེ་བཞིན་དུ་ནི་ད་ཅིག་ལགས་རེད། ཞེ་ཆེན་རབ་འབྱམས་པ་ལ་ཡང་ད་དང་ད་ལྟ་དེའི་སྐབས་སུ་ཞེ་ཆེན་དགོན་པ་ཟེར་གྱི་ཡོད་ས་མ། ཁོང་སྐབས་སུ་དང་དེ་སྒྲུབ་སྡེ་དང་འབྲེལ་བ་ཡིན་ན་འདྲ། དེའི་ཐོག་ནས་དེ་ནི་ཡང་དེ་ནི་རྒྱལ་དབང་ལྔ་པ་ཆེན་པོ་དང་འབྲེལ་བ་དང་ད་ལྟའི་བར་དུ་ཡང་དེ་འདྲའི་གི་ཅིག་མང་པོ་ཅིག་ཡོད་བསྡད་པ་དེ་འདྲ་རེད་འདུག་ད་འདི་གི་ད་ལྟ་སྐབས་སུ་བབ་པ་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། དེའི་ཐུགས་སྲས་ཉི་ཟླ་སྐར་གསུམ་གི་ནང་གི་སྐབས་དེར་ཡང་ད་ཅིག་རྫོགས་ཆེན་པདྨ་རིག་འཛིན་གྱི་ཞབས་འབྲིང་ཟེར་ཡོད་པ་དེ་ནི་ཁོང་རང་ཉིད་ཀྱང་དེ་གཏེར་སྟོན་གྱི་མཚན་ཉིད་ཀྱིས་བཞེངས་པ་ཡིན་པས། དེ་ནི་ད་ལྟ་ཉི་མ་གྲགས་པ་དང་ནི་ཅིག་རྒྱལ་དབང་ལྔ་པའི་བར་ལ་དམིགས་བསལ་གྱི་འབྲེལ་བ་འདི་འདྲ་འདི་འདྲ་བྱུང་བཞག་ཟེར་བ་འདྲ་བོ། ཡང་ཅིག་དེ་འདྲའི་གི་ལོ་རྒྱུས་བཤད་ཚུལ་གཞན་པ་ཟེར་ན་འདྲ་འདྲ། ད་ག་འདྲ་རེད་ལགས། རེད་ད། གོང་ས་ལྔ་པ་དང་ད་ཐད་ཀར་གྱི་འབྲེལ་བ་ཡོང་སྟངས་དེ། གཙོ་བོ་རྫོགས་ཆེན་རིན་པོ་ཆེ་དང་རྫོགས་ཆེན་པད་མ་རིག་འཛིན་དང་གོང་ས་ལྔ་པ་འབྲེལ་བ་ཆེན་པོ་ཡོད། དེ་བརྒྱུད་ནས་ཡང་ཆགས་མེད་འགྲོ་འདྲ་བསམ་སོང་། ཐོག་མར་ག་རེ་འབྲེལ་བ་ཡོང་སྟངས་དེ་ངས་གསལ་པོ་ཅིག་ད་ལྟ་ལོ་རྒྱུས་དང་ཁ་གསལ་པོ་ཅིག་ངས་ད་ལྟ་བར་དུ་མཐོང་མ་སོང་། དེ་ཡིན་ན་ཡང་གོང་ས་ལྔ་པ་ཆེན་པོ་རང་གི་གསུང་ནང་ལ་ད་ཉི་གྲགས་ཀྱི་གཏེར་ཆོས་ཡོངས་སུ་རྫོགས་པ་དང་དངོས་གནས་བྱས་ན་གོང་ས་ལྔ་པ་དེ་ཉི་གྲགས་གཏེར་ཆོས་ཀྱི་ཆོས་བདག་ཅིག་ཆགས་བསྡད་ཡོད་རེད། ཆ་ཚང་ཅིག་ཁོང་ལ་ཕུལ་ཐུབ་ཡག་གི་དེ་ནས་ཅིག་རྟེན་འབྲེལ་ར་དེ་འགྲིག་དགོས་ཀྱི་ཡོད་ས་རེད་དེ་ཆ་ཚང་མ་འགྲིག་པའི་བཟོ་ལྟ་འདྲ་ཅིག་ད་ལྟ་གོང་ས་ལྔ་པ་གི་གསུང་འབུམ་དེ་འདྲ་ཡོང་གི་ཡོད་རེད། ཤར་རི་རྩེ་ཉི་མ་ཤར་ན་ཡང་སྤྲིན་དཀར་པོའི་གྲིབ་ནི་བསལ་མ་གྱུར་ཟེར་ཡ་དེ་འདྲ། ད་དེ་གོ་དོན་དེ་ག་རེ་ལེན་དགོས་རེད་ཟེར་ན་ཤར་ཟེར་ཡ་དེ་ཁམས་ལ་གོ་ཡ་ཅིག་དང་། ཨ་ནི་ཉི་མ་ཟེར་ཡ་དེ་ཉི་མ་གྲགས་པ་ལ་གོ་ཡ། ཨ་ནི་སྤྲིན་དཀར་པོའི་གྲིབ་ནི་བསལ་མ་གྱུར་ཟེར་ཡ་དེ་སྤྲིན་པ་ཟེར་ཡ་དེ་བར་ཆད་ལ་གོ་བ་ལེན་ཡ་དང་། དཀར་པོ་ཟེར་ཡ་དེ་སོ་སོ་ནང་ཚགས་ཀྱི་གི་ཨ་ནི་ཡང་ཏིའི་ས་ད་དབྱེན་བརྒྱབ་ནས་དབྱེན་དཀྲུག་བྱས་ནས་ཨ་ནི་དུས་ཏག་ཏག་དེ་ཞུ་མ་ཐུབ་པ་དེ་དེ་འདྲ་གི་བཀའ་མོལ་དེ་འདྲ་ད་གོང་ས་ལྔ་པའི་གསུང་འབུམ་ནང་དེ་འདྲ་ཡོད་རེད། དེ་རུང་ད་དུང་སྤྲུལ་སྐྱེ་གཉིས་བསྐྱངས་པའི་ཐུགས་བསྐྱེད་ནོ་ཟེར་ཡ་དེ་འདྲ་ཚིག་དེ་འདྲ་ཡོང་གི་འདུག་ལགས་སོ། དེ་ཡིན་ན་ཡང་ད་ཆ་ཚང་དེ་ཡོད་མ་རེད་དེ། ཉི་གྲགས་རང་གི་སྐུ་མདུན་ནས་ག་ལ་གང་འཚམ་གྱི་ཕུལ་མེད་འགྲོ། དེ་ནས་སྤྱིར་བཏང་ད་ལྟ་མ་འོངས་སྐལ་ལྡན་རྒྱ་མཚོའི་ཚེ་མཐའ་མེད་ཐམས་ཅད་དབང་དུ་བསྡུས། བོད་ཁམས་བདེ་སྐྱིད་དེས་བསྐྲུན་ཟེར་ཡག་གི་ཉི་གྲགས་ཀྱི་ཚིག་ནང་ན་ལོག་ཡོད་རེད། ད་དེ་མ་འོངས་སྐལ་ལྡན་རྒྱ་མཚོ་དེ་ད་ལྟ་ཁ་ཤས་ཅིག་གིས་ཁ་ཅིག་གིས་ད་ལྟ་གོང་ས་སྐུ་ཕྲེང་14་པ་ཡིན་པ་ལ་ངོས་འཛིན་བྱེད་མཁན་ཡོད་རེད། ཡང་ད་ལྟ་མཁས་པའི་དབང་པོ་ཁ་ཤས་ཀྱིས་དེ་རྒྱལ་བ་སྐལ་བཟང་རྒྱ་མཚོ་རེད་ཟེར་མཁན་ཡང་འདུག་ད་མདོར་ན་དེའི་ཉི་གྲགས་ཀྱི་དབང་ཕྱུག་གི་ཆོས་སྐོར་དེ་ད་གོང་ས་སྐུ་ཕྲེང་རིམ་བྱོན་སུ་ཡིན་ན་གཅིག་ལ་ཆ་ཚང་གྱི་ཕུལ་ཐུབ་པ་ཡོད་ན་ཨ་ནི་བོད་ལ་བདེ་སྐྱིད་འབྱུང་ཡག་གི་ད་ལུང་བསྟན་དེ་གུ་རུ་རིན་པོ་ཆེ་གི་ཐོག་མ་ནས་དེ་འདྲ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ནས་ཉི་གྲགས་རང་ཉིད་ཡིན་ན་ཡང་ཨ་ནི་ད་གོང་ས་ལྔ་པ་ཆེན་པོའི་སྐུ་མདུན་ནས་ད་གསན་བསམ་དང་དབང་ལུང་མང་པོ་ཞུས་ཡོད་ས་རེད་དེ། དེའི་ནང་ནས་ད་གསལ་ཤོས་འདྲ་བོ་ཅིག་དེ་ཕལ་ཆེར་སྨིན་གླིང་གཏེར་ཆེན་གྱི་གཏེར་ཆོས་མེད་འགྲོ། གཤིན་རྗེ་ཚེ་བདག་རྒྱལ་པོ་གི་དབང་དེ་ཚོ་ཚུར་ཞུས་ས་དེ་འདྲའི་སྐོར་དེ་ནས་འདུག་དེ་ནས་ད་འབྲེལ་བ་ད་སྤྱིར་བཏང་བོད་ཀྱི་ད་ཆོལ་ཁ་གསུམ་ཟེར་གི་ན་འདྲ། མདོ་དབུས་ཁམས་གསུམ་ཟེར་གི་ན་འདྲ། དེ་ནང་ལ་ས་གནས་ཀྱི་མཆོད་རྟེན་100་ཙམ་གྱི་དེ་ཆ་ཚང་གྱི་བཞེངས་ཐུབ་པ་ཡིན་ན་ཨ་ནི་བོད་དུ་ཁམས་བདེ་འགྲོ་ཟེར་ཡག་གི་ད་གུ་རུ་རིན་པོ་ཆེའི་ལུང་བསྟན་དེ་འདྲ་ཡོད་བསྡད་པ་དེ་ད་གཏེར་ཁ་ག་རེ་ནས་ཡོད་ན་ངས་གསལ་པོ་ཅིག་དྲན་མ་སོང་། དེ་གཅིག་བྱས་ན་གོང་ས་ལྔ་པའི་གཏེར་ཁ་ནས་ཡོད་མེད་འགྲོ། གོང་ས་ལྔ་པ་གི་དེ་དཔེ་རྩ་ཆེན་པོ་ར་ཅིག་བརྩིས་ནས། དེ་ནས་ཉི་གྲགས་ལ་དོ་སྣང་གནང་ནས་ཡིན་གཅིག་མིན་གཉིས་ཀྱིས་དེ་བཞེངས་གྲུབ་པ་བྱས་སོང་ནས་ད་ཉི་གྲགས་རིན་པོ་ཆེ་ལ་དེ་ཕལ་ཆེར་འགན་དེ་ཕུལ་བ་རེད་ཤག་དེ་ནས་ད་དེའི་སྐོར་ལ་ལོ་རྒྱུས་ཡང་མང་པོ་ཡོད་རེད། བར་ཆད་མང་པོ་བྱུང་ས་ཡོད་རེད་དེ། དེ་ནས་གོང་ས་ལྔ་པ་ཆེན་པོ་ཨ་ནི་དགོངས་པ་རྫོགས་འགྲོ་ཁ་ད་ཞལ་ཆེམས་གཙོ་བོ་འདྲ་ཅིག་དེ་བཞག་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་མཇུག་གནོན་གནང་ནས་ད་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་ད་ཉི་གྲགས་ཀྱི་གཏེར་ཆེན་གྱི་སློབ་མ་དངོས་གནས་དེ་རེད་དེ་ཡོད་རེད། དེ་ནས་དེ་ཡིན་དུས་སྡེ་སྲིད་ཀྱི་ཡོང་ནས་ཡོང་དུ་ད་གོང་ས་ལྔ་པ་འདས་ཁ་དེ་ལ་དཔེ་མི་སྲིད་ཀྱི་དེ་དོ་སྣང་གནང་བཞེངས་དགོས་ཀྱི་ཡོད་ཟེར་བཞེངས་རེད་དེ། ཡིན་ན་ས་གནས་ཀྱི་མཆོད་རྟེན་181་ནང་52་མི་བཞེངས་ཐུབ་ཡོད་མ་རེད། ལགས་སོ། དེ་བར་ཆད་དབང་དུ་གྱུར་ནས་མ་ཐ་ས་ནས་དེ་ཁང་གི་ཚ་ཆེ་ལྷ་ཁང་ཟེར་ན་འདྲ་ད་ཤོག་ད་ལོ་གསུམ་ཤོག་དེ་བ་ལ་ནས་ཨ་ནི་ཉི་གྲགས་གི་མཆོད་རྟེན་བཞེངས་བཞེངས་ཀྱི་ཁ་ཤས་ཀྱི་ཡང་ཆོས་ལུགས་ཀྱི་ཅིག་གྲུབ་མཐའ་གི་རྐྱེན་ཟེར་ན་རེད། མཆོད་རྟེན་དེ་ཚོ་མར་བཤིག་གི་ནས་ཨ་ནི་ཐོ་བཞག་འདུག་བལྟས་བཞག་ཡིན་འདུག་ཟེར་ཡ་དེ་འདྲ་ནས་ལོ་རྒྱུས་བྱུང་ནས་ཨ་ནི་དེའི་ནང་ནས་ད་ཅིག་མནན་པ་བྱེད་ཡོང་དུས་ང་ཚོ་གནས་ཚུལ་ཕམ་སུ་བྱས་འདི་མཆོད་རྟེན་འོག་ལ་མནན་བཞག་དེ་ཚོ་ཡར་ལྷུག་ནས་མར་བཏོན། དེ་ནས་དེ་ཚོ་ཡང་བསྐྱར་དེ་ཁོང་ག་ས་སྡེ་སྲིད་ལ་ཡང་བསྐྱར་ཞུས་ནས་ཨ་ནི་དེ་འདྲ་བྱས་ཤག་ཟེར་ཡག་ཉི་གྲགས་ཡར་ཞུ་དགོས་པ་དེ་འདྲ་ཐུག་ཡག་གི་ལོ་རྒྱུས་དེ་འདྲ་བཤད་ཡག་ཡོད་རེད། མདོར་ན་ད་འདི་སྟོད་མངའ་རིས་ཕན་ཆོད་ནས་མི་རྒྱ་དར་རྩེ་མདོ་ཡན་ཆོད་དར་རྩེ་མདོ་ལ་ད་ལྟ་རྒྱ་མཆོད་རྟེན་དཀར་ཆུང་ཟེར་ཡག་དེ་སོགས་དང་ཉི་གྲགས་ཞིག་གསོ་བྱས་ས་ཁ་ཤས་ཅིག་ད་གསར་དུ་བརྒྱབ་རྒྱུ་ཡོད་རེད་དེ་ཞིག་གསོ་ཡང་མང་པོ་ཅིག་གནང་ཡོད་རེད། ད་དེ་ཚོའི་རིགས་དེ་ཚོ་ཚང་མ་གཙོ་བོ་གོང་ས་ལྔ་པ་དང་བཀའ་འབྲེལ་བྱུང་ནས་བཞེངས་རྒྱུ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ཉི་གྲགས་ད་ཅིག་མཚན་སྙན་གྲགས་དང་འགྲོ་དོན་རྒྱས་པའི་ཁ་ཐུག་ལ་ཨ་ནི་སོག་པོ་རྒྱལ་པོ་གདན་འདྲེན་ཞུས་ས། ད་དེ་ག་ནང་བཞིན་གྱི་ཨ་ནི་རྒྱ་ཅ་ལ་རྒྱལ་པོ་ཟེར་གྱི་འདུག་ད་རྒྱ་ནག་རྒྱལ་པོ་རང་ཡིན་ན་མིན་ན་མི་ཤེས་ཏེ། དེ་འདྲ་ཁ་ཉི་གྲགས་བླ་མ་བསྟེན་ས། ད་དེ་གཙོ་ཤུགས་རྐྱེན་ཆེ་ཤོས་དེ་གོང་ས་ལྔ་པ་དེ་ད་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་འདུག་དུས་དེའི་འདྲ་ཅིག་ཆོས་ནས་ཆགས་ཡིན་ས་རེད་ས། ད་གོང་ས་ལྔ་པ་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་སྟངས་ད་རོབ་ཙམ་ཅིག་དེ་འདྲ་ཅིག་རེད་ཤག་ལགས་སོ། དེ་ད་དེ་ངས་བསམ་ན་ལྕགས་ལ་དེ་ཕར་ཁྲིད་ད་ང་ཚོ་ཆབ་མདོ་གི་ལྕགས་ལ་ད་ང་ཚོ་ལབ་ལབ་ཀྱི་རེད་བ། རྒྱ་ལྕགས་ལ་ཟེར་བ་འདྲ་བོ་རྒྱ་དར་རྩེ་མདོ་ཟེར་བཤད་སྒྲོས་ཅིག་ཡོད་རེད། ད་ཡིན་ན་དེང་སང་གི་དངོས་གནས་ཀྱི་དེ་ཐ་སྙད་བེད་སྤྱོད་བཏང་འོང་དུས་ད་དེ་ཡང་ཅིག་ད་ཡིན་གྱི་དེ་སྐོར་བོད་ཡིན་པ་གང་ཞིག་ལ་རྒྱལ་རོང་གི་ཕྱོགས་ཀྱི་ད་ལྕགས་ལ་རྒྱལ་པོ་དེ་ཤི་དཔེར་ན་ང་ཚོ་མདོ་སྙིང་རྗེ་ཞིག་རྡོ་རྗེ་ཡང་ལྕགས་ལ་རྒྱལ་པོ་འོབས་ལ་ཕེབས་པའི་ལོ་རྒྱུས་དཔེ་མང་པོ་ཅིག་ཕལ་ཆེར་དེ་ཡིན་གྱི་རེད་བསམ་འདུག་ལྕགས་ལ་དེ། དེ་གཅིག་བྱས། དེ་ནས་གཉིས་པ་དེ་ད་ལྟ་ཁྱེད་ཀྱིས་དེའི་ཞོར་ལ་དེ་གསུངས་སོང་། ད་དེ་དཔེ་གལ་ཆེན་པོ་རེད་བསམ་འདུག་གང་རེད་ཟེར་ན། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་རྒྱལ་དབང་ལྔ་པ་གཉིས་ཀ་དེ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་བ་ན་ཁོ་རང་གཅིག་མེ་ལོང་ངོས་གཉིས་པ་ལྟ་བུ་ཞིག་ཁོ་རང་གལ་ཆེ་ཆུང་ཡིན་ན་འདྲ་མཚན་ཉིད་དང་མང་པོ་ཞིག་གི་ཐོག་ནས་ཡང་གཅིག་དེའི་གི་གཅིག་ཡང་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་པ་དེ་ཡང་ཁོ་རང་བཞིན་གྱི་ཁོ་རང་ལོ་རྒྱུས་ཀྱི་ངོས་ནས་ཡང་ཅིག་དམིགས་བསལ་ཞིག་ཆགས་བསྡད་ཡོད་རེད་ར། དཔེར་ན་སྨིན་གླིང་གཏེར་ཆེན་གྱི་དེ་གི་གཏེར་ཁ་གི་ཐུགས་ཆེན་བདེ་གཤེགས་ཀུན་འདུས་ཀྱི་ལུང་བསྟན། ལོ་རྒྱུས་ལུང་བསྟན་དུས་གསུམ་གསལ་བྱེད་ཟེར་བ་དེའི་ནང་ལ་ཡང་ཆེན་པོ་གསུམ་གྱི་ཞབས་ནས་འདེགས་ཟེར་ནས་དེ་གི་སྨིན་གླིང་གཏེར་ཆེན་གྱི་དེ་གི་གཏེར་ཆོས་དང་རྗེས་སུ་འབྲངས་ནས་དེ་ནས་རྒྱལ་དབང་ལྔ་པ་དང་དྲུག་པ་དང་སྡེ་སྲིད་གསུམ་དེ་ལ་ཆེན་པོ་གསུམ་ཟེར་ནས་གཏེར་ལུང་གི་ནང་ལ་མཉམ་དུ་དེ་འདྲའི་སྨོས་ཡོད་པ་ཞིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་ཁྱེད་ཀྱི་དེ་སྡེ་སྲིད་དང་འབྲེལ་བ་བྱུང་སོང་གསུངས་འདུག་ད་སྡེ་སྲིད་དང་བླ་སློབ་ཀྱི་འབྲེལ་སྟངས་ཀྱི་སྐོར་ལ་ད་དུང་དེ་ད་ཁ་སྣོན་འདྲ་གསུང་ཡ་ཡོད་ཡོད་དམིགས་བསལ་དང་དེའི་སྐོར་ལ་ལོ་རྒྱུས་རྣམ་ཐར་དེ་ཚོ། ད་སྡེ་སྲིད་ད་དེ་ཁོང་གི་རང་རྣམ་ནང་ལ་ཁ་གསལ་ཡོང་གི་ཡོད་རེད། ད་ག་བ་ཡོང་གི་ཡོད་རེད། དེ་གི་དེ་སྡེ་སྲིད་དང་བླ་སློབ་ཀྱི་འབྲེལ་སྟངས་དེ། སྡེ་སྲིད་ཀྱི་བླ་སློབ་འབྲེལ་སྟངས་དེ་རང་རྣམ་ནང་ལ་ཤུགས་ཆེན་པོ་མི་འདུག་ལགས་སོ། ད་སྤྱིར་བཏང་ཉི་གྲགས་ཀྱི་གཏེར་ཆེན་ཉི་གྲགས་ཁོང་རང་རང་གི་རྣམ་ཐར་ནང་ཟེར་གི་ར་མང་པོ་ཅིག་ད་ལྟ་ཉི་གྲགས་ང་ཚོའི་གཏེར་ཆོས་ཆོས་རིག་བྱེད་བྱ་བ་དེ་ཚོའི་ནང་ལ་ཡོད་རེད། ད་དེའི་ནང་ལ་རང་རྣམ་དེ་ཚོ་ཡོད་རེད། དེ་ལྷག་པར་དུ་ཉམས་སྣང་སྐོར་མང་པོ་ཡོད་རེད། དེ་ནས་ད་གཟིམ་ལམ་མང་པོ་སྐོར་ཡོད་རེད། དེ་ཚོ་ཡོད་རེད། དེ་ད་ཤུགས་ཆེ་བ་ཅིག་ད་དེ་ཤུགས་ཆེ་བ་ཟེར་དགོས་རེད། ག་ལ་གང་འཚམ་ཅིག་ད་ཉི་གྲགས་རང་གི་ནང་ནས་ཤེས་དགོས་པ་ཡིན་ན་ད་གུ་རུ་བཀྲ་ཤིས་ཀྱི་ཆོས་འབྱུང་དེ་ག་རང་ན་ག་ལ་གང་འཚམ་ཡོང་གི་ཡོད་རེད། ད་གུ་རུ་བཀྲ་ཤིས་རང་ཉིད་ཡིན་ན་ད་ཉི་གྲགས་སྐུ་ཕྲེང་གསུམ་པ་གི་སློབ་མ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གུ་རུ་བཀྲ་ཤིས་དེ་ད་ཉི་གྲགས་ཚོ་མཁན་པོ་རེད་བ། ཨ་ནི་འདི་ཉི་གྲགས་ཀྱི་དེ་སྟག་མོ་དགོན་པའི་མཁན་པོ་རེད། སྟག་སྒང་བཀྲ་ཤིས་ཀྱི། དེ་སྟག་སྒང་གུ་རུ་བཀྲ་ཤིས་ཟེར་གུ་རུ་ཟེར་ཡ་དེ་ད་ཁོང་རང་ཁྱིམ་ཚང་གི་མ་ཚང་མིང་རེད། སྟག་མོ་དགོན་ཟེར་ཡ་དེ་ག་བ་ཡོད་རེད། སྟག་མོ་དགོན་པ་དེ་འཛིང་སྟག་མོ་དགོན་པ་ཟེར་ཡ་དེ་ད་ལྟ་སྡེ་དགེ་ལ་ཡོད་རེད། ཡིད་ལྷུང་ཕྱོགས་ལ། ཨོ་ལགས་སོ་ལགས་སོ། དེ་ནས་ད་ལྟ་དེ་ད་ལྟ་སྟག་མོ་དགོན་པ་གི་ས་ཆ་འདེབས་ས་དེ་ས་ཆ་དེ་ཕུལ་མཁན་དེ་ཡང་ད་གུ་རུ་ཚང་གི་ཕུལ་འཇོག་རེད་འདུག་དེ་འདྲ་ཡིན་དུས་ད་གུ་རུ་བཀྲ་ཤིས་དེ་དཔེ་མི་སྲིད་གི་ད་ཉི་གྲགས་ཚང་ལ་ཐུན་མོང་མ་ཡིན་པའི་ཅིག་ལས་དང་འབྲེལ་བ་ཡོད་དེ་ངས་བྱས། ཁོང་རང་མཁན་པོ་རེད། མཁས་པ་རེད། ད་ད་ལྟ་བར་དུ་ལ་ད་རྙིང་མ་ཚང་གི་ཆོས་འབྱུང་རྩ་ཆེ་ཤོས་ཅིག་གཞི་འཛིན་ས་འདྲ་ཅིག་ཆགས་ཀྱི་ཡོད་རེད། ཁོང་ཆོས་འབྱུང་དེ། ལགས་སོ། དེ་ད་རེད་རྒྱུ་ཉི་གྲགས་ཚང་མཁན་པོ་རེད། དེ་ནས་ད་དེའི་ནང་ལ་ཏོག་ཙམ་ཡོང་གི་ཡོད་རེད། དེ་ནས་ད་གོང་ས་ལྔ་པ་གི་གསུང་འབུམ་དེ་ཚོའི་ནང་ལ་ག་ལ་གང་ས་ཡོང་ས་ཡོང་ས་ཡོང་གི་འདུག་ལགས་སོ། ད་དེའི་སྐོར་དེ་ད་སྡེ་སྲིད་དང་གོང་ས་ལྔ་པ་གི་འབྲེལ་བ་སྐོར་དེ་ཚོ་ད་མཚོན་དོན་ས་རེད། མ་གཞི་ཉི་གྲགས་གི་རང་རྣམ་སྐོར་དེ་ཚོ་མང་ཆེ་ས་ཅིག་ད་དག་སྣང་དང་། དེ་ནས་དེ་སྐོར་མི་ཞུ་གི། མང་ཆེ་ས་ཅིག་དག་སྣང་དང་ཉམས་སྣང་སྐོར་དེ་ཚོ་རེད་འདུག་རེད། ཨོ་ལགས་སོ། ཨོ་ལགས་སོ། དེ་འདྲའི་དེའི་མཇུག་ལ་ད་ངས་དྲི་བ་གཞན་པ་གཅིག་དེ་ག་རེ་ཡིན་ཟེར་ན། ད་ཁྱེད་རང་གི་གཟིགས་ཚུལ་རང་བྱས་ནས་ད་ང་ཚོ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཡང་ན་འགྲིག་འགྲིག་གི་འདུག་སྟེ། གཟིགས་ཚུལ་གྱི་ངོས་ནས་བསམ་བློ་བཏང་ན་ད་ཅིག་གྲུབ་དབང་རྫོགས་ཆེན་པ་ཟེར་བ་དེ་ད་ཕྱོགས་གཅིག་ནས་ད་སྔ་འགྱུར་རྙིང་མ་གི་གདན་ས་དེ་ཚོ་ཚང་མ་གི་ཅིག་མདོ་རྒྱུད་སེམས་གསུམ་དང་ནི་དེའི་ཅིག་ཁོ་རང་བཀའ་དགོངས་ཕུར་གསུམ་དང་། ད་འདིའི་རིགས་འདི་ཉམས་ལེན་བྱེད་མཁན་ཁོ་རང་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་རང་རྦད་དེ་ཆོས་བརྒྱུད་མ་འདྲ་བ་ཞིག་གི་ཐོག་ནས་དབྱེ་བ་ཡང་ཡོད་མ་རེད། ད་ཡིན་ན་ཡང་སོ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 ་ལ་དཔེར་ན་ཤར་ཀ་ཐོག་འདྲ་བོ་ཅིག་ཡིན་ན་བདུད་ཀློང་རྣམ་གཉིས་ཟེར་བ་འདྲ་བོ་དང་དེ་འདྲའི་ཅིག་དེ་ཡང་སོ་སོ་གི་དེ་གི་ཅིག་དགོན་ཅིག་མ་དགོན་དེ་ཚོ་གི་ད་ང་ཚོ་མ་དགོན་ཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན། དེ་གི་ཅིག་རྩལ་འདོན་བྱེད་ཡ་དང་མ་འདྲ་བ་ཡོང་གི་ཡོད་རེད་བསམ་གི་འདུག་དེ་ཡོད་པ་ནང་བཞིན་ཅིག་གྲུབ་དབང་རྫོགས་ཆེན་པའི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་གལ་ཆེ་ཤོས་དེ་ངས་བལྟས་ན། ད་དེང་སང་སྤྱིར་བཏང་གི་བྱེ་བྲག་གི་ཆ་ནས་སྙིང་ཐིག་དེ་འདྲ་མང་པོ་ཡོང་གི་ཡོད་རེད་མ་གཏོགས་རྩ་བའི་ཆ་ནས་ཁོ་ཆོས་བརྒྱུད་ཁོ་རང་གི་བབ་གི་ཐོག་ནས་བསམ་བློ་བཏང་བ་ན་དེ་རིག་འཛིན་ཉི་མ་གྲགས་པ་དེ་ཆགས་ཀྱི་འདུག་བསམ་གི་འདུག་ད་ཁྱེད་རང་ངོས་ནས་ན་དེ་ད་རྫོགས་ཆེན་གི་ད་དཔེར་ན་ཡང་ངའི་དཔང་ཡོང་སྙིང་ད་དེ་རྫོགས་ཆེན་ཆོས་བརྒྱུད་ཡིན་པའི་ཆ་ནས་ག་རེ་འདོན་གི་ཡོད་པ་ཤེས་པའི་དབང་དུ་བཏང་ན་ཡང་གསན་པ་པོ་མང་པོ་ཞིག་གིས་ཧ་གོ་གི་མ་རེད་བ། དེ་འདྲ་ཡིན་དུས་ཡང་དེའི་དབང་དུ་ངས་དྲི་བ་དེ་དྲིས་ཡོང་དུས་ཀྱི་ད་དཔེར་ན་རྫོགས་ཆེན་པ་ལྟ་བུ་ཞིག་ཡིན་ན་རྫོགས་ཆེན་སྒོམ་པ་དང་དེ་ཡིན་ན་རིག་འཛིན་ཉི་གྲགས་ཟེར་བ་དེ་ལ་དེའི་གི་ཆ་ཤས་འདྲ་བོ་ག་རེ་བསམ་གི་ཡོད་རེད། དེའི་གི་ཅིག་གོ་གནས་འདྲ་བོ་ག་འདྲ་ཅིག་གནས་བབ་འདྲ་བོ་ག་འདྲ་ཅིག་བསམ་གི་ཡོད་རེད་ཟེར་བ་དེ་ཅིག་དྲི་གི་ཡོད་ལ། ད་སྤྱིར་བཏང་ང་ཚོ་སྔ་འགྱུར་རྙིང་མ་ཟེར་ཡ་དེ་ལ་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ད་བཀའ་གཏེར་དག་སྣང་གསུམ་དེ་རེད། དེ་གཞན་ད་ཅིག་གཞུང་བཀའ་པོད་ལྔ་བརྩི་ལེ་ར་མདོ་རྒྱུད་སྡེ་བཞི་བརྩི་ལེ་ར་དེ་ཚོ་ད་ཐུན་མོང་ཚང་མ་ལ་ཡོད་བསྡད་པ་ནང་བཞིན་རེད། དེ་ནས་ད་ད་ག་ནང་བཞིན་ད་ཉི་གྲགས་ཀྱི་གཏེར་ཆོས་དེ་དངོས་གནས་དྲང་གནས་བྱས་ན་ད་རྫོགས་ཆེན་གྱི་ཚང་གི་ད་གཙོ་བོ་ཉམས་ལེན་བྱེད་དགོས་ཡ་གི་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། ད་དེ་ད་དེང་སང་ད་སྤྱིར་བཏང་ད་གུ་རུ་རིན་པོ་ཆེའི་བཀའ་དྲིན་གྱིས་སྔ་འགྱུར་རྙིང་མ་ལ་བཀའ་གཏེར་དག་སྣང་གསུམ་གྱི་ད་དཔེ་ཕྱུག་དྲགས་ནས་མང་དྲགས་ནས་ཟབ་དྲགས་ནས་དེ་ནས་ཅེ་དེ་ནས་དུས་ཚོད་ཀྱི་མ་འདང་ཡ་ཡིན་ན་ད་ཉམས་ལེན་བྱེད་ཡག་གི་མ་ཁོམ་ཡིན་ན་དེ་འདྲའི་ཆགས་འགྲོ་ཡིན་ན་ཡང་ཏིས་ཏིས་ས་ཐག་རིང་པོ་ཆགས་ཀྱི་མེད་འགྲོ། དེ་མ་གཞི་རྫོགས་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་པདྨ་རིག་འཛིན་ཁོང་རང་རང་གི་ཧ་ལས་ཡག་གི་ཉི་གྲགས་ཀྱི་གཏེར་ཆོས་དེ་ཚོ་ལ་དཔེ་མི་སྲིད་པའི་ཚིག་དམ་པོ་གདེང་འཇོག་གནང་བ་མ་ཟད་ཁོང་རང་དེ་དུས་དཔེ་དགུང་ལོ་མཐོན་པོ་ཕེབས་ཚར་བའི་རྗེས་ལ་ད་ཉི་གྲགས་ཀྱི་གཏེར་ཆོས་དབང་ལུང་ཆ་ཚང་ཚུར་བཞེས། ཨ་ནི་གཞན་ལ་གནང་སྟེ་ད་ང་ལོ་མཐོན་པོ་རེད་མི་ཞུ་གི་ད་འདི་ཉམས་ལེན་དངོས་གནས་གི་ད་ག་རང་གི་ད་གང་ཟག་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡག་གི་ད་གཏེར་ཆོས་ཆ་ཚང་ཚིག་དང་ལྡན་པ་ཆ་ཚང་དེ་འདྲ་འདུག་གསུངས་ནས་ཁོང་གིས་ཡང་ནས་ཡང་དུ་གསུངས་ས་གི་ལོ་རྒྱུས་ཡོད་རེད། ད་དེང་སང་བོད་ནང་ལ་ཡིན་པ་ཡིན་ན་ཨ་ནི་ད་ཉི་གྲགས་ཀྱི་གཏེར་ཆོས་ལ་རྫོགས་ཆེན་དགོན་པ་གིས་དོ་སྣང་གནང་ནས་ད་ད་ལྟ་ཉི་གྲགས་རྒྱལ་སྲས་མར་གདན་འདྲེན་ཞུས། དབང་ལུང་དེ་ཚོ་ཞུས། དཔེ་མ་སྲིད་དོ་སྣང་མང་པོ་གནང་བཞག་དེ་ནས་ད་སྔོན་མ་ད་ག་ནང་བཞིན་གྱི་གནང་གི་མེད་འགྲོ། དེ་ནས་ད་ང་ཚོ་བོད་ལ་དེའི་རྒྱུན་དུ་ཉི་རྫོགས་གཉིས་ཟེར་ནས་ལབ་གི་ཡོད་རེད། དེ་སྤྱིར་བཏང་ད་རྒྱ་གར་ལུང་པ་ལ་ད་མ་དགོན་བུ་དགོན་ར་ཅིག་བརྩི་ཐོན་ལས་འོང་དུས་ཉི་གྲགས་དེ་ད་རྫོགས་ཆེན་གྱི་བུ་དགོན་བརྩི་ཡག་གི་ལུགས་སྲོལ་འདྲ་ཅིག་འདུག་དེ་བོད་ནང་ལ་ཡིན་ན་དེ་མ་དགོན་བུ་དགོན་བརྩི་གི་ཡོད་མེད་མི་ཤེས། དེ་བླ་སློབ་བརྩི་གི་ཡོད་རེད། དེ་ནས་དངོས་གནས་བྱས་ན་ཉི་གྲགས་དེ་འདྲ་བོ་ཆ་བཞག་པ་ཡིན་ན། ད་ངས་ད་ལྟ་ལོ་རྒྱུས་ཁུངས་གསལ་པོ་གང་མཐོང་མ་སོང་སྟེ་སྔོན་མ་བོད་ནང་ན་བླ་མ་བླ་རྒན་དེ་ཚོ་ཤི་ཡོང་དུས་སྔ་འགྱུར་ལ་དགོན་ཆེན་ཆེན་པོ་དགུ་ཟེར་བརྩི་སྟངས་ཅིག་ཡོད་རེད། དེ་བརྩི་འོང་དུས་ཉི་གྲགས་དེ་དགོན་ཆེན་ཆེན་པོ་གཅིག་ཡིན་ཟེར་ནས་དེ་འདྲ་བཤད་མཁན་ཡོད་རེད། ལགས་སོ། དེ་འདྲ་ཡིན་དུས་དགོན་ཆེན་ཆེན་པོ་སྟོད་ནས་མདོ་སྨད་བར་གསུམ། བར་ནས་ཉི་རྫོགས་སེབ་གསུམ། སྨད་ནས་ཀ་པཱལ་ཞལ་གསུམ་ཟེར་དེ་འདྲ་གི་བརྩི་སྟངས་ཡོད་རེད་ཟེར་ནས་བཤད་མཁན་དེ་འདྲ་ཡོང་གི་འདུག་ད་དེ་གང་ཡིན་ན་མིན་ན་དེ་ད་ཉི་གྲགས་དེ་ད་ལ་ཁ་ལོ་རྒྱུས་དང་ཅིག་ལོ་རྒྱུས་ནང་ལ་འཁོད་པ་དང་མ་འཁོད་པ་ད་ཅིག་ཁ་སྐད་ནང་ཡོད་དེ་བ་དང་མང་པོ་ཡོད་རེད། ད་རྒྱུ་མཚན་ག་རེ་ཡིན་ན་མིན་ན་ཉི་གྲགས་གཏེར་ཆེན་གྱི་རྗེས་ལ་དེ་ནས་ད་ཉི་གྲགས་ཀྱི་ཆོས་བརྒྱུད་དང་རྫོགས་ཆེན་ད་ཞེ་ཆེན་ནང་ལ་ཏོག་ཙམ་མེད་འགྲོ། མི་ཞིག་གིས་ཉི་གྲགས་ཀྱི་ད་ཡར་ཞེ་དྲག་ཅིག་འཕེལ་ཡོད་མ་རེད། དར་རྒྱས་ར་འགྲོ་ཡོད་མ་རེད་ཉི་གྲགས་ཀྱི་ཆོས་བརྒྱུད་དེ། ད་དེ་རྒྱུ་མཚན་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་གཙོ་བོ་ད་གོང་ས་ལྔ་པ་ཆེན་པོ་དང་ཨ་ནི་འབྲེལ་ཐག་ཉེ་པོ་བྱེད་དུས་ཨ་ནི་སྤྱིར་བཏང་སྐབས་དེ་དུས་ད་བོད་མདོ་དབུས་ཁམས་གསུམ་ལ་འགྲིམ་འགྲུལ་དེ་ཚོ་ད་ལྟ་ནང་བཞིན་མེད་པ་ཡིན་དུས་ཡང་དབུས་གཙང་ཕྱོགས་ལ་ སྔ་འགྱུར་རྙིང་མ་གི་བསྟན་པ་དེ་ད་ག་ནང་བཞིན་གི་ད་མདོ་ཁམས་སྨད་ནང་བཞིན་གི་ཡོད་མ་རེད་བ། དེ་འདྲ་ཡོད་ཡ་ཅན་མེད་འགྲོ་བསམ་འདུག་དེ་ནི་རྫོགས་ཆེན་ཚོ་རང་གི་ནང་ནས་ཡང་ད་ཅིག་སྙིང་ནང་བཞིན་རྩ་ཆེ་ཤོས་དེ་ཉི་གྲགས་ཀྱི་གཏེར་ཆོས་དེ་ལ་བརྩི་གི་ཡོད་ན་མེད་ན་ངས་ཞེ་དྲག་ཧ་གོ་གི་མེད། དེ་ནས་ད་ལྟ་ཉམས་ལེན་གནང་ཡག་ནང་ལ་ཅིག་རྫོགས་ཆེན་ཚོ་གིས་ད་སྙིང་ཐིག་ག་གནང་གི་ཡོད་རེད། དེ་ནས་ད་སྙིང་ཐིག་ཁོང་གཉིས་ཡོད་རེད། མཁའ་འགྲོ་སྙིང་ཐིག་དང་ཨ་ནི་བི་མ་སྙིང་ཐིག་ད་དེ་ཚོ་ལ་ད་དཔེ་མི་སྲིད་ཀྱི་ཟབ་ཅིང་རྒྱ་ཆེ་བ་མང་པོ་ཡོད་རེད། དེ་ཚོ་ཉམས་ལེན་མང་པོ་གནང་འདུག་དུས་ཡང་གང་ཟག་གཅིག་གིས་ཡང་གཏེར་ཆོས་མང་པོ་ཅིག་མཉམ་དུ་ཉམས་ལེན་བྱེད་དགོས་ན་ད་དུས་ཚོད་ཀྱི་འདང་མ་འདང་ཡོང་གི་ཡོད་ཀྱི་རེད། དེ་ནི་སྤྱི་ཡོངས་ཀྱི་ཅིག་ལམ་ལུགས་སྲོལ་དང་སྒྲིག་སྲོལ་འདྲ་བོ་ཅིག་བྱས་ནས་འགྲོ་དུས་ག་འདྲ་ར་ཡིན་ན་མེད་ཞུ་གི། ད་ད་ལྟ་གོང་དུ་བཤད་པ་ནང་བཞིན་གི་ཉི་གྲགས་དེ་ད་དགོན་པ་ཅིག་གི་བུ་དགོན་ཆགས་དགོས་ཀྱི་ཡོད་ན་ད་དེ་རྫོགས་ཆེན་མེད་སར་འགྲོ་ས་ཡོད་མ་རེད། ཐག་ཉེ་ཤོས་རྫོགས་ཆེན་རེད། དེ་ནས་ད་དངོས་གནས་དྲང་གནས་ད་ལྟ་གོང་དུ་བཤད་པ་ནང་བཞིན་གི་ཞེ་ཆེན་དགོན་པ་དེ་ད་སྔ་འགྱུར་གྱི་དགོན་ཆེན་ཆེན་པོ་དྲུག་གི་ཡ་གྱལ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྤྱིར་བཏང་བྱས་ན་ཞེ་ཆེན་གྱི་རི་ཁྲོད་ཨོ་རྒྱན་ཆོས་རྫོང་ཟེར་ཡ་དེ་ཉི་གྲགས་ཕྱག་བཏབ་རེད། དེ་ནས་ཞེ་ཆེན་རབ་འབྱམས་རིན་པོ་ཆེར་ཕར་ཕུལ་བ་རེད། དེ་ནས་རྗེས་ལ་ཞེ་ཆེན་བསྟན་གཉིས་བསམ་དར་རྒྱས་གླིང་ཟེར་ཡ་དེ་ཕལ་ཆེར་རབ་འབྱམས་སྐུ་ཕྲེང་གཉིས་པ་དེ་གི་ཕྱག་བཏབ་ཡིན་ས་ཡོད་བསམ་ས་ དེ་ལ་དེ་རེད་ཤག་ལགས་སོ། ད་དེ་ཡང་དེ་ཞེ་ཆེན་རི་ཁྲོད་ཨོ་རྒྱན་ཆོས་རྫོང་ཟེར་ཡ་དེ་ནས་མར་སྤོས་ནས་དེ་བྱས་པའི་གོ་ལོ་རྒྱུས་ཡོད། ད་རབ་འབྱམས་རིན་པོ་ཆེ་དང་ཉི་གྲགས་ཚོ་ད་མཆེད་གྲོགས་རེད། དཔེར་ན་རབ་འབྱམས་སྐུ་ཕྲེང་བཞི་པ་འདྲ་ཅིག་ཆགས་པ་ཡང་བཞི་པ་ཡིན་ས་ཡོད་ན། དེ་ནས་ཡང་བརྟུལ་ཞུགས་ཀྱི་སྤྱོད་པ་མཛད་ནས་ཕེབས་འགྲོ་དུས། ཨ་ནི་ད་ལྟ་ལོ་རྒྱུས་དེ་གསལ་པོ་ཅིག་ཡོད་མ་རེད། ཙཱ་རི་ཐེག་པ་ཅན་ལ་དགོངས་པ་རྫོགས་སོང་ཟེར་ཡ་དེ་ཡོད་རེད། སྤྱིར་བཏང་བྱས་ན་ཙཱ་རི་ལ་ག་ཚོད་བཞུགས་ཡོད་མེད་མི་ཤེས་ཏེ། ཆ་རི་དགོན་པ་ལ་བཞུགས་ནས་མཐར་ཐུག་དགོངས་པ་རྫོགས་ས་དེ་ཆ་རི་རེད་ཤག་དེ་ནས་དེ་ཡིན་དུས་ད་ཞེ་ཆེན་དང་རྫོགས་ཆེན་གཉིས་ལ་ཉི་གྲགས་ལ་ཞེན་ཁོག་ཆེན་པོ་འདུག་དེ་ནས་ཅིག་ད་ངེད་ཚོ་ཁ་སྐད་དང་མ་སོང་ན་ཅིག་ལ་ལྕགས་ར་ཅིག་དང་ཁ་ཕོ་རེ་ར་ཅིག་ནི་ཉི་གྲགས་ཡིན་ཟེར་དུས་དགའ་སྣང་བྱེད་མཁན་ར་ཅིག་རེད། དེ་དོན་དམ་པའི་ཉམས་ལེན་ག་ཚོད་བྱེད་ཀྱི་ཡོད་མེད་མི་ཤེས། ད་ཉི་གྲགས་རང་གི་ཁོང་རང་ཞལ་བཞུགས་བསྡད་པའི་ཁ་ཐུག་དེ་ལ་དེ་ནས། ད་ཁོང་རང་མཚན་སྙན་གྲགས་ཆེན་པོ་རེད། དེའི་རྒྱུ་མཚན་བྱས་ནས་དེ་དགོན་པ་མང་པོ་ཅིག་ད་སློབ་མ་དེ་ཚོ་ཡར་ཕུལ་འཇོག་འགྲོ་བ་དང་ཡང་ཁོང་རང་གི་གསར་དུ་དགོན་པ་ཕྱག་བཏབ་འཇོག་དང་སློབ་བརྒྱུད་ཀྱི་ཕྱག་བཏབ་འཇོག་ད་དེའི་རིགས་དེ་ཚོ་གི་ད་ཉི་གྲགས་གཏེར་ཆོས་ཉམས་ལེན་ལ་ག་ལ་གང་འཚམ་བྱེད་ཀྱི་ཡོད་རེད། དེ་ཐད་ད་དེ་ག་ནང་བཞིན་གྱི་ད་རིན་ཆེན་གཏེར་མཛོད་ནང་ལ་ཚུད་མ་ཚུད་ཀྱི་གནས་ཚུལ་ཡང་མང་པོ་ཅིག་ཡོད་རེད། རྒྱུ་མཚན་དེ་བྱས་ནས་ད་ལྟ་དེ་རྒྱ་ཆེན་པོ་ཅིག་ཁྱབ་སྤེལ་བྱུང་བ་མ་རེད་དེ། ཕྱོགས་གཅིག་ནས་བལྟ་འོང་ན་ད་ང་ཚོ་གསང་སྔགས་ཟེར་ཡ་དེ་གསང་ཞིང་ཉམས་སུ་ལེན་དགོས་པ་ཡོང་བ་ཡིན་དུས་ཁོ་ཚེ་ལྷག་གི་ཚན་ཁ་དེ་རང་བཞིན་གྱིས་མ་ཉམས་པ་དེ། ང་ཚོ་གསང་སྔགས་ཀྱི་དབང་ཟེར་ཡ་དེ་ལ་ད་གལ་ཆེ་ཤོས་དེ་དམ་ཚིག་རེད། དེ་ནས་མི་100་ལ་དབང་གནང་བ་ཡིན་ན་མི་10་ཙམ་ཅིག་གིས་དམ་ཚིག་ཡག་པོ་སྲུང་དགོས་ཡོད་ན་ད་མི་10་དེ་དེ་ནས་ད་མཆོག་ཐུན་མོང་དངོས་གྲུབ་དེ་ཐོབ་དགོས་ཡོད་ཀྱི་རེད་བ། ད་90་གིས་མ་སྲུང་བ་ཡིན་ན་དེ་དངོས་གྲུབ་ཀྱི་ཚབ་ལ་ད་ཡང་ཁོ་དམ་ཉམས་ཀྱི་ཉེས་པ་བསགས་ཡ་ཡོང་གི་རེད། དེ་འདྲ་ཡིན་དུས་གང་ཐུབ་ཐུབ་ཀྱི་ཅིག་གསང་བ་བྱས་ནས་ད་ལྟ་བར་དུ་མ་འཕེལ་ཡ་དེ་ཡང་ད་ག་ཁོ་ད་ག་ནང་བཞིན་གྱི་ཁྱད་ཆོས་ཅིག་དང་ཡོན་ཏན་ཅིག་ཡིན་ས་རེད་ངས་དྲན་གྱི་ཡོད་མཚམས་མཚམས། ལགས་སོ། དེ་དེ་རྒྱུ་མཚན་འདུག་གང་ཟེར་ན་ད་ང་ཚོ་རེད་རིན་ཆེན་གཏེར་མཛོད་ཀྱི་ནང་ལ་དངོས་སུ་ད་བཞུགས་སོ་སོར་མེད་པ་དེ་ལ་ད་དེ་ཅིག་ཡང་སྐབས་དེའི་ཚེ་དེའི་དུས་ཀྱི་ཡང་ཅིག་རྒྱབ་ལྗོངས་རྒྱུ་མཚན་མང་པོ་ཅིག་ཡོད་པ་འདྲ་བོ་ཅིག་ད་ང་ཚོ་མཐོང་གི་འདུག་འགྲོ་བ་སོ་སོ་སྒེར་ངོས་ནས་ཡིན་ན་དེ་འདྲ་འདྲ་བོ་རེད། ཡིན་ན་ཡང་དངོས་གནས་ཀྱི་རིན་ཆེན་གཏེར་མཛོད་ཀྱི་ནང་ལ་བཞག་པའི་སྤྱི་བཏང་གི་ཅིག་འབོར་དང་ད་མང་པོ་ཞིག་ལ་ལྟ་ཡོང་བ་ཡིན་ན་ད་རིག་འཛིན་ཉི་མ་གྲགས་པའི་འདི་མི་འཇོག་པ་ག་རེ་ཡིན་ན་བསམ་པ་འདྲ་བོ། ད་ང་ཚོ་རྩ་གསུམ་གསང་བ་སྙིང་ཐིག་མ་རེད་བས། ད་ངས་ཡང་དེ་ད་ རེད། རྫོགས་ཆེན་གསང་བ། རྫོགས་ཆེན་གསང་བ་སྙིང་ཐིག་རེད། རྫོགས་ཆེན་གསང་བ་སྙིང་ཐིག་ལྟ་བུ་དང་ནི་འདི་འདྲའི་དྲི་མ་ང་རང་གི་ཡང་ད་ངས་མང་པོ་ཐོབ་མ་མྱོང་། ད་ང་ཡང་དེ་དངོས་ཡོད་གནས་ཚུལ་ཤེས་དགོས་རེད་བ། དེ་ཡིན་ན་ཡང་ད་ང་ཡང་ཉི་གྲགས་རྒྱལ་སྲས་རིན་པོ་ཆེ་ད་ལྟ་ཁྱེད་གསུངས་ནང་བཞིན་རེད། ལྷ་ས་ནས་བཞུགས་ཡོད་དེ་སྐུ་མདུན་ལ་ཆེད་དུ་བཅར་ནས་ད་འདི་ཅིག་དེ་གི་དེ་རིག་འཛིན་ཉི་མ་གྲགས་པ་གི་ཅིག་ད་ཅིག་ང་ཚོ་ཡིན་ན་ཅིག་ཡོད་རེད་བ། ད་མྱི་ཞིག་གི་མྱི་ཟེར་བ་འདྲ་ནང་བཞིན་ཅིག་སོ་སོ་གི་ཅིག་རྩ་ཆེན་པོ་ཞིག་འདི་ཤེས་ཟིག་གི་ཅིག་རེད་བསམ་ཡག་གི་འདུ་ཤེས་དེ་དེ་སྐབས་སུ་ང་འཁོར་སོང་། ད་དེ་ནི་སྐུ་མདུན་ལ་སོང་ནས་ཆོས་འབྲེལ་ཞུས་ནས་དེ་ནས་ཅིག་ཁྱད་པར་དུ་ཅིག་གྲུབ་བཙུན་གི་དེ་འདྲའི་གསོལ་ཁ་གི་ལུང་དེ་འདྲ་ཞུས་ཡིན། ད་སྤྱིར་བཏང་ཆོས་ག་རེ་ཡིན་ནའང་ཞུ་ས་དེ་ད་ཁོ་རང་གི་ལས་དང་སྨོན་ལམ་དང་ཁྱད་པར་གི་འབྲེལ་བ་ཡོད་པ་ཞིག་གི་ས་ནས་ཞུ་ཡ་དེ་ལ་བཟོ་བཟོ་དེ་ཡག་པོ་འདུག་བ། དེ་འདྲའི་ ལགས་རེད་ལགས་རེད། སྐྱོད་མྱོང་། ད་དེ་ཙམ་མ་གཏོགས་དམིགས་བསལ་གྱི་ཅིག་ང་རང་སྒེར་ངོས་ནས་ཡིན་ན་སྤྱིར་བཏང་གི་ དེ་འདྲའི་ཅིག་མེད་དེ། ཡིན་ན་ཡང་དངོས་གནས་ཀྱི་རྩ་གསུམ་འདི་ལྟར་དུ་རྫོགས་ཆེན་གསང་བ་སྙིང་ཐིག་ལྟ་བུ་དང་འདི་ཚོ་མཇལ་ཡོང་མིན་ན་ཡང་སྤྱིར་བཏང་རིག་འཛིན་ཉི་མ་གྲུབ་པ་དེ་ཡང་གཏེར་ཆོས་ཙམ་མ་ཡིན་པར་ཁོང་རང་གི་རྩོམ་གྱི་རྣམ་པའི་ཐོག་ནས་མར་གནང་བཞག་པ་དེ་ཚོ་ཡང་དམིགས་བསལ་ཁྱད་ཆོས་ཞེ་པོ་ཡོད་པ་ཅིག་རེད་འདུག་བ། ལགས་རེད་ལགས་རེད། དེ་འདྲ་ཡིན་དུས་ཀྱི་ཨོ་ད་འདི་མ་གཡོག་ན་སུ་བཞག་བསམ་པ་རེད། ཡིན་ན་ད་ངོས་གཞན་ཞིག་ནས་བསམ་བློ་བཏང་བ་ཡིན་ན་ད་ཅིག་མང་པོ་ཞེ་པོ་ཞིག་སྤྲད་བཞག་པ་དེ་ལ་ཡང་སྐབས་དེ་ལ་བཀའ་བཀྱོན་གནང་མཁན་ཡང་མང་པོ་བྱུང་ཡོད་རེད། ད་ངས་ཉེ་ཆར་དེ་མང་པོ་དེ་ལྟ་ཡིན། ད་ང་ཚོ་གི་ག་རེ་རེད་གོ་དེ་རྒྱལ་རོང་བསྟན་འཛིན་གྲགས་པ་ད་བར་སྐབས་ཅིག་ལ་ད་བཀག་སྡོམ་ཡང་ཞེ་པོ་ཐེབས་ཡོད་ས་རེད། ཁོང་གི་གསུང་དེ་ཚོ་ད་ཡིན་ན་དེང་སང་ད་ཁོ་དུས་རབས་21པ་སླེབས་ཚར་དུས་ཚང་མ་ད་འདི་གི་ནང་བསྟན་ཆོས་མཛོད་ཆེན་མོ་གི་ནང་ལ་ཆ་ཚང་དེ་སླེབས་ཡོང་འདུག་བ། མང་ཆེ་བ་ཞིག་རེད། དེ་འདྲ་ཡིན་དུས་ད་འོང་དེ་གི་ད་ཁོང་གི་དོགས་སློང་དེ་ཚོ་ལ་རྒྱུ་མཚན་ཁྱོན་ནས་མེད་པ་ཨེ་ཡིན་མིན་ད་ཧ་གོ་གི་མི་འདུག་ད་དེ་ཤུགས་ཕོ་ཡ་ཞིག་རེད་མི་འདུག་དེ་གང་ལྟར་ཡང་དེ་གི་རྩོད་དགོས་ཡ་འདྲ་བོ་ཞིག་ད་དངོས་གནས་རེད་བཞག་ད་དྲང་མོ་བཤད་ན། ཡིན་ན་ཡང་ད་མ་རྩོད་པ་དེ་ལ་ཡང་ད་དེ་རིགས་ཀྱི་ངོས་ནས་བསམ་བློ་བཏང་ན་ཡང་དགེ་མཚན་གྱི་ཆ་ཞིག་དང་དངོས་གནས་ཀྱི་སོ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 ་གི་དེ་ནི་དཔེར་ན་སྤྱིར་བཏང་གི་ཡང་མང་པོ་ཅིག་དེ་གསང་རྒྱ་གསང་བ་ལོགས་སུ་དཔེར་ན་ང་ཚོ་སྔོན་ཆད་དཀར་ཆག་སྨར་ཐང་མ་ལ་སོགས་པ་བསྒྲིགས་ཡོད་ཀྱི་རུང་དེའང་སྔགས་ནང་པའི་བཞུགས་ཤིང་ལོགས་སུ་ཡོད་དོ་ཟེར་དགོས་པའི་རྒྱུ་མཚན་དེ། དེ་སྔགས་ནང་པ་དེ་བཀའ་ཉན་ཙང་དེ་དཀྱུས་སུ་མ་བཞག་པ་རེད་ཟེར་བ་དེ་ང་ཚོ་དེང་སང་གི་ཡོངས་གྲགས་ཀྱི་འཆད་སྟངས་ཅིག་རེད་བ། དེ་འདྲ་བོ་ཅིག་ཡིན་དུས་ད་དེ་ཚོ་དེ་རེད། ད་དེ་ག་རེ་ཡིན་ན་ཡང་ད་དེ་གི་རིག་འཛིན་ཉི་མ་གྲགས་པ་གཏེར་ཆོས་ཀྱི་དངོས་ཡོད་ཀྱི་རིན་ཐང་ག་རེ་ཡིན་པ་དང་དངོས་ཡོད་ག་རེ་ཡིན་པ་དེ་ཚོ་ད། ཅིག་གང་ལ་ཡང་ཅིག་གི་ཁོ་ར་བཞག་ན་གཞན་པ་དགེ་མཚན་ཡོད་དུ་ཆུག་མེད་དུ་ཆུག་ཀྱང་གང་ལྟར་ཡང་དེ་ཁྱད་པར་གང་ཡང་མི་འགྲོ་བ་འདྲ་བོ་དེ་དངོས་ཡོད་གནས་ཚུལ་རེད་འདུག་བསམ་གི་ཡོད་རེད། དེ་རེད་རེད། ཨོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་དེ་འདི་མཇུག་དེ་ལ་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁོང་གི་གཏེར་ཁ་ཐོག་མ་དེ་ད་དེ་གི་གཏེར་གྱི་ཁ་བྱང་ཕྱག་ཏུ་འབྱོར་བ་ཐོག་མ་རང་དེ་ཡིན་ས་མ་རེད། ད་ཕྱིས་སུ་དེ་གི་ད་གྲུབ་དབང་པདྨ་རིག་འཛིན་དང་མཉམ་དུ་ཡོད་པའི་སྐབས་སུ་གཏེར་གྱི་ཐོག་མ་ཁ་བྱང་ཐོག་མ་འབྱོར་བའི་སྐོར་དེ་ད་ལྟ་རིན་པོ་ཆེ་བཀའ་གནང་སོང་། དེའི་རྗེས་འབྲེལ་དུ་ད་ཁོང་གི་གཏེར་མང་པོ་ཞེ་པོ་ཞིག་བླངས་འདུག་ག་དེ་འདྲ་ཡིན་དུས་དེ་གཏེར་བཞེས་སྟངས་དང་གཏེར་ཁ་གཏེར་ལེན་ས་དེ་སོགས་ལ་ཡང་དམིགས་བསལ་གྱི་གཞན་དང་མ་འདྲ་བ་ཅིག་ཁྱབ་ཁོངས་ཀྱི་ཆ་ནས་ཡིན་ན་ག་འདྲ་ཡིན་ན་དམིགས་བསལ་དེ་འདྲ་ཡིན་འདུག་བས། ད་ག་འདྲ་རེད། ད་སྤྱིར་བཏང་ད་ཁོང་གི་གཏེར་མང་པོ་བཞེས་ཡོད་རེད། དེ་ནས་ད་ལྟ་ཙཱ་རི་ནས་བཞེས་རེད། དེ་ནས་རྗེས་ལ་ད་ལྟ་ནང་བཞིན་ཁ་བྱང་ཡོད་པ་ནང་བཞིན་ཆ་ར་ལ་ཕེབས་ནས་སྲིན་རྫོང་བཞུགས་ནས་ད་ཕག་མོ་རིགས་ལྔ་ཟེར་ནས་དེ་ཕུག་པ་ལྔ་ནང་ནས་གཏེར་བཞེས་ས་དེ་སོགས་ལོ་རྒྱུས་ཡོད་རེད། དེ་ནས་ཐག་རིང་ས་ནས་ཆ་བཞག་དགོས་ན་ཨ་ནི་རྒྱ་གར་རྩྭ་མཆོག་གྲོང་ནས་ཨ་ནི་རྒྱ་གར་རྩྭ་མཆོག་གྲོང་ནས་ད་སྐུ་རྟེན་གཉིས་བཞེས་ཡོད་རེད། དེའི་སྒང་ལ་ད་དམ་རྫས་ཨ་ཐང་ཧྲ་ཐང་ཟེར་ཡ་དང་ད་སྲུང་མ་དེ་ག་རེ་ཟེར་ཨེ་ཀ་ཛ་ཊ་གི་སྒྲུབ་ཐབས་དེ་ཏོག་ཙམ་བཞེས་མཛད་ཡོད་རེད། དེ་ཚོ་ཐག་རིང་པོ་རིང་ས་རེད། དེ་ནས་ད་ག་ནང་བཞིན་གྱི་སྟོད་གངས་རི་ནས་ཨ་ནི་དབང་ཕྱུག་གི་ཆོས་སྐོར་དང་བདེ་མཆོག་གི་ཆོས་སྐོར་དེ་ཚོ་བཞེས། ད་ལྟ་གངས་རི་སྐོར་ར་འགྲོ་འོང་དུས་སྒྲོལ་མ་ལྷ་ཁང་གི་ཐོག་དེ་ན་ཁམས་པ་གཏེར་སྟོན་ཞབས་རྗེས་ཟེར་ད་ལྟ་ཡོད་རེད། གངས་རི་གནས་དེ་ཚོ་ནང་ལ་ཡོད་རེད། དེ་ཞབས་རྗེས་དེ་ཚོ་ཉེ་དྲགས་ཞབས་རྗེས་རེད། དེ་ནས་ད་ག་ནང་བཞིན་གྱི་ད་སྨད་ལ་དར་རྩེ་མདོ་ནས་ཕེབས་འོང་དུས། ཁྲོམ་གཏེར་བཞེས་ཡོང་ནས་མི་མང་གིས་ནས་ཁྲོམ་གཏེར་བཞེས་ཡོང་དུས་ཁ་ཐུག་ཅིག་ལ་ཨ་ནི་དམ་ཅན་རྡོ་རྗེ་ལེགས་པ་མི་གཅིག་གི་ནང་ལ་ཁོག་ཞུགས་བྱས་ནས་ཁྲོས་པའི་གཏེར་སྟོན་ཆེན་པོ་གཅིག་གིས་གཏེར་བཞེས་སོང་ཟེར་ནས་སྐད་བརྒྱབ་ཡོང་དུས་ད་སྐབས་དེ་དུས་དེ་ནས་སུ་ཡིན་ཧ་མ་གོ་ལེ་གི་དེ་འདྲའི་བཞེས་སོང་ལོ་རྒྱུས་ཡོད་རེད། ད་དེ་ག་ནང་བཞིན་གི་ད་དེ་ཚོ་དངོས་ཡོད་ལོ་རྒྱུས་ནང་ལ་འཁོད་བསྡད་པ་དེ་འདྲ་རེད། དེ་ཁ་རྒྱུན་ནང་ལ་ད་ཉི་གྲགས་གི་དེ་སྤྱིར་བཏང་ཉི་གྲགས་རང་ཉིད་དེ་གུ་རུ་རིན་པོ་ཆེ་ཁོ་རང་གི་གཏེར་ཁ་དེ་ཚོ་ནང་ལུང་བསྟན་ཡོད་རེད། མ་འོངས་རིག་འཛིན་སྙིང་མ་གྲགས་པ་ཚོ་ཨོ་རྒྱན་ང་དང་གཉིས་སུ་མེད། གཉིས་སུ་མེད་ཀྱི་ཐ་དད་མེད། བཟང་འབྲེལ་ཚེ་གཅིག་སངས་རྒྱས་བྱེད། ངན་འབྲེལ་འཁོར་བ་མཐའ་ཅན་བྱེད་ཟེར་ཡག་ལུང་བསྟན་དེ་འདྲ་ཡོད་རེད། ད་དེའི་གི་ཚུལ་དུ་མཐུན་པ་ཨ་ནི་སྤྱིར་བཏང་གཏེར་སྟོན་མང་ཆེ་བ་དེ་གི་གཏེར་ཁ་བཞེས་ཡོང་དུས་ཁ་ལ་དང་པོ་ཨ་ནི་གཏེར་བདག་སྲུང་མ་དེ་ཚོ་ལ་སྔོན་ལ་གཏང་རག་དང་ད་ཅིག་གསོལ་ཁ་འདྲ་ཕུལ། དེ་ནས་བདུན་རེ་ས་སྒྲུབ་པ་བརྒྱབ། དེ་ནས་ག་ལེ་ཅིག་གྲ་རུ་སྒྲིག་ཚུལ་བཞེས་དགོས་ཡོད་པ་དང་ཉི་གྲགས་ཕེབས་ཡོང་དུས་ཐད་ཀར་ཐད་ཀར་བཞེས་འགྲོ་ཆོག་ཡ་དེ་འདྲ་གི་ལོ་རྒྱུས་ཡོད་རེད་ཟེར་གི་འདུག་ད་དེ་རྒྱུ་མཚན་ག་རེ་ཡིན་ཟེར་ན་ཉི་གྲགས་ཕེབས་ཡོང་དུས་གུ་རུ་རིན་པོ་ཆེ་སྐུ་མངོན་སུམ་ཕེབས་ཡོང་བ། གཏེར་སྟོན་གཏེར་བདག་སྲུང་མ་དེ་ཚོ་མཇལ་ཡོང་དུས་ད་བདག་པོ་དངོས་སུ་སླེབས་ཡོང་དུས་ཅ་ལག་ཁ་ཐད་ཀར་ཕར་ཕུལ་ཟེར་བ་ནང་བཞིན་ཨ་ནི་དེ་ཅིག་ད་དེ་དངོས་ཡོད་གནས་ཚུལ་ཡིན་མིན་གྱི་ངོས་འཛིན་རབ་ཏུ་བྱེད་མ་དགོས་པ་དེ་འདྲའི་རྒྱུ་མཚན་རེད་ཟེར་ཡ་འདུག་ད་དེའི་སྐོར་ལ་གསར་ཞིག་རྒྱས་པ་བཤད་དགོས་ན་ཡང་དོན་སུ་དུས་ཚོད་དགོས་ཀྱི་རེད་དེ། ད་དེ་འདྲའི་ངོ་མཚར་ཅན་གྱི་ལོ་རྒྱུས་མང་པོ་ཡོད་རེད། ལགས་སོ། ལའང་། རང་སོང་ད་ལ། དེ་ནས་དེ་འདྲ་ཡོད་རེད། དེ་ནས་ད་གཏེར་ཁ་ལ་སྐྱེ་སྟངས་ད། རྟེན་འབྲེལ་རབ་དང་འགྲིག་ཡོད་མ་རེད་དེ། རྟེན་འབྲེལ་འབྲིང་དེ་ཁོ་ན་ལའང་ད་ཆོས་ཚན་300་ལྷག་ཙམ་ཡོད་རེད། དེ་ནས་དེ་བཙག་གསུམ་ཁག་གཉིས་གསུམ་ཙམ་ཡོད་རེད། དེ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་ཡོད་རེད། དེ་ནས་དེ་ད་དུང་ད་ལྟ་རིན་ཆེན་གཏེར་མཛོད་ནང་ལ་ཆུག་དང་མ་ཆུག་ཟེར་དེ་ཡ་དེ་ཚོ་ཆེན་དཀོན་མཆོག་གསུམ་ནང་ནས་ད་ཀོང་སྤྲུལ་རེད། ཀོང་སྤྲུལ་རིན་པོ་ཆེ་ཁོང་རང་ཁ་ཐུག་དཔེ་མི་སྲིད་ཀྱི་འོ་བརྒྱལ་གནང་ནས་ཉི་གྲགས་ཀྱི་གཏེར་ཆོས་དེ་ཚུར་སྐྱུག་ཡག་ཆ་མཛད་ནས། ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ཁོས། འཇམ་དབྱངས་མཁྱེན་བརྩེ་དབང་པོ་ཁོས་ཕལ་ཆེར་སུས་ཙམ་ནས་ཞུས་ན། ད་དེ་ནས་ཀོང་སྤྲུལ་གྱིས་འཇམ་དབྱངས་མཁྱེན་བརྩེ་དབང་པོ་སྐུ་མདུན་ནས་ཞུས་ཤག་དེ་ནས་ཆ་ཚང་ཞུས་ནས་དཀྲིག་ཆོག་ཆོག་བྱས་དུས་བར་དུ་ལ། ཨ་ནི་གང་ཟག་ཁ་ཤས་ཀྱིས་འགྲིག་ན་འགྲིག་གི་མེད་ཟེར་ནས་སྙན་ཞུ་ཕུལ་ནས་མང་པོ་བྱས་ནས་ཡར་མ་ཕུལ་རྒྱུ་མཚན་འདུག་ད་དེ་ང་ཚོ་ཚུར་མཐོང་གི་སྣང་ངོར་དུ་ཤེས་པ་ཡིན་ན། གལ་ཆེ་ཤོས་དེ་སྐབས་དེ་དུས་གོང་ས་ལྔ་པ་ཆེན་པོའི་སྐབས་ལ་ཨ་ནི་ད་ཆབ་སྲིད་དང་ཆོས་བརྒྱུད་བར་དུ་ལ་རྙོག་དྲ་ཆེན་པོ་བྱུང་ཡོད་རེད། ད་དེ་འདྲ་ཡིན་དུས་ཉི་གྲགས་དེ་ཡང་གོང་ས་ལྔ་པ་དང་ཐག་ཉེ་དྲགས་པའི་རྒྱུ་མཚན་གྱིས་བྱས་ནས་ཡང་ཆོས་བརྒྱུད་ཚན་རག་པ་ཁ་ཤས་ལ་ཕོག་ཐུག་འགྲོ་ནས་མེད་འགྲོ་བསམ་གྱི་ཡོད། དེ་ནི་རྩ་བའི་ད་གཏེར་སྟོན་མི་འགྱུར་རྡོ་རྗེ་དང་ཉི་གྲགས་གཉིས་དེ་གཅིག་གཅིག་མཐུ་རྒྱབ་རེས་ཁྱེར་ཏེ་རྒྱབ་རེས་ཁྱེར་ཟེར་ཡ་དེ་ཚོ་ད་ལྟ་ཞིབ་འཇུག་བྱེད་ཡ་བྱེད་ཡོང་དུས། ད་དེ་ཚོ་ང་ཚོ་ཚུར་མཐོང་མ་ཡིན་པའི་སྣང་ངོ་ལ་བྱུང་བ་ཅིག་ཡོད་ན་མི་ཤེས་ཏེ། ཚུར་མཐོང་སྣང་ངོ་ལ་བྱས་པ་ཡིན་ན། སྤྱིར་བཏང་ད་ཉི་གྲགས་དེ་ཕྱིས་སུ་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་དབུ་བླ་ཆགས་འགྲོ་གི་རེད། དེ་ནས་གོང་ས་ལྔ་པ་ཁ་ཐུག་བརྒྱུད་ནས་དཔེ་མ་སྲིད་ཆགས་འགྲོ་དུས། ད་རྟག་པར་ཨ་ནི་སྡེ་སྲིད་དེ་བོད་གཞུང་གི་ཡར་གདན་འདྲེན་ཞུས་ནས་ད་དབུ་བླ་ཆགས་དུས། དེ་འདྲ་གི་གནས་སྐབས་ལ་ཨ་ནི་ཡང་མཚམས་མཚམས་ལ་མར་ཁམས་རྫོགས་ཆེན་དགོན་པ་ལ་མར་ཕེབས་འོང་དུས། ཨ་ནི་བོད་སྡེ་པ་གཞུང་གི་སྐུ་འཁོར་དང་བཅས་པ་མར་གདན་འདྲེན་ཞུས་མར་ལམ་ཁ་ལ་ཕེབས། མི་སྣ་མར་ཕེབས་འོང་དུས། གཏེར་སྟོན་མི་འགྱུར་རྡོ་རྗེ་ཡོང་གི། མི་འགྱུར་རྡོ་རྗེ་གི་ཉི་གྲགས་ཕེབས་དོ་རེད་ཟེར་དུས་མཇལ་ཁ་འགྲོ། མཇལ་ཁ་འགྲོ་ཡ་འཆར་གཞི་བྱས་ཏེ་ཉི་གྲགས་མར་ཕེབས་ཚར། དེ་ནི་གདན་འདྲེན་ཞུ་མཁན་དེ་ཚོ་ཡར་ལ་འོང་དུས་ལམ་ཁ་ལ་ད་ལམ་ཁ་འཕྲང་འཕྲང་ལས་རོ་ལམ་ཁ་འཕོངས་ཚེགས་ཆེན་པོ་དེ་འདྲ་ལ་རྡོག་ཐུག་སྐྱེལ་འོང་དུས་རྟ་པ་མང་པོ་ཡིན་དུས་ཟུར་རེ་བྱེད་ཡ་ལ་དཀའ་ལས་འཕྲད་འོང་དུས། ད་སྐབས་དེ་དུས་ཁོ་སྡེ་པ་གཞུང་གི་དེ་ཚོ་དཔོན་པོ་ཡིན་ཕྱིན་ལས་ཁོས་ཅིག་སྤོབས་པ་དང་ང་རྒྱལ་གྱིས་དེ་ནས་ཟུར་ཐུག་ལ་ཁོ་མཐོང་ཆུང་བྱེད་ཡག་གི་ལོ་རྒྱུས་དེ་འདྲ་ད་ལྟ་ཡོད་བསྡད་པ་ནང་བཞིན། ཁོང་སྐུ་འཁོར་དེ་ཚོ་ལ་དེ་ནས་ཟུར་མ་སོང་ཟེར་ནས་རྡུང་རྡེག་དེ་འདྲ་བཏང་ཡོད་ས་རེད། དེ་རྡུང་རྡེག་བཏང་འོང་དུས་ད་དེ་ཚོས་ག་རེ་ངོས་འཛིན་བྱས་ཡོད་རེད་ཟེར་ན། ཉི་གྲགས་སྐུ་འཁོར་ཡིན་པ་ལ་ངོས་འཛིན་བྱས། དངོས་གནས་བྱས་ན་ད་ཉི་གྲགས་རང་སྐུ་འཁོར་རེད་མི་འདུག་དེ་ཚོ་སྡེ་པ་གཞུང་ནས་མར་བཏང་རྒྱུ་དེ་ཚོ་རེད་ཤག་ཁོང་ཚོས་རྡུང་དུས། དེ་ནས་ད་གཏེར་སྟོན་ཡོངས་ཀྱི་མི་འགྱུར་རྡོ་རྗེ་གི་སྐུ་འཁོར་དེ་ཚོ་ད་སོ་སོའི་བླ་མ་རྡུང་འགྲོ་དུས་དེ་དགའ་གི་མ་རེད་བ། མ་དགའ་དུས་ད་ཉི་གྲགས་ཡིན་པ་བྱས་ནས་དེ་ནས་ཉི་གྲགས་བདུད་རེད་ཟེར་ལན་འདྲ་བོ། ད་དེ་ནས་བཟུང་སྟེ་སྐད་ཆ་འདྲ་བོ་ཆགས། ད་རྐྱེན་དེ་འདྲ་ཅིག་གི་རྐྱེན་ནས་དེ་ས་ཐག་རིང་པོ་ཆགས་མེད་འགྲོ་བསམ། ངས་ད་རང་ང་རང་གི་བསམ་བློ་དེ་འདྲ་བཏང་གི་ཡོད་དེ། ད་དེ་མ་ཡིན་པའི་ཐུན་མོང་མ་ཡིན་པའི་ཅིག་ད་ལྟ་ལོ་རྒྱུས་ནང་ཡོངས་གྲགས་མ་ཡིན་པ་ཁ་རྒྱུན་ནང་ལ་མང་པོ་བཤད་བསྡད་ཡ་དེ་ཚོ་ད་ག་ཚོད་བདེན་པ་ཡིན་མིན་མི་ཤེས་ཏེ། ཅིག་ད་སྤྱི་ལྡོག་བཀའ་བརྒྱུད་དང་དགེ་ལུགས་བར་དུ་ལ་ད་གོང་ས་ལྔ་པ་དང་དེའི་བར་ལོ་ད་དེའི་རྒྱུ་མཚན་བྱས་ནས་ཨ་ནི་ལོ་རྒྱུས་མང་པོ་ཅིག་ཉི་གྲགས་ཀྱི་ཆོས་བརྒྱུད་དང་རྫོགས་ཆེན་དང་དེ་ཚོའི་ཆོས་བརྒྱུད་ལས་ལྷག་ཚར་ཚེ་ཀརྨ་བཀའ་བརྒྱུད་ཀམ་ཚང་ནང་ལ་མང་པོ་ཞིག་བཤད་དུ་ཡག་འདུག་ད་དེ་ཚོ་ཁུངས་དེ་ག་བ་ཡོད་མེད་མི་ཤེས་ཏེ། ད་གང་ལྟར་རིན་ཆེན་གཏེར་མཛོད་ནང་ལ་ཚུར་མཐོང་གི་སྣང་ངོར་བྱས་ན་ད་རྐྱེན་འདྲ་བ་དེ་དེ་འདྲ་ཅིག་ཡིན་ས་རེད་བསམ་ས་འདྲ་ཅིག་ད་ཚུར་མཐོང་མ་ཡིན་པའི་སྣང་ངོར་སྣང་བ་ཡིན་ན་ད་ལྟ་ནང་བཞིན་གྱི་ང་ཚོ་ག་ཚོད་ཀྱི་གསང་ཞིག་ཉམས་སུ་ལེན་པ་ཡིན་ན་བྱིན་རླབས་ཀྱི་ཚན་ཁ་དེ་ཆེ་བ་དེ་འདྲ་ཡོད་འདུག་དུས། ད་ད་ལྟ་ང་ཚོ་ཅིག་གསང་རྒྱ་བྱས་ནས་ད་སྤྲུལ་པའི་གཏེར་སྟོན་རིག་འཛིན་ཉི་མ་གྲགས་པ་དེ་ད་ལོ་300་སྔོན་ནས་ཕེབས་འབྱོར་གྱི་རེད། ལོ་300་ནང་ལ་ད་ལྟ་དེ་ནས་ག་ལེ་ཉམས་ལེན་བྱེད་སྡོད་དུས་ད་དེ་བྱིན་རླབས་ཀྱི་ཚན་ཁ་དེ་བདེ་བ་ཅིག་ངས་དེ་འདྲ་བསམ་བློ་བཏང་གི་ཡོད་དེ། ལྷག་པར་དུ་ད་དེང་སང་གི་དུས་ཚོད་འདྲ་བོ་ཅིག་བྱས་པ་ཡིན་ན་ད་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་གི་བཀའ་དབང་གནང་ནས་ཨ་ནི་མང་པོ་ཅིག་ལ་རག་སོང་ད། དེ་ནས་སྔོན་མ་འདྲ་བ་ཡིན་ན་ད་ཉི་གྲགས་གཏེར་ཆེན་ཙམ་མ་རེད། གཏེར་ཆོས་རེད། ད་ག་ནང་གི་མ་ལྷ་ས་གི་གྲིབ་བཙན་དེ་ཚོ་གི་གསུང་ཉན་གི་མ་རེད་ཟེར་ལེ་འདུག་གྲིབ་བཙན་ལ་འབྲེལ་བ་བྱས་ན་འགྲིག་ད་དཔེ་འཛེམ་དེ་ངས་མང་པོ་ཡོད་རེད་དེ། ཡིན་ན་ང་ཚོ་ད་དཔེ་འདྲ་བྱས་ན་མགོ་རུ་ཡིན་ན་རྣ་ཡིས་མ་ཚོར་ཟེར་ཅིག་སྣ་ཡིས་མ་ཚོར་ཟེར་ཡ་ཅིག་དཔེ་ཅིག་ཡོད་རེད། ང་ཚོ་བདེ་སྐྱིད་ཟེར་གྱིན་འདོན་འོང་དུས་གྲི་ཆུ་གྲིབ་བཙན་ཐོ་བོ་ཆེ་ཟེར་འདོན་དེ་གི་བར་དེ་ད་དེ་གྲིབ་བཙན་ཡིན་པ་དེ་ཡང་ངོ་མ་ཤེས། ཉི་གྲགས་གྲིབ་འཛིན་དེ་ལོགས་ཀ་འདྲ་ཅིག་ཡིན་གྱི་རེད་དྲན་ན་ཡང་དགོངས་པ་བཞེས་མཁན་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་ཚོ་གང་ཟག་གི་ཅིག་ཆ་ཚང་མ་རྟོགས་པ་རྒྱུ་མཚན་གྱིས་ཡང་དེ་འདྲ་ཡོང་གི་མེད་འགྲོ་བསམ། ད་མདོར་ན་དེ་འདྲ་རེད། ད་ད་ལྟའི་དུས་ཚོད་ལ་ད་ཅིག་སྐབས་དེ་དུས་ཤུགས་རྐྱེན་དང་ཏོག་ཙམ་ཐེབས་ཡོད་རེད་དེ། དེ་ནས་ཉི་གྲགས་ཀྱི་སྔོན་མ་ལུང་བསྟན་དེ་འདྲ་ནང་ལ་མ་འོངས་བྱང་ཆུབ་རྡོ་རྗེ་ཞིག་ཨ་ནི་ག་ཟེར། མི་རབས་བདུན་གྱི་སྟེང་མ་ལ་བྱང་ཆུབ་རྡོ་རྗེ་ཞིག་རྒྱལ་མཚན་ཞིག་ད་དེ་ངས་ཚིག་ཆ་ཚང་དྲན་མ་སོང་། ལུང་བསྟན་གྱི་ཡོད་རེད། ད་དེ་ཉི་གྲགས་སྐུ་ཕྲེང་བདུན་པ་དེ་མཚན་ལ་བྱང་ཆུབ་རྡོ་རྗེ་རྒྱལ་མཚན་ཟེར་ཡ་ཅིག་ཕེབས་ཀྱི་ཡོད་པ་དེ་མང་པོ་ཅིག་དེ་གསུང་མཁན་ཡོད་རེད་དེ། ད་ལྟ་བལྟ་འོང་དུས་དེ་ངས་བལྟ་འོང་དུས་ཕལ་ཆེར་དེ་རྡོ་གྲུབ་རིན་པོ་ཆེ་ཡིན་ས་རེད་བསམ་ས་ཅིག་ཆགས་སོང་ན། དེ་ངོ་ཤེས་པ་ཅིག་ག་དེ་འདྲ་ལབ་ཉེན་བྱུང་། ད་དེ་རྒྱུ་མཚན་གང་ཡིན་ཟེར་ན་རྡོ་གྲུབ་རིན་པོ་ཆེ་གི་གསང་བའི་མཚན་དེ་ལ་བྱང་ཆུབ་རྡོ་རྗེ་རེད་འདུག་བ། གང་ཡིན་ཟེར་ན། ད་ལྟ་འདི་ཀུན་བཟང་བླ་མའི་ཞལ་ལུང་གི་འདབས་དེ་ནང་ལ་དཔལ་སྤྲུལ་རིན་པོ་ཆེ་གི་རིགས་ཀྱི་ཁྱབ་བདག་བྱང་ཆུབ་རྡོ་རྗེ་རྒྱལ་མཚན་ཞལ་སྔ་ནས་དཔལ་སྤྲུལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ཞེས་མཚན་གྱི་ཅོད་པན་གསོལ་ན་ཡང་ཟེར་གསུངས་པ་རེད། ད་དེ་དཔལ་སྤྲུལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ རེད་རེད། ཆེ་གནང་མཁན་དེ། ད་ང་ཚོ་ནམ་རྒྱུན་ཡང་ཆོས་ཀྱི་བདག་པོ་བྱང་ཆུབ་རྡོ་རྗེ་ཞབས་ཟེར་ནས་ད་དེ་ རེད། དེ་རེད། དེ་ནི་བྱང་ཆུབ་རྡོ་རྗེ་ཟེར་ཡ་དེ་ད་རྡོ་གྲུབ་རིན་པོ་ཆེ་རང་ཡིན་དུས་ད་ལྟ་དུས་ཚོད་འདི་ལ། ད་རྡོ་གྲུབ་རིན་པོ་ཆེ་ལ་མི་ཞུ་གི་ད་ཕྱི་ལོགས་ལ་དབང་ལུང་མེད་པ་སྐབས་ད་ཁོང་གིས་མ་གནང་བ་ཡིན་ན་ཕལ་ཆེར་ཆད་འགྲོ་བའི་ཉེན་ཁ་ཆགས། ད་ཁོང་གིས་ཅིག་གནང་དུས་ཙམ་པ་ལ་ད་རྒྱ་བལ་འབྲུག་གསུམ་བལ་བོད་འབྲུག་གསུམ་ནས་མི་ཁྲི་ལྷག་ཡ་ཅང་མ་ལ་ད་དབང་ལུང་དེ་ཚོ་ཐོབ་ཡོད་རེད། དེ་འདྲ་ཡིན་དུས་ད་ལུང་བསྟན་དང་དུས་དང་མཐུན་པ་ད་ད་ག་ནང་བཞིན་གྱི་ཤེས་པ་ནང་བཞིན་གྱི་ད་ཅིག་ཚེ་ནང་གི་ཚན་ཁ་མ་སྦྱང་བ་དེ་ནི་དེ་གི་བླ་མ་ཚད་ལྡན་ཡིན་པ་དེ་འདྲ་ཅིག་ནི་མར་གླེང་འོང་དུས། ཨ་ནི་གཏེར་མཛོད་ནང་ལ་འཁྱུག་བདེ་བ་ཡིན་ན། ད་གཏེར་མཛོད་དེ་ཚོ་དཔེ་མི་སྲིད་རྩ་ཆེན་པོ་རེད་དེ། ཡང་ཞུ་མཁན་ཡང་མང་པོ་རེད། ཡང་དམ་ཚིག་སྲུང་མཁན་ཡང་མང་པོ་རེད། ཡང་ཉམས་མཁན་ཡང་ག་ལ་གང་འཚམ་ཡོད་ཀྱི་རེད་བསམ་གི་འདུག་དེ་ཡིན་དུས་ད་དེ་ཚོ་རྣམས་མ་འདྲེས་དང་ཡག་པའི་ཆ་དེ་འདྲ་ཡོད་ས་རེད་བསམ་བསམ་ངས་དེ་འདྲ་བསམ་བློ་བཏང་གི་ཡོད། ལགས་སོ། དེ་ནས་ད་གཙོ་བོ་དེ་ད་ལྟ་འདི་ལ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་གཙོ་བོ་དེ། ཡོངས་མགོན་མི་འགྱུར་རྡོ་རྗེ་དང་དེའི་བར་དེ་ལ་ཡང་ཅིག་གླེང་བརྗོད་ཅིག་ཡོད་རེད། ཡིན་ན་ང་ཚོའི་ཕ་ཡུལ་ན་ཡིན་ན་ཡང་དེའི་གླེང་བརྗོད་དེ་དང་འབྲེལ་ནས་ཅིག་ཡོངས་མགོན་མི་འགྱུར་རྡོ་རྗེ་དེ་ཡང་སྡུག་ཅག་ཅིག་ཡིན་ནི་རེད། རིག་འཛིན་ཉི་མ་གྲགས་པ་ཡག་པོ་ཡིན་ནི་རེད་ཟེར་ཡ་འདྲ་དེ་འདྲ་ཡོད་མ། ད་ང་ཚོ་གི་ཁ་སོར་ངག་རྒྱུན་རང་ལ་གཉིས་ཀ་དེ་བསམ་མདོག་པ་རེད་ལ། གཅིག་སླེབས་དུས་གཅིག་ལྟ་དུས་གཅིག་དེ་ཡང་ཡར་ལྟ་ན་སླེབས་བསྡད་ཡོད་རེད། གཅིག་དེ་གྲལ་མགོ་གཡས་ལ་ཡོད་ཀྱི་རེད། གཅིག་དེ་གཡོན་ལ་བཞུགས་རེད། ཨ་ནི་གཉིས་ཀ་ཐ་མ་དེ་གུ་རུ་རིན་པོ་ཆེ་དེ་སྐོར་ལ་ཐིམ་སོང་རེད་ཟེར་ཡ་འདྲ། ད་ཅིག་སྒྲུང་དེ་སྔ་མ་དེ་ང་ཚོའི་ས་ནས་དཔེ་ཡག་པོ་ཅིག་བྱས་ནས་སྔ་མ་ཕུལ་གི་རེད། ཡིན་ན་ད་དེ་ཡིན་ཡང་ཡིན་གྱི་རེད། སྤྲུལ་པའི་གཏེར་སྟོན་གཉིས་ཀ་དེ་གཏེར་སྟོན་ཆེན་པོ་རྩོད་མེད་ཡིན་དུས་ཀྱི་ཚང་མ་པདྨ་འབྱུང་གནས་ཀྱི་དེ། ཡིན་ན་ཡང་ད་མདོར་ན་རིག་འཛིན་ཉི་མ་གྲགས་པ་ཟེར་བ་དེ། དེ་ད་རང་བཞིན་སུ་ཡིན་ན་གཏེར་ན་གཏེར་གྱི་ཁ་བྱང་དང་ལྡེ་མིག་དམིགས་བསལ་ལག་ཏུ་མ་དགོས་པར། མདོར་ན་གཏེར་ག་བ་ཡོད་ན་ལེན་འདོད་ན་བླངས་འགྲོ་ཡ་ཞིག་ཡིན་པ། དེ་བདག་དབང་མེད་ན་ཡང་ཁོ་རང་གི་བསྣམས་འགྲོ་བསམ་ན་ཧམ་ཆགས་ཡ་ཞིག་ཡིན་པའི་དེ་འདྲའི་ཞིག་ཡིན་པ་རེད་ཟེར། དེ་ད་ང་ཚོ་ཡོངས་གྲགས་འདྲ་བོ་དེ་འདྲ་གསུང་གི་འདུག་བ་ལ། དེ་འདྲ་རེད། ད་ཁྱད་པར་དུ་ད་ལྟ་ཁྱེད་ཀྱི་དེ་གི་རྩྭ་མཆོག་གྲོང་རེད། ད་དེ་ཁོང་གི་ལྷ་མོ་རེད་བ། དེ་གི་དཔལ་ལྡན་ལྷ་མོ། ད་ལྟ་འདི་གི་ད་འདི་གི་རེད། རྩྭ་མཆོག་གྲོང་ནས་དེ་གི་གཏེར་འདི་བཞེས་པ་ཟེར་བ་དང་། དེ་བཞིན་དུ་ནི་ད་གངས་ཏི་སེ་ནས་གཏེར་འདི་བཞེས་པ་ཟེར་བ་དང་། ཙ་རི་ནས་གཏེར་འདི་བཞེས་པ་ཟེར་བ་དང་། དེ་གི་ད་ལྕགས་ལ་རྒྱལ་པོ་གི་ས་དར་རྩེ་མདོ་ལ་སོགས་པ་ཟེར་འོང་དུས་དེ་ཡང་ཁྱབ་ཁོངས་དེ་དམིགས་བསལ་ཞིག་རེད་འདུག་བ། དེ་གང་རེད་ཟེར་ན་ནི་དཔེ་གཏེར་འདི་བཞེས་པའི་ཁྱབ་ཁོངས་དེ་ཡར་རྒྱ་གར་ལ་སོང་ནས་རྒྱ་གར་རྩྭ་མཆོག་གྲོང་ནས་གཏེར་བཞེས་རེད་ཟེར་ནས་ང་ཚོ་གཏེར་སྟོན་དེ་དེ་འདྲའི་དཔེ་ཉུང་ཉུང་ཞིག་རེད་འདུག་བ། དེ་འདྲ་ཡིན་དུས་ཡང་ངས་དེའི་ངོས་ནས་བསམ་བློ་བཏང་ན་ཡང་སྤྱིར་བཏང་གི་ལོ་རྒྱུས་ཀྱི་ངོས་ནས་ང་ཚོ་བཟུང་ན་གཅིག་ཅིག་དེང་སང་བཤད་སྟངས་ནི་ལོ་རྒྱུས་ངོས་ནས་ཁོ་རང་དེ་འདྲའི་ཐེངས་དང་པོ་བྱུང་བ་རེད་ཟེར་བ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་རྒྱ་གར་རྩྭ་མཆོག་གྲོང་ལ་ཕེབས་ནས་གཏེར་བཞེས་མཁན་ཟེར་བ་དེ་དངོས་གནས་ཐེངས་དང་པོ་འདྲ་བོ་མི་འགྲོ་ས་དེ་ཡ་མཚན་པོ་ཞིག་ཡོད་འདུག་ད་ཡིན་ནའང་རྒྱ་གར་ནས་སྤྱིར་བཏང་གི་ཅིག་རྡོ་རྗེ་གདན་ལ་སོགས་པ་དེ་འདྲའི་གཏེར་དེ་བཞེས་མཁན་དེ་འདྲའི་ད་སྔོན་ཆད་རྒྱ་གར་རང་ནས་ཡང་སྔོན་གྱི་ད་དེ་གི་གཏེར་དེ་འདྲའི་དཔེར་ན་མཻ་ཏྲི་པ་གི་མཆོད་རྟེན་གྱི་ནང་ནས་བཤལ་ཆུ་གཏེར་དུ་བླངས་རེད་ཟེར་བ་འདྲ་བོ་དེ་འདྲའི་ད་གཏེར་དངོས་གནས་གཏོང་མཁན་ཡང་རྒྱ་གར་རང་ནས་ད་བརྒྱ་ཆ་100་བྱུང་ཤག་ད་ཡིན་ནའང་བོད་ཀྱི་ང་ཚོ་གི་ད་སྤྲུལ་པའི་གཏེར་སྟོན་ཆེན་པོ་རྣམས་ཀྱི་ནང་ནས་རྒྱ་གར་ལ་ཡར་ཕེབས་ནས་གཏེར་བཞེས་མཁན་དེ་འདྲ་ཕལ་ཆེར་ཉུང་ཉུང་ཡིན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་དེའི་མཇུག་དེ་ལ་དེ་ནི་ང་གི་དྲི་བ་དེ་ག་འདྲ་ཡིན་ཟེར་ན། ཁོང་གི་གཏེར་ཆོས་རེད། ད་ལྟ་ངས་འདི་གི་དཔེར་ན་ནང་སྟོན་ཆོས་མཛོད་ཆེན་པོ་ནང་ཕར་རགས་རིམ་ཅིག་བལྟ་འོང་དུས་གི་གཏེར་ཆོས་དེ་པོད་16་ཡར་མར་ཕལ་ཆེར་དེ་འདྲ་ཞིག་འདུག་ད་ཆོས་ཚན་གི་ཡིན་ན་ཆོས་ཚན་300་ལྷག་ཞིག་ཡོད་རེད་གསུངས་འདུག་ད་ལྟ་ཁྱེད་ཀྱི་ད་དེ་འདྲ་ཡིན་དུས་གི་དེའི་གི་གཙོ་བོ་ནང་གི་གཙོ་བོ་དེ་ཚོ་གང་རེད། ཁྱེད་གཅིག་གཉིས་ཅིག་གི་མཚན་ཅིག་ད་དཔེར་ན་གསུངས་དང་། རྩ་བའི་ ལགས་སོ། ད་རྩ་བའི་ད་ཚོགས་བཞི་དབུས་དང་ད་གཏེར་ཁ་ལྔ་ཟེར་བཤད་ཡོང་དུས། ཤར་གཏེར་འབྲེལ་བ་སྡོང་པོ་ལྟ་བུའི་ཆོས་སྐོར། ལྷོ་གཏེར་སྨིན་པ་འབྲས་བུ་ལྟ་བུའི་ཆོས་སྐོར། ནུབ་གཏེར་གསར་བ་མེ་ཏོག་ལྟ་བུ། བྱང་གཏེར་ཆད་པ་ཡལ་ག་ལྟ་བུ། དབུས་གཏེར་ཚོགས་པ་རྩ་བ་ལྟ་བུའི་ཆོས་སྐོར། ད་རྣམ་པ་ལྔ་གི་ནང་ནས་ད་ད་ལྟ་ཉི་གྲགས་གཏེར་ཆེན་གྱི་ཆོས་སྐོར་དེ་ཨ་ནི་ཤར་གཏེར་འབྲེལ་བ་སྡོང་པོ་ལྟ་བུའི་ཆོས་སྐོར་དེ་ཡིན་ཟེར་ནས་དེ་འདྲའི་གསུང་སྲོལ་ཡོང་གི་འདུག་དེ་ནས་ད་རྩ་བའི་ད་གཏེར་ཁ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་རེད། ད་ལྟ་བཤད་པ་ནང་བཞིན་གྱི་ཆོས་ཚན་365་ཙམ་ཅིག་ཕལ་ཆེར་ཡོད་རེད། ད་ང་ཚོ་ད་ལྟ་འདི་ན་རྒྱ་གར་ལ་པར་སྐྲུན་ཞུས་བཞག་གི་གཏེར་ཆོས་དེ་པོད་21་ཡོད་རེད། ད་སྔོན་མ་པོད་16་དེ་ནང་ལ་ཆ་ཚང་ཡོད་མ་རེད། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་དང་པོ་ད་ཉི་གྲགས་ཀྱི་གཏེར་ཆོས་དེ་ཆ་ཚང་གཏེར་མཛོད་ནང་ལ་སྒྲིག་ཡག་གི་འཆར་གཞི་གནང་ནས་ཁོང་བོད་ལ་ཕེབས་འོང་དུས། དེ་ནས་དེ་རག་ཐབས་འབད་བརྩོན་ཞིག་གནང་འོང་དུས། བསམ་ཡས་ལ་ཉི་གྲགས་རྒྱལ་མཚན་མཇལ་ནས་ཉི་གྲགས་རྒྱལ་མཚན་གྱིས་ཁོང་ལ་ཕུལ་འདི་པོ་ཏི་16་ཕུལ་ཤག་ད་ཁ་ཤས་ཀྱིས་ཡང་དཔེ་ད་ཆེས་གསང་བ་ཟེར་ན་རེད། ནི་གབ་པ་ཟེར་ན་རེད། ད་དེ་འདྲ་གི་སྐོར་དེ་ཚོ་ཁ་ཤས་ཅིག་རྒྱལ་མཚན་རིན་པོ་ཆེ་ཉར་མཛད་ཡིན་ས་རེད། ད་དེ་གཏེར་ཆོས་དེ་ཞེ་ཆེན་དགོན་པ་ལ་ཡོད་དེ་ཡག་དེ་པོ་ཏི་16་དེ་རེད། ང་ཚོ་དང་པོ་ད་བལ་ཡུལ་ལ་ཆ་དང་པོ་རྨང་གཞི་སྦྱང་འོང་དུས་ཞེ་ཆེན་དགོན་པ་འདི་ཚོ་གཡར་ཞིག་དེ། དེ་ནས་པར་འདྲ་བ་རྒྱག་བྱས་རྗེས་ལ་ངས་བོད་འདི་ཚོ་ཆ་ཚང་གདན་འདྲེན་ཞུ་འོང་དུས་ད་ལྟ་ཆ་ཚང་བ་ཡོད་རེད། ད་པོད་26་མ་རེད། 21་ཡོད་རེད་ད་ལྟ། དེ་ནས་ད་དེའི་ནང་ལ་སྤྱིར་བཏང་ད་གཏེར་སྟོན་དེ་ཚོ་ལ་གཙོ་བོ་གི་གཅིག་གཙོ་བོ་དེ་ད་འདི་རྩ་གསུམ་སྐོར་ད་སྣ་ཁ་རེ་རེ་ས་ཡོད་དེ། ཉི་གྲགས་ལ་རྩ་གསུམ་རྐྱང་རྐྱང་ཅིག་གི་སྣ་ཁ་གཉིས་གསུམ་གསུམ་བཞི་ཙམ་ཡོད་རེད། ལགས་སོ། དེ་འདྲ་ཡིན་དུས་ད་ད་ག་ནང་བཞིན་གྱི་ད་ཆོས་སྐོར་ནང་ལ་མ་འདྲ་བ་ཟེར་དེ་ཁ་ཤས། དཔེར་ན་སངས་རྒྱས་སྟོང་གི་ཆོས་སྐོར་ཟེར་ལ་འདྲ་བོ་དང་། ད་དེ་ཚོ་དེ་ནས་སངས་རྒྱས་སྟོང་གི་ཆོས་སྐོར་ཡོད་རེད། དེའི་སྐབས་ལ་སངས་རྒྱས་སྟོང་གི་ཆོས་སྐོར་གྱི་སངས་རྒྱས་སྟོང་གི་ཆོས་སྐོར་གྱི་སྐོར་དེ་ཚོ་སྤྱིར་བཏང་ང་ཚོ་མདོ་གི་ནང་ན་ཡོད་དེ་བ། གཞི་བཞག་སོབ་ལྟ་འདྲ་ཅིག་ཡིན་པ་ལ། ད་མ་འདྲ་བ་དེ་ག་རེ་ཟེར་ན་སྔགས་ཀྱི་ནང་ནས་དབང་དང་མན་ངག་དང་ཆ་ཚང་ཡོང་རྒྱུ་དེ་འདྲ་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་སངས་རྒྱས་སྟོང་གི་སྐོར་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་ད་བླ་མ་བདེ་མཆོག་འཁོར་ལོ་ཟེར་ལེ་འདྲ་བོ་དང་། ཨ་ནི་རྩ་གསུམ་གསང་བ་འདུས་པ་ཟེར་ལེ་འདྲ་བོ་དེ་ཚོ་ཤེས་ཡོང་དུས། ད་ཡང་ཅིག་སྔགས་གསར་མ་གི་ཐ་སྙད་ཡོད་དེ་འཇོག་དེ་འདྲ། ད་ཡིན་ན་སྔགས་གསར་མ་གི་ཐ་སྙད་དང་ཡོད་དེ་བ་ཡིན་ན་སྔགས་གསར་མ་གི་ཐ་སྙད་ཙམ་མི་ཤེས་གི་ཡང་དོན་དམ་ཆ་ནས་ཨ་ནི་ཡང་སྔགས་རྙིང་མ་རང་ཡིན་དེ་བ། དཔེ་འདྲ་བ་ཆ་བཞག་ན་སྔགས་གསར་མ་ཆ་ནས་ཡིན་ན་ད་གསང་བ་འདུས་པ་དང་དེ་ཚོའི་རིགས་དེ་ཚོ་ལོངས་སྤྱོད་རྫོགས་པའི་སྐོར་ལ་ཆགས་ཀྱི་ཡོད་རེད་དེ། ད་རྫོགས་ཆེན་གསང་བ་སྙིང་ཐིག་གི་གསང་བ་འདུས་པ་དེ་ད་གསང་བ་འདུས་པ་དེ་ཆོས་སྐུ་གསང་བ་འདུས་པ་ཟེར། ད་ཀུན་ཏུ་བཟང་པོ་ངོ་བོ་དབྱེར་མ་མཆིས་པ་དེ་འདྲ་རེད་ཡོད་རེད། ད་དེ་ཚོ་དེའི་ས་དམིགས་བསལ་འདྲ་བོ་རེད་ངས་དྲན་གྱི་ཡོད། ལགས་སོ། ད་དེ་རེད། སྤྱིར་བཏང་གི་རྫོགས་ཆེན་གསང་བ་སྙིང་ཐིག་ཡིན་ནའང་འདྲ། གཞན་པ་ད་ཅིག་རྩ་གསུམ་དང་འབྲེལ་བའི་སྐོར་མང་པོ་ཅིག་ཡོད་པ་དང་། ཁྱད་པར་དུ་ད་ལྟ་ད་ཁྱེད་རྣམ་པས་ཅིག་བོད་ནས་རྗེས་སུ་ད་ཐོག་མར་ད་ཁྱེད་ལྟ་བུ་ཞིག་ཡིན་ན་ད་ལྟ་ད་ཅིག་ང་ཚོ་གི་ད་རྒྱ་གར་བྱང་ཕྱོགས་ད་ལྟ་ད་ཅོན་ཏ་ར་གི་ས་ཆ་དེ་རང་ལ་ད་རིག་འཛིན་ཉི་མ་གྲགས་པའི་ཆོས་བརྒྱུད་ཐུན་མོང་མ་ཡིན་པ་འཛིན་མཁན་གྱི་སྤྱིར་བཏང་གི་ད་རེད། ད་རྫོགས་ཆེན་སྤྱིར་བཏང་གི་རྫོགས་ཆེན་གྱི་དགོན་ལག་ཙམ་མ་ཡིན་པའི་ཐོག་ནས་རིག་འཛིན་ཉི་མ་གྲགས་པ་དགུ་གྱིས་དེ་དཔེར་ན་རྫ་ཆུ་ཁ་འདྲ་བོ་ཡིན་ན་དེ་འདྲ་ཡོད་རེད། སྙིང་ཐིག་གི་དགོན་པ་ད་དགེ་མང་དགོན་པ་དགེ་གོང་དགོན་པ་ཡིན་གྱི་རྫོགས་ཆེན་དགོན་ལག་བརྩེགས་རེད་དེ། ཡང་སྙིང་ཐིག་དགོན་པ་ཟེར་ནས་སྒོས་སུ་སྙིང་ཐིག་ཁོ་ན་ཉམས་ལེན་གཙོ་བོར་བྱེད་མཁན་གྱི་དེ་གི་སྤྱིའི་སྤྱི་འགྲོས་རང་མ་ཡིན་པ་བྱས་ནས་དེ་ནི་སྙིང་ཐིག་དགོན་པ་ལྔ་ཟེར་བ་འདྲ་བོ་དེ་འདྲ་ཡོད་རེད་ལ། དེ་ནང་བཞིན་ད་ཁྱེད་རྣམ་པ་ཡིན་ན་ཉི་གྲགས་རང་གི་དགོན་པ་དཔེ་མང་པོ་ཞིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་དེ་དག་ནང་ནས་ད་ཁྱེད་ལྟ་བུ་ཞིག་ན་ད་ལྟའི་ཆ་ལ་ད་ང་ཚོ་གི་འདི་གི་རྒྱ་བོད་འབྲུག་གསུམ་དེ་ད་འབྲུག་ཟེར་ན་ད་སྤྱིར་བཏང་གི་ཅིག་རིག་འཛིན་ཉི་གྲགས་ཀྱི་ཆོས་བརྒྱུད་འཛིན་གྱི་དགོན་པ་དེ་འདྲ་ད་ཡོད་མེད་མི་ཤེས་ཏེ། ཡིན་ན་ཡང་གང་ལྟར་ཡང་དེ་དགོན་པ་བཏབ་ད་གསུང་ཆོས་བསྡུ་སྒྲིག་བྱས་གཏེར་ཆོས་དང་དེ་ཚོ་དྲུང་དབང་ལུང་གསུམ་གྱི་རྒྱུན་ད་རྡོ་གྲུབ་རིན་པོ་ཆེ་དང་འདྲ་ཡིན་ན་ད་ང་ཚོ་ཉེ་བའི་དུས་ཚོད་འདིའི་ནང་ལ་ད་ང་ཚོ་རྙིང་མ་ཁོ་རང་ང་ཚོ་ད་ཚང་མའི་ཚད་གཞི་འཛིན་ས་དེ་ཕུག་གཏུག་ས་དེ་ད་དབང་ལུང་ཁྲིད་གསུམ་ད་དེ་ཆགས་བསྡད་ཡོད་རེད་བ། ཉམས་ལེན་དོན་བརྒྱུད་ཀྱི་གདམས་པ་དེ། དེ་འདྲ་ཡིན་དུས་ཁོང་ལྟ་བུ་ཞིག་ཡིན་ན་སྤྱིར་བཏང་ཁོང་ཡང་ད་འགྲོ་འདུལ་བཀའ་བརྒྱུད་རྡོ་རྗེ་གི་དངོས་སློབ་རེད་འདུག་བ། དེ་འདྲ་ཡིན་དུས་ཀྱི་སྤྱིར་བཏང་གི་སྐོར་རྫོགས་ཆེན་གྱི་ནང་ནས་ཡང་འགྲོ་འདུལ་བཀའ་བརྒྱུད་རྡོ་རྗེ་ད་ང་རྒྱལ་རོང་དགོན་པ་འགྲོ་བས་ན་དམིགས་བསལ་གྱི་ཡང་ཉེ་དྲག་དེ་ཤུགས་ཆེན་པོ་ཞིག་འགན་གི་ཡང་དེ་རེད་འདུག་དེ་ཡང་རིགས་འདྲ་ཁ་ཤས་ཅིག་འདུག་བ། ཁ་ཤས་སྙིང་ཐིག་དང་དེའི་རྩ་འདོན་བྱེད་མཁན་དེ་འདྲ་ཡིན་དུས་ད། དེ་དག་ལ་སོགས་པ་གི་ད་ཁོ་རང་མ་བསྒྲིགས་དེ་འདྲ་རང་འགྲིག་འདྲ་བོ་ཟིག་ཟེར་བ་ན་འདྲ་ད་ངས་དེ་འདྲ་འདྲ་བོ་རེད་བསམ་གི་འདུག་རེད་བ། དེ་འདྲ་ཡིན་དུས་གི་ད། དེ་གི་ད། ད་དེའི་རྗེས་ལ་དེ་འདྲ་ང་ཤེས་པ་དེ་ད་ཅིག་དཔེར་ན། ད་ལྟའི་ཆ་ལ་སྒོས་སུ་དེ་ནས་ཅིག་རིག་འཛིན་ཉི་མ་གྲགས་པ་གི་གཏེར་ཆོས་རང་གཙོ་བོ་ཉམས་ལེན་བྱེད་མཁན་དགོན་པ་དེ་ཁྱེད་ཚོའི་ཕྱོགས་ཡིན་ན་འདྲ་འདྲ་ད་ཁྱེད་ཀྱི་ཆ་རྒྱུས་ཡོད་པ་དེ་ག་འདྲ་ག་འདྲ་ཡོད་རེད། ད་གཙོ་བོ་དེ་ཅིག་དེ་ག་རང་རྩ་འདོན་བྱས་ནས་གཙོ་བོ་ཉམས་ལེན་གནང་མཁན་དགོན་པ་ཞིག་ཡོད་རེད་བ། དེ་ཚོ་གི་གནས་སྟངས་ག་འདྲ་ཡོད་རེད། ད་རྩ་བའི་ད་གདན་ས་གོང་འོག་གཉིས་ཟེར་ནས་བརྩི་གི་ཡོད་རེད། གདན་ས་གོང་མ་དེ་ད་ཆ་རི་དགོན་པ་ལ་བརྩི། གདན་ས་འོག་མ་དེ་སྟག་མོ་དགོན་པ་ལ་བརྩི་གི་ཡོད་རེད། ད་དེ་རྒྱུ་མཚན་དེ་གང་ཡིན་ཟེར་ན་སྟག་མོ་དགོན་པ་དེ་ལོ་རྒྱུས་ཆ་ནས་སྟག་མོ་དགོན་པ་དེ་སྔོན་ལ་ཕྱག་སྔོན་ལ་བཏབ་མཛད་པ་རེད། ཨ་ནི་རྗེས་ལ་གཏེར་འགྲོ་དོན་ཡོད་ནས་ཨ་ནི་ཆ་རི་དགོན་པ་དེ་ཕྱག་བཏབ། ད་ཆ་རི་དགོན་པ་དེ་ཡང་དེ་ནི་ད་ལུང་བསྟན་ཡོད་པ་ནང་བཞིན་གྱི། ལུང་བསྟན་དང་མཐུན་པ་དེ་ཕྱག་བཏབ་པ་དགོན་པ་ཅིག་ཆགས་བསྡད་ཡོད་རེད། ད་དེ་གཉིས་དེ་གཙོ་བོ་འདྲ་ཞིག་བྱས། དེ་ནས་སྤྱིར་བཏང་ཉི་གྲགས་ཀྱི་ད་བཤད་སྲོལ་བྱས་ན་ཉི་གྲགས་ཀྱི་བུ་དགོན་180་200་དེ་འདྲ་བཤད་ཡག་དེ་འདྲ་འདུག་ད་གྲངས་ཀ་དེ་ཚོ་ཏན་ཏན་ཅིག་ག་ཚོད་ཚོད་ཅིག་ཡོད་མེད་ངས་གསལ་པོ་ལབ་ཚོད་ཐིག་གི་མེད་ལ། དེ་རུང་ལྷག་པར་དུ་ད་ནང་ཆེན་ཕྱོགས་དེ་བ་དང་དེ་ནས་རྫ་ཆུ་ཁ་ཕྱོགས་དེ་བ། དེ་ནས་མར་སྡེ་དགེ། དེ་ནས་ད་རྒྱལ་རོང་། རྒྱལ་རོང་དགོན་པ་དེ་ད་ཉི་གྲགས་བུ་དགོན་རང་བརྩི་གི་ཡོད་རེད། རྒྱལ་རོང་དབང་སྒྲུབ་རེད། རྒྱལ་རོང་རྣམ་སྒྲུབ་རེད། ད་ཡོངས་སུ་རྫོགས་པ་མི་སྒེར་ལ་ད་ཁོང་ཚོ་མགོ་ནས་མཇུག་བར་དུ་ཉམས་སུ་ལེན་ཡག་དེ་ཉི་གྲགས་རེད། ད་ལྟ་སྙིང་ཐིག་དང་ཉི་གྲགས་གཉིས་དེ་འབྲེལ་བ་ཆེན་པོ་རེད། རིག་འཛིན་འཇིགས་མེད་གླིང་པ་ཁེ། ཨ་ནི་ཉི་གྲགས་ཕལ་ཆེར་སྐུ་ཕྲེང་གསུམ་པ་དེ་ཡིན་ས་ཡོད་དེ། སྙིང་ཐིག་གི་བསྟན་པའི་བདག་པོ་སྙིང་ཐིག་གི་ཆོས་བདག་ལ་མངའ་གསོལ་བ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་ད་ག་ནང་བཞིན་ད་ལྟ་འཇམ་དབྱངས་མཁྱེན་བརྩེ་དབང་པོ་ཁེ་གི་རྣམ་ཐར་དེ་ཚོ་ནང་ང་ན་ནིང་ཞབས་པད་ཤི་ལི་གུ་རི་ལ་དབང་ལུང་ཞུ་འདུག་འཇམ་དབྱངས་མཁྱེན་བརྩེ་དབང་པོ་ཁེ་ལོ་རྒྱུས་དང་རྣམ་ཐར་དེ་ཚོ་ནང་ལ་ཉི་གྲགས་ཆོས་སྐོར་དེ་འདྲ་ཚུར་ཞུས་ས་དང་ད་ཉི་གྲགས་སྐུ་ཕྲེང་ད་རྗེས་མ་དེ་ཚོ་རེད། སྐུ་ཕྲེང་གཉིས་པ་གསུམ་པ་བཞི་པ་དེ་ཚོ་ཡིན་གྱི་རེད། ད་དེ་ཚོ་ལ་ཡང་དཔེ་མི་སྲིད་ཁོང་རྣམ་པ་ལ་ལོ་ཁ་འབྲེལ་བ་ཆེན་པོ་རེད་ཤག་དཔེར་ན་ཉི་གྲགས་སྐུ་ཕྲེང་ཕལ་ཆེར་གསུམ་པ་ཡིན་ན་བཞི་པ་ད་ང་ད་ལྟ་ཡང་གསལ་པོ་ཅིག་ལབ་ཡ་མེད་དེ་ཕར་འདས་འགྲོ་གི་དུས་ཨ་ནི་མྱུར་བརྩོན་གསུམ་དེ་ཚུར་ཁྲིད་ཡ་དང་། ཡང་ཚུར་འཁྲུངས་ཡག་གི་ཚུར་འཁྲུངས་ཚར་དུས་ཞབས་བརྟན་གསོལ་འདེབས་མཛད་ཡག་དང་ཚུར་འཁྲུངས་ཡག་ཆེད་དུ་མྱུར་བརྩོན་གསོལ་འདེབས་མཛད་ཡག་འཇམ་མགོན་མཁྱེན་བརྩེ་དབང་པོ་གི་དེ་འདྲ་མང་པོ་ད་ལྟ་འཇམ་མགོན་མཁྱེན་བརྩེ་དབང་པོ་གི་གསུང་ཆོས་དེ་ཚོ་གི་ནང་ལ་ཁོང་རང་གི་ད་ནང་ཐོན་ཡོང་གི་འདུག་དེ་འདྲ་རེད། དེའི་སྒང་ལ་ད་ཉི་གྲགས་ཀྱི་གཏེར་ཆོས་ཉི་གྲགས་མ་དགོན་དེ་ཚོ་ནང་ལ་ད་དཔེ་མི་སྲིད་གི་ད་དོ་སྣང་ཆེན་པོ་བྱེད། ལྷག་པར་དུ་ཆ་རི་དགོན་པ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ད་གཙོ་བོ་དེ་ད་ཉི་གྲགས་ཀྱི་གཏེར་ཆོས་དེ་ཨ་ནི་སྒྲུབ་པ་ཐོག་ནས་ཨ་ནི་ཉམས་སུ་ལེན་ཡག་གི་ད་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེའི་གི་བྱས་ནས་ད་ལྟ་དགོན་པ་མང་པོ་ཅིག་ལ་དེར་ཆགས་ཀྱི་ཡོད་ས་རེད། ཨ་ནི་ད་ང་ཚོ་ངའི་ཕ་ཡུལ་དགོན་པ་འདྲ་བོ་དེ་བྱས་པ་ཡིན་ན་ད་ལོ་རྒྱུས་རིང་པོ་ཅིག་བཤད་ཡག་ད་ལོ་600 700་ལོ་རྒྱུས་འགྲོ་ཚར་ཡིན་ཟེར་བ། ལོ་600 700་འགྲོ་ཚར་དུས་སྐབས་དེ་དུས་ད་ཉི་གྲགས་ཆོས་སྐྱོང་ཅིག་ཡིན་ས་མ་རེད། རྗེས་ལ་ང་ཚོར་ཡང་དུས་འགྱུར་རིམ་དང་བསྟུན་ནས་འདི་ནས་ཉི་གྲགས་དང་ཚུར་འབྲེལ་བ་ཆགས་པ་དེ་འདྲ་ཅིག་ལོ་རྒྱུས་བཤད་ཡག་འདུག་ད་སྤྱིར་བཏང་ང་ཚོ་ཕ་ཡུལ་ནས་ཉི་གྲགས་ཡོད་ས་ཐག་ཉེ་པོ་རེད། ཐག་རིང་པོ་རང་མ་རེད། ད་ང་ཚོ་ཡིན་གྱི་ཅིག་མངའ་ཁོངས་དེ་ཆབ་མདོ་རེད། ཉི་གྲགས་དེ་མངའ་ཁོངས་དེ་ཡར་ནག་ཆུ་རེད། དེ་ང་ཚོ་ས་མཚམས་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ང་ཚོའི་དགོན་པ་འདྲ་བོ་ཅིག་སྤྱིར་བཏང་ད་ལྟ་བཤད་པ་ནང་བཞིན་ཉི་གྲགས་ཀྱི་གཏེར་ཁ་དེ་དཔེ་མི་སྲིད་རྒྱ་ཆེན་པོ་རེད། ད་ང་ཚོའི་དགོན་པ་དེ་གཙོ་བོ་དེ་མ་རིག་མུན་སེལ་དེ་ཉམས་ལེན་བྱེད་ཀྱི་ཡོད་རེད། མ་རིག་མུན་སེལ་དེ་ཉི་གྲགས་ཀྱི་ད་མི་གཡོ་བྱམས་པ་སྤྲིན་གྱི་གཙུག་ལག་ཁང་ནས་གདན་འདྲེན་ཞུ་ཡོང་རྒྱུ་རེད། དེ་ནས་དེ་དཔེ་རྩ་ཆེན་པོ་འདྲ་ཅིག་ཡོད་རེད། ད་ད་ལྟ་ང་ཚོ་ན་ར་དགུང་ཞག་གི་བཞུགས་ཐུབ་ན་ལ་མར་མེ་སྨོན་ལམ་གྱི་འདོན་ཡག་ཡོད་དེ། དེ་ད་དེ་མ་རིག་མུན་སེལ་གྱི་སྒྲུབ་ཁང་དེའི་ནང་ནས་ཚུར་ཟུར་དུ་བཏོན་བཞག་རྒྱུ་ཅིག་རེད། དེ་ནས་ད་དེ་ནང་བཞིན་གྱི་འབྲུག་ལ་ད་རྒྱལ་བ་འབྲུག་སེང་འབྲུག་ལ་ད་ད་ལྟ་གནས་ཡོད་མེད་མི་ཤེས། ཉི་གྲགས་གཏེར་ཆེན་བོད་ནས་ཚུར་རྩྭ་མཆོག་གྲོང་ལ་ཕེབས་འོང་དུས་ལམ་ཁ་དེ་འབྲུག་ནས་ཕེབས་ཤག་ལོ་རྒྱུས་བཏང་འོང་དུས་འབྲུག་ནས་ཕེབས་འོང་དུས་དེ་དུས་དགེ་འབྲུག་གཉིས་ཀྱི་འཁྲུག་ལོང་གི་ གནས་སྐབས་ལ་འཁེལ་ཡོད་ན་ཡང་ཨ་ནི་ཉི་གྲགས་ཁོང་རང་གི་ཐུགས་རྗེ་བྱིན་རླབས་དང་ཨ་ནི་ལྷ་ཆོས་སྲུང་གི་གྲོགས་འཕྲིན་ལས་ལ་བརྟེན་ནས་དཀའ་ངལ་མ་བྱུང་ཟེར་ནས་ལོ་རྒྱུས་དེ་འདྲ་ཡོད་རེད། དེའི་ཁ་ལ་ཨ་ནི་གནས་སྐོར་བ་ཕོ་མོ་53་ཙམ་ཅིག་ལ་ཁོང་གི་ཚོགས་གདན་དེ་སྦྱར་ནས་མཉམ་དུ་ཁྲིད་གནས་སྐོར་ཁྲིད་སོང་ཟེར་ལོ་རྒྱུས་དེ་འདྲ་ཡོད་རེད། ལགས་སོ། ད་དེའི་སྐབས་དེ་ན་ད་དེ་ད་ལྟ་ནང་བཞིན་གྱི་ཅིག་འགྲིམ་འགྲུལ་སྟབས་བདེ་བོ་ཡོད་མ་རེད། ཞབས་ཐང་ར་ནས་ཕེབས་ནས་སླེབས་ཕེབས་རོགས། ཡིན་ད་ལམ་རྒྱུད་དེ་དེ་ནས་ཚུར་ཕེབས་ས་དེ་ཕར་ཕེབས་འགྲོ་དུས་ཡང་བལ་ཡུལ་ནས་ཕེབས་ནས་བལ་ཡུལ་ནས་གཏེར་ཁ་ཁྲ་ལ་ཕྲན་བུ་བཞེས་ས་ལོ་རྒྱུས་ཡང་འདུག་དེ་ནས་ལྷག་པར་དུ་ཡོལ་མོ་ནས་དང་ད་སྐྱིད་རོང་ཕྱོགས་དེ་བ་ནས་དེ་ནས་ཡང་ཅིག་སྐལ་ལྡན་གྱི་སློབ་མ་རྗེས་སུ་བཟུང་ས་དང་དགོན་པ་དེ་འདྲ་ཕུལ་ས། འབྲུག་ནས་དགོན་པ་དེ་འདྲ་ཕུལ་ས་ལོ་རྒྱུས་ཏོག་ཙམ་ཡོད་རེད། ད་དེ་ཚོ་ག་ཚོད་ཡོང་གི་ཡོད་མེད་མི་ཤེས་ཏེ། ད་ད་ལྟ་དེའི་གི་དུས་སུ་ད་གཏེར་ཆེན་སྙེ་མ་རིག་འཛིན་ཉི་མ་གྲགས་པ་ཟེར་ཡ་དེ་ད་ག་ལ་ག་ཚོད་ད་ང་ཚོ་རྙིང་མ་ཡིན་ན་ཧ་མ་གོ་མཁན་སུ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནང་བཞིན་ཉིད་འདྲ་བོ་ཆ་བཞག་ན་དཔེར་ན་ད་རྣམ་གྲོལ་གླིང་གི་མཁན་པོ་ཀ་ཏ་ཡ་ན། མཁན་ཆེན་ཀ་ཏ་ཡ་ན། ཁོང་དཔེ་སྤྱིར་བཏང་དབང་ལུང་སོགས་ཁྲིད་གསུམ་དཔེ་མ་སྲིད་ཀྱི་ཕྱུག་པོ་རེད། དཔེ་མི་སྲིད་ལུང་ཕྱུག་པོ་རེད་དེ། ཉི་གྲགས་སྐུ་སྐོར་དེ་ད་ལྟ་ཡོད་མ་རེད་དེ། ལྷག་པར་དུ་རྡོ་རིང་རིན་པོ་ཆེ་སྐུ་མདུན་ནས་དབང་ཆ་ཚང་ཞུས་མཛད་སོང་། རྗེས་ལ་ཁོང་གི་ཉི་གྲགས་གཏེར་ཆོས་དེ་ཚོ་སྤྲད་རོགས་བྱེད་གསུངས་ཆ་ཚང་ང་ཚོ་ཕུལ་ཡོད་རེད་དེ། ཁོང་རང་གི་ལུང་དེ་ཚོ་ལ་དོ་སྣང་གནང་ནས་དཔེ་ད་རྩ་ཆེན་རང་མཛད་ནས་གནང་ཡོད་འདུག་དཔེར་ན་རྡོ་རིང་རིན་པོ་ཆེ་ད་ཚང་མ་རྒྱུས་ཡོད་རེད། དབང་ལུང་དེ་ཚོ་ཚང་མ་ལ་ཡོངས་གྲགས་བྱས་ནས་གནང་ཡག་གི་འདོད་པ་ཡོད་མ་རེད། ང་ཐེངས་མང་པོ་བཅར་རེད། ཐེངས་མང་པོ་བཅར་ཡོང་དུས་ཐེངས་མཐའ་མ་དེ་ལ་དེ་ནས་ཞབས་ཕྱི་དེ་ཚོ་ལ་གསུང་གི་འདུག་ད་དེ་རིང་ཐེངས་མ་11་ཡིན་གསུང་གི་འདུག་ས་ཁོང་རང་གིས། དེ་རྗེས་ལ་དེ་ནས་ཨུ་ཚུགས་མང་པོ་བརྒྱབ་དུས་དེ་རྗེས་ལ་གནང་རེད། གནང་དུས་ཡ་དང་པོ་ལ་ད་མི་མང་པོ་ཡོང་གི་མ་རེད། མི་བདུན་ཡན་ཆད་ལ་ཡག་ཤོས་བྱུང་ན་ཁྱོད་རང་གཉིས་གསུམ་ཙམ་མིན་ཞིག་ཡོང་གི་མ་རེད་གསུངས། དེ་ནས་ད་དེ་ལས་མང་ན་མི་བདུན་ལས་ལྷག་ཙམ་ན་ད་གནང་ན་འགྲིག་གི་མ་རེད་གསུངས། དེ་འདྲ་བཀའ་མོལ་དེ་འདྲ་གསུངས་པ་རེད། ད་ང་ཚོ་ཉུང་མཐའ་ལ་མི་20་རྩ་གྲངས་ཅིག་ལ་མ་གནང་ན་འགྲིག་གི་མི་འདུག་ད་ང་ཚོ་ཉི་གྲགས་གཏེར་ཆེན་ཡང་སྲིད་ཡོད་རེད། དེ་རི་མགོ་སྤྲུལ་སྐུ་རིན་པོ་ཆེ་ཡང་ཞུ་གིན་ཟེར་གི་འདུག་ད་ཁོང་ཚོ་ལ་ཡང་གསང་བ་ར་བྱས་ནས་ང་ཚོ་འགྲོ་དགོས་ན་བདེ་བོ་མི་འདུག་ཞུས་པ་རེད། དེ་ནས་ཞལ་བཞེས་ཐོབ་པ་རེད། ཞལ་བཞེས་ཐོབ་ཚར་དུས་ད་མ་གི་མཆོད་རྟེན་དགོན་པ་འབྲས་ལྗོངས་ལ་གྲ་སྒྲིག་གོ་སྒྲིག་ཞུས། དེ་དབང་ལུང་ཁྲིད་གསུམ་2014་ལོ་ལ་རེད། མར་འགྲོ་བ་བྱེད་ཡོང་དུས་ང་ཚོ་ལྡི་ལི་མར་སླེབས་ཡོང་དུས་ལམ་ཁ་ནས་ད་ཐེ་ཝན་ཨ་མི་རི་ཀ་ས་ཕྱོགས་ཁ་དེ་སོགས་ནས་ཡོ་རོབ་ཕྱོགས་ཐེ་ཝན་ནས་བླ་མ་སྤྲུལ་སྐུ་མང་པོ་ཐུག་གི་འདུག་ཁོང་ཚོ་ག་བར་འགྲོ་ཡིན་ན་རྡོ་གྲུབ་རིན་པོ་ཆེ་དབང་གནང་ཤོག་ཟེར་སླེབས་འགྲོ་གི་ཡིན་ཟེར་འགྲོ་གི་འདུག་ལགས་སོ། ད་ག་འདྲ་ར་བྱེད་ཀྱི་ཡོད་ན་དྲན་གི་མ་གི་མ་སླེབས་རེད། མ་གི་མ་སླེབས་ཚར་དུས་དེ་མ་གི་ཕར་གང་ཚར་ཤག་ཞབས་ཕྱི་དེ་ཚོ་ག་ཞེད་སྣང་གནང་གི་འདུག་མཚམས་མཚམས་ལ་ད་གཞི་ཆོས་གཞི་ཚང་མ་འགྲིག་ཚར་དུས་ཨ་ནི་ཡང་ཁོང་གི་རྟེན་འབྲེལ་འདྲ་བོ་ལ་གཟིགས་ནས་མ་གནང་ནས་ཀེན་སར་ཆགས་སོགས་ཆགས་དེ་འདྲ་གི་ལོ་རྒྱུས་ཡོད་རེད་ཟེར་གི་འདུག་ད་དེ་འདྲ་ཆགས་ཀྱི་རེད་ཧོ་སོ་ཁོང་ཚོ་ཏོག་ཙམ་ཞེད་སྣང་བྱེད་ཀྱི་འདུག་མི་མང་པོ་ཞེ་པོ་ཅིག་སླེབས་བསྡད་ཤག་ཟེར་གི་འདུག་ད་ཅི་དམིགས་བསལ་ཆེ་བ་མ་ང་ཚོས་ད་ག་ནས་གྲ་སྒྲིག་ཞུས་རེད། དེ་རྗེས་རྡོ་གྲུབ་རིན་པོ་ཆེ་ཉི་མ་གཉིས་གསུམ་སྔོན་ལ་དེ་ཕར་གཟིམས་དེ་ནས་རྩ་ནས་བཞེངས་གི་མི་འདུག་ད་ཅི་དངོས་གནས་ཆ་ད་སྙུང་སྡོད་སར་བསམ་བསམ་དེ་ད་དེ་ཚོ་ད་ཁོང་རྣམ་པ་གི་ཅིག་ནག་གི་ཚུར་བསྟན་བདེ་བ་རེད་ཙམ་རེད། དེ་ནས་དངོས་སུ་གི་དབང་གནང་ཉིན་ཁ་དེ་ལ་ཕེབས་ཤིག་ཕེབས་འོང་དུས་སྐུ་གཟུགས་དྭངས་ཐག་ཆོད་བཞུགས་ཁྲི་ཁ་ཡ་བཞུགས་སྤྱན་ཤེས་དེ་ཚོ་མར་ཕེབས་གསུང་སྐད་དེ་ཚོ་དཔེ་ལྷོང་བརྟན་པོ། དེ་ནས་ང་ཚོ་སྟ་གོན་དེ་གསུང་རེད། སྟ་གོན་གསུང་གི་དགོང་དག་དེ་ཕར་སླེབས་ཚར་དུས་ཨ་ནི་ཁྱབ་བསྒྲགས་ཞུ་ཡ་མ་རེད་བ་གསུང་གི་འདུག་ས། ཁྱབ་བསྒྲགས་སུ་གཅིག་ཞུ་ཡ་མ་རེད་རིན་པོ་ཆེ་ཞུ་ཡ་ཞུ་དུས། ད་ཉི་གྲགས་ཚོ་གི་བསྟན་པ་དེ་འཕེལ་འགྲོ་མེད་ཀྱི་དར་འགྲོ་མེད་ཀྱི་རེད་གསུང་གི་འདུག་ས། ད་ཁྱབ་བསྒྲགས་མ་བྱས་མི་མང་པོ་སླེབས་ཡོང་དུས་ད་མདོར་ན། སྐབས་དེ་དུས་ད་མི་མང་པོ་ཅིག་ལ་ཆ་ཚང་དེ་རག་ཡོད་མ་རེད་དེ་ཙག་གསུམ་དེ་རག་ཡོད་རེད། དེ་དུས་ང་ཚོ་ཙག་གསུམ་དེ་ཟུར་དུ་ཕྱོགས་སྒྲིག་བྱས་ཡོད་དེ་བླ་མ་གསང་བ་འདུས་པ་བྱས་ཡི་དམ་རྟ་མགྲིན་བྱས། ཨ་ནི། མཁའ་འགྲོ་དེ་ཕག་མོ་བྱས་ནས་ཕག་མོ་རེ་ལྔ་དེ་བྱས་ནས་དེ་འདྲ་ཅིག་གི་ཙག་གསུམ་གྱི་ཚུར་ཕྱོགས་སྒྲིག་བྱས་པ་རེད། ད་དེའི་ཁའི་ཆོས་སྐོར་དེ་རག་ཡོད་རེད། དེ་ནས་གྲུབ་ཆེན་གྱི་སྲོག་གཏད་དང་བཅས་པ་ཆ་ཚང་གནང་། དཔེ་མཉེས་པོ་གནང་རེད། དེ་རྗེས་ལ་ང་ཚོ་དགོན་པ་ལ་ཕེབས་དུས་ད་དེ་ནས་ད་མན་ངག་ཚུར་དུ་གལ་ཆེ་གནང་ཡོད་རེད། དེ་ནས་པོད་དབང་གནང་མཛད་རེད། ད་པོད་དབང་གནང་ཚར་དུས་ཆ་ཚང་ལ་ཉམས་ལེན་བྱེད་ཆོག་གི་རེད་གསུང་གི་འདུག་ཨོ་དེ་འདྲ་རེད། དེ་ནས་ལུང་དེ་ང་ཚོ་རྗེས་ལ་ཚུར་རག་ཡོད་རེད། ད་ལྟའི་དཔེ་མི་སྲིད་པའི་མཛད་པ་བྱས་རྗེས་དཔེ་མི་སྲིད་པའི་ཆེན་པོ་རེད་བསམ་གི་འདུག་དེང་སང་དེ་དངོས་གནས་ཁ་ཞེ་གཉིས་མེད་ཡིན་ཧ་ལས་པ། ད་དེ་འདྲ་མ་ཡིན་ན་དེ་ནི་ང་ཚོ་གི་དེ་གོ་སྐབས་དེ་ཅིག་ཤོར་བ་ཡིན་ན་དེ་ནི་ད་ཅིག་དེ་བརྒྱུད་པ་ཟེར་བ་དེ་ཅིག་མཐུད་དགོས་ཡོད་ན་ང་ཚོ་ད་རྩ་ཆེན་པོ་ཡོད་ན་ཁྱད་པར་དུ་བླ་མ་ཁོང་ལྟ་བུ་ཞིག་གི་མདུན་ནས་ད་ཅིག་དེ་གི་ཡུལ་དེའི་སྟོན་ཁར་དམིགས་བསལ་ཅིག་གི་ཐོག་ནས་བསམ་བློ་བཏང་འོང་དུས་ད་གང་དེ་རྡོ་རུ་རིན་པོ་ཆེ་གི་མདུན་ནས་དེ་ལྟར་དུ་ཅིག་བཤད་དེ། བྱུང་བ་དེ་ད་ཧ་ལས་པ་ཞིག་རེད་བསམ་གི་འདུག་ད་དེས་ན་ དངོས་གནས་ཀྱི་རྗེས་སུ་ཡི་རང་ཞུ་དགོས་པ་དེ་འདྲའི་འདྲ་བོ་ཞིག་རེད་ཤག་ད་དེ་གི་བརྒྱུད་རིམ་དེ་ཚོ་ཡང་དེ་རིང་ང་ཚོ་ཧ་གོ་བ་དེ་ཡང་སྐོར་ཅིག་ཡང་ཨོ་དེ་འདྲ་རེད་འདུག་ཨ་བསམ་ཡ་འདྲ་བོ་ཅིག་ཡང་ཅིག་དོ་སྣང་གསར་བ་སླེབས་ཡ་དང་མང་པོ་ཞིག་ལ་ཐུགས་ཕན་གསོས་པ་དེ་འདྲ་ཡོང་རེད་བསམ་གྱི་འདུག་དེ་ནས་ད་ངས་འདིའི་རྗེས་ལ་ད་ང་ཚོ་དུས་ཚོད་ཀྱི་དབང་གིས་དེ་ནས་ཁྱེད་ལ་ད་ཁྱེད་རང་གིས་ད་གི་ད་རིག་འཛིན་ཉི་མ་གྲགས་པའི་རྣམ་ཐར་དང་ཆེ་བ་དེ་ཚོ་ཅིག་སྤྱིར་བཏང་གི་དེའི་རྗེས་འཇུག་དམིགས་བསལ་ཞིག་ཡིན་པ་དང་དེ་འདྲའི་གི་དེའི་ཆེད་དུ་ཅིག་ད་ཞབས་འདེགས་ཞུ་མཁན་ཅིག་དང་དེ་འདྲ་ཡིན་པའི་ཆ་ནས་རང་བཞིན་གྱི་ཅིག་གཞན་དང་མི་འདྲ་བོ་ཅིག་ཆ་རྒྱུས་ཤིག་དང་མྱོང་ཚོར་ཞིག་ཡོད་གི་ཡོད་དུས་ཁྱེད་རང་སྒེར་གྱི་ངོས་ནས་ད་རིག་འཛིན་ཉི་གྲགས་ཀྱི་ཅིག་རྣམ་ཐར་ཡིན་ན་འདྲ། གསུང་ཆོས་ཡིན་ན་འདྲ། གཏེར་སྟོན་གྱི་ཡིན་པའི་ངོས་ནས་ཡིན་ན་འདྲ། ད་དེ་ཅིག་ཁྱད་ཆོས་འདྲ་བོ་ཅིག་དེ་དོན་ཚན་གསུམ་གྱི་ཐང་ལ་སྡོམ་ཞིག་བརྒྱབ་པ་ཡིན་ན་ཟེར་ན་འདྲ། གསུམ་འདྲ་བོ་ཅིག་གི་མཚན་གཞི་ཅིག་ངོས་པ་ཡིན་ན་ག་འདྲ་ཡིན་ས་རེད། ད་སྤྱིར་བཏང་ད་བྱ་བ་ལས་ཀ་ག་རེ་ཡིན་ན་ཅིག་དམིགས་བསལ་གྱི་ཁྱད་ཆོས་ཅིག་སྟོན་དགོས་ཀྱི་རེད་བ། དེ་མིན་ད་ཚང་མ་གཅིག་པ་འདྲ་བོ་ཆགས་འགྲོ་གི་རེད། ད་ཉི་གྲགས་གཏེར་ཆེན་གྱི་གནས་སྐབས་དེ་ལ་ཨ་ནི་ཉི་གྲགས་གཏེར་ཆེན་ཁོང་རང་རང་ཉིད་ཡང་ད་ཅིག་ལས་དང་སྨོན་ལམ་རྣམ་པར་དག་པའི་ཐོག་ནས་ད་གཏེར་ཆོས་དེ་ཚོ་དང་འཕྲད་བསྡད་པ་ཅིག་རེད། དེ་ནས་རྩ་བའི་ད་ཉི་གྲགས་ཀྱི་དང་པོ་གི་གུ་རུ་རིན་པོ་ཆེ་མཁན་སློབ་ཚུལ་ཞབས་གསུམ་ཞལ་བཞུགས་འདུག་སྐབས་དེ་ལ་འཁོན་ཆེན་ཀླུ་ཡི་དབང་པོ་གི་ད་རྣམ་རོལ་རེད། འཁོན་ཆེན་ཀླུ་ཡི་དབང་པོ་དེ་ད་སྤྲུལ་པའི་ལོ་ཙཱ་བ་ཁྲིད་ནས་གལ་ཆེ་བ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་གཏེར་སྦས་ཡོང་དུས་གཏེར་ཁ་སྦས་ཤོད་རོགས། ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ཕྱག་རོགས་ད་གཙོ་བོ་ཅིག་འཁོན་ཆེན་ཀླུ་ཡི་དབང་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ཉི་གྲགས་དེའི་གི་མཐུ་དང་སྨོན་ལམ་འདྲ་བོ་ཅིག་བྱས། དེ་ནས་ད་གོང་ས་ལྔ་པ་དེ་ཐེ་ཡ་ཐེ་ཡ་ད་གོང་ས་ལྔ་པ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་མ་ཐག་པ་དེ་ཐང་ག་ཟེར་ཅིག་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་གི་རྣམ་སྤྲུལ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་རྟེན་འབྲེལ་ཆ་ཚང་འགྲིག་འོང་དུས་ཨ་ནི་སྐབས་དེ་དུས་ད་གཏེར་ཁ་ག་ལ་གང་འཚམ་ཅིག་ད་ལྟ་ཡང་འཕྲོ་ལྷག་ནས་མ་འོངས་པ་40ལྷག་བསྡད་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་ན་ད་རྩ་བའི་རྒྱ་ཆེ་ས་དང་གཏེར་ཁ་དཔེ་མ་སྲིད་མང་པོ་ཅིག་རེད། དེ་ད་ག་ནང་བཞིན་གྱི་སྐབས་དེ་དུས་འདྲ་བ་ཅིག་ཆ་བཞག་པ་ཡིན་ན་ཉི་གྲགས་གཏེར་ཆེན་ཁོང་རང་གི་འདྲ་བ་ཡིན་ན་དགུང་ལོ་ད་དེང་སང་གི་མི་ལ་ལྟ་དགོས་ཡིན་ན་སྐུ་ཚེ་རིང་པོ་ཅིག་མ་རེད། ད་དགུང་ལོ་60ཡང་མི་ཚེ་ཅིག་ཞལ་བཞུགས་ཡོད་རེད། ད་དེའི་ནང་ཁུལ་ལ་མདོ་དབུས་ཁམས་གསུམ་ལ་ཁྱབ་འགྲོ་ཡག་གི་ཨ་ནི་ད་གཏེར་སྟོན་བསམ་གྱིས་མི་ཁྱབ་པ་མདོ་དབུས་ཁམས་གསུམ་ཙམ་མ་ཟད་ད་ལྟ་ནང་བཞིན་བཤད་པ་ཡིན་ན་ཁོ་རྒྱ་བལ་འབྲུག་གསུམ་ལ་ཁྱབ་སོང་བ་གི་ད་གཏེར་སྟོན་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་རེད། ད་དེ་མི་སྲིད་ཀྱི་ཁྱད་ཆོས་ཅིག་རེད་ངས་དྲན་གྱི་ཡོད། དེ་ནས་ད་གཉིས་པ་འདྲ་བོ་ཅིག་ཆ་བཞག་དགོས་ཡིན་ན་ད་ལྟ་བཤད་པ་ནང་བཞིན་གྱི་ད་གཏེར་ཁ་ཟབ་ལ་བྱིན་རླབས་ཆེ་བ་དེ་ཉིད་ཨ་ནི་ཡང་རྒྱུ་མཚན་གཞན་པ་ཅིག་གི་རྐྱེན་བྱས་ནས་དེ་ནས་བྱིན་རླབས་ཀྱི་ཚན་ཁ་དེ་རང་བཞིན་གྱིས་བསྡད་བསྡད་པ་ཅིག་ཡང་ཡོངས་གྲགས་དང་ཁྲོམ་བསྒྲགས་ཆགས་མ་སོང་བ་ད་དེ་ཡང་དཔེ་རྩ་ཆེན་འདྲ་ཅིག་རེད་བསམ་གྱི་ཡོད། དེ་ནས་ད་གསུམ་པ་འདྲ་བོ་དེ་སྤྱིར་བཏང་ཉི་གྲགས་སྐུ་ཕྲེང་དང་པོ་དེ་གི་མི་ཞིག་གི་སྐུ་ཕྲེང་གཞན་པ་དེ་ཚོ་མཛད་པ་འཕྲིན་ལས་བྱུང་ཡོད་མ་རེད་པས་ཟེར་ན་དེ་འདྲ་རེད་མི་འདུག་སྐུ་ཕྲེང་གཉིས་པ་གསུམ་པ་བཞི་བ་ལྔ་པ་ད་དྲུག་པ་བར་དུ་ལ་ཧ་ལས་ཡག་གི་བསམ་གྱིས་མི་ཁྱབ་པ་རྐྱང་རྐྱང་བྱུང་ཤག་དེ་ནས་ད་ལྟ་བཤད་པ་ནང་བཞིན་གྱི་རིག་འཛིན་འཇིགས་མེད་གླིང་པ་གི་ཆོས་བདག་ཆེད་དུ་ཡང་གཏེར་སྟོན་ཉི་གྲགས་ད་ཕ་གི་མི་འགྱུར་ཉི་གྲགས་མི་འགྱུར་ཕན་བདེ་རྒྱ་མཚོ་ཡིན་ས་ཡོད་པ་འདི་རིང་བསྟན་འཛིན་འཕྲིན་ལས་དབང་ཕྱུག་ཡིན་ན་ད་ངས་ད་ལྟ་ངས་གསལ་པོ་ཅིག་དྲན་མ་སོང་། ང་དེ་རིང་ཁ་སང་ཡར་མར་འགྲུལ་བཞུད་བྱེད་དུས་ང་ཞེ་དྲག་ལོ་རྒྱུས་ལྟ་ཡག་དུས་ཚོད་མ་བྱུང་། སྤྱིར་བཏང་བྱས་ན་ང་རང་གི་ཉི་གྲགས་ཀྱི་རྣམ་ཐར་གྱི་ཕྱོགས་སྒྲིག་བྱས་ཡིན་ཏེ་ངོ་མ། ད་ལྟའི་2008ལ་ཕྱག་སྒྲུབ་བྱས་རེད། ལོ་10་15ཅིག་འགྲོ་འགྲོ་རེད། དེ་ལྟ་དགོས་ར་བསམ་སོང་སྟེ། ང་དེ་རིང་རང་མི་གི་ཡར་ལྷོ་ཕྱོགས་ཐེ་ཝན་ལྷོ་ཕྱོགས་ནས་ཡར་སླེབས་ཡིན། ད་ལོང་མ་བྱུང་སྟེ་ད་མདོར་ན། བསམ་མི་ཁྱབ་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་དཔེ་འདྲ་བོ་ཆ་བཞག་པ་ཡིན་ན་ད། གུ་རུ་བཀྲ་ཤིས་ཀྱི་ད་བླ་མ་དེ། དེ་མི་འགྱུར་ཕན་བདེ་རྒྱ་མཚོ་ཆགས་བསྡད་ཡོད་རེད། གུ་རུ་བཀྲ་ཤིས་ཀྱི་གུ་དྲག་ཆོས་འབྱུང་ནང་ལ་ཉི་གྲགས་སྐུ་ཕྲེང་ཡོངས་རྫོགས་ནང་ད་མི་འགྱུར་ཕན་བདེ་རྒྱ་མཚོ་དེ་གི་ལོ་རྒྱུས་དེ་ལ་ཟབ་ཅིང་རྒྱས་པ་ཞེ་པོ་ཅིག་བྲིས་མཛད་ཡོད་རེད་ཁོང་རང་གི། དེ་ཁོང་རང་གི་རྩ་བའི་བླ་མ་ཡིན་པའི་རྒྱུ་མཚན་བྱས་ནས། དེ་ནས་ད་ཡིན་ན་ཡང་ཕྱི་ལོགས་ལ་ག་ཚོད་ཆ་མེད་ལ་མ་ལྟོས་པའི་ད་ཉི་གྲགས་རང་གི་ཆོས་བརྒྱུད་ཚོ་ལ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་ཆགས་ཡོད་རེད། གན་རག་གཏེར་ཆེན་རང་གི་ནི་གན་ད་སློབ་མ་ནང་ནས་ད་ལྟ་ཧོར་ལོ་ཆེན་འདྲ་བོ་དང་ད་ ས་སྐྱ་ཉམས་ལེན་བྱེད་དེ་ངས་དེ་ནས་འབྲི་གུང་བཀའ་བརྒྱུད་འདྲ་བ་ཅིག་ཡིན་ན་ད། བཀའ་བརྒྱུད་ནང་ནས་ད་ཤུགས་ཆེ་ཤོས་འབྲེལ་བ་ཆེ་ཤོས་འབྲི་གུང་བཀའ་བརྒྱུད་དེ་རེད། འབྲི་གུང་བཀའ་བརྒྱུད་དེ་ཨ་ནི་དེ་ད་ངས་ཧོབ་ཏེ་ག་དྲན་མ་སོང་། གཏེར་སྟོན་རྒྱལ་བ། རིན་ཆེན་ཕུན་ཚོགས། རིན་ཆེན་ཕུན་ཚོགས། གཏེར་སྟོན་རྒྱལ་དབང་རིན་ཆེན་ཕུན་ཚོགས། རྒྱལ་དབང་རིན་ཆེན་ཕུན་ཚོགས་ད་ལྟ་ཉི་གྲགས་བདེ་ཆེན་གཉིས་ཕར་ཚུར་གཏེར་ཤོག་འབུལ་བཞེས་བྱེད་ས་གི་ལོ་རྒྱུས་དེ་འདྲ་ཡོད་རེད། ད་དགེ་ལུགས་ནང་ལ་དཔེ་མང་པོ་རེད། དགེ་ལུགས་ཀྱི་དགེ་བཤེས་མང་པོ་ཅིག་ད་ཉི་གྲགས་ཀྱི་དགེ་ཕྲུག་ཆགས་ནས་རྗེས་ལ་ཆོས་བདག་དཔེ་བསམ་གྱིས་མི་ཁྱབ་པ་ཆགས་སོང་ལ་དེ་འདྲ་ཡོད་རེད། ད་འབྲས་སྤུངས་ཀྱི་དགེ་བཤེས་གསུམ་ཙམ་ཅིག་ད་དེ་གས་ད་ལྟ་རྫ་ཆུ་ཁ་རྒྱ་རྒྱུད་ལ་མར་ཁྱབ་འགྲོ་ཡ་དེ་ཚོ་ད་ཕལ་ཆེར་དེ་འདྲའི་ནས་མར་ཁྱབ་མེད་འགྲོ་བསམ་བསམ་དེ་འདྲའི་བསམ་བློ་ཅིག་བཏང་གི་ཡོད། ད་ག་ནང་བཞིན་གྱི་ད་ལྟ་ཨ་མདོ་རེབ་གོང་ཕྱོགས་ལ་ད་ལྟ་རེབ་གོང་སྔགས་མང་མ་ཕྱོགས་དེ་ཚོ་ད་གཞི་རྩ་ཉི་གྲགས་ཀྱི་ཆོས་བརྒྱུད་རེད་ཤག་དེ་འདྲ་ཡིན་དུས་དཔེ་མི་སྲིད་ཀྱི་ད་དར་རྒྱས་ཆེན་པོ་རེད། ད་ད་ལྟ་ནང་བཞིན་གྱི་ཅིག་ང་ཚོ་དྲ་ལམ་དང་འཕྲིན་ལམ་ལ་བརྟེན་ནས་ཁྱབ་བསྒྲགས་བྱེད་དུ་གོ་མ་གོ་བ། ཨ་ནི་དཀར་མེ་གྲིབ་ག་ཟེར། ལ་མགོའི་གྲིབ་སོ་ཞིག་བཀའ་བསྟན། ད་ངས་ཚིག་དེ་དྲན་མ་སོང་། ཅིག་དཔེ་ཅིག་ཡོད་རེད། ཚོགས་ལ་ང་རང་བཞིན་འདུ་ཟེར་ཅིག་ཡོད་རེད། ད་ད་ག་ནང་བཞིན་གྱི་ཉི་གྲགས་ཀྱི་ཅིག་ཁོང་རང་གི་དེ་ནས་ཅིག་ད་ཐུགས་བསྐྱེད་དང་སྨོན་ལམ་དང་དེ་འདྲ་གི་སྟོབས་ཀྱིས་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་དར་བསྡད་པ་དེ་ཚོ་ཚང་མ་ད་ལྟ་མ་ཉམས་པ་མང་པོ་གནས་ཤག་ད་ནི་ག་ནང་བཞིན་ཤག་རྫོགས་ཆེན་ཚང་གི་མཁན་པོ་ཨོ་རྒྱན་རིག་འཛིན་ཟེར་ཅིག་ཁོང་ད་ངས་མཇལ་མ་མྱོང་སྟེ་ཁོང་གི་དྲ་ཚིགས་དེ་བཙུགས་ཤག་དེ་ནང་ལ་བཀའ་མོལ་ཅིག་གསུངས་བསྡད་ཀྱི་འདུག་ད་ཁོང་རྣམ་པ་དཔེ་ཤུགས་ཆེན་པོ་སྐྱེ་གི་དེའི་ནང་ལ་ང་ཚོ་ད་འདི་རྒྱ་གར་ལ་ད་ཉི་གྲགས་དགོན་པ་བརྒྱབ་ཡོད་རེད། ད་ད་ལོ་བལ་ཡུལ་ལ་བྱས་ཡོད་རེད། ད་དེ་ཚོ་ལོ་ཁ་ཤས་འགྲོ་བར་འདིའི་ནང་ལ་ད་གཞི་རྩ་ད་ཉི་གྲགས་ཀྱི་ཅིག་འདོན་ཆོ་ག་ཆོས་གསུམ་ཚང་མ་ཉམས་ལེན་བྱེད་ཀྱི་ཡོད་རེད། དེའི་གི་དྲ་འཕྲིན་དེ་བརྒྱུད་ནས་ང་ཚོ་ལ་ཕན་ཐོགས་དཔེ་མང་པོ་རག་སོང་། དཔེར་ན་ད་འདོན་པ་གི་ཅིག་འགྲོ་སྟངས་དང་དཀྱིལ་འཁོར་གྱི་འགྲོ་སྟངས་དང་ཐིག་རྩ་འགྲོ་སྟངས་དེ་ཚོ་ད་ང་ཚོ་འདི་ནང་ལ་མེད་གསར་འབུད་ཆགས་བསྡད་ཡོད་རེད། ད་ཕ་གི་ནས་བོད་རང་ནས་ཚུར་ད་ཚུར་གདན་འདྲེན་ཞུ་བ་ནས་ཅིག་སློབ་སྦྱོང་བྱེད་དགོས་ཡོད་ན་ད་གནད་དོན་མང་པོ་ཅིག་གི་སྟབས་བདེ་པོ་ཞེ་དྲག་ཡོད་མ་རེད། དེ་ཡིན་ན་ཡང་ད་དེའི་དྲ་འཕྲིན་ནང་ལ་ལྟ་ཡོང་དུས་ཕལ་ཆེར་མ་མདོ་ཁམས་ད་བར་ཁམས་དང་བར་ཁམས་ཟེར་དགོས་ར་ནང་ཆེན་ཕྱོགས་དེ་ཚོ་ལ་བར་ཁམས་ལབ་གི་ཡོད་རེད། ད་དང་དེ་ནས་མདོ་ཁམས་སྨད་ཕྱོགས་དེ་བ་ནས་ཉི་གྲགས་ཀྱི་ཉམས་ལེན་ཆོས་ཉིད་དེ་ཚོ་ཕལ་ཆེར་མ་དགོན་ལས་ལྷག་ལྷག་ལྷག་ཡོད་ས་མ་རེད་པས་བསམ་བསམ་དེ་འདྲ་ཡང་འདུག་ད་ད་ག་ནང་བཞིན་གྱི་ད་བོད་ད་ཉི་གྲགས་ཀྱི་ཡང་སྲིད་སྐུ་ཕྲེང་བདུན་པ་དེ་ད་བོད་ཕྱི་ནང་གཉིས་ལ་ད་གཉིས་ཡོད་རེད། ཡོངས་གྲགས་འདྲ་བོ་ཅིག་སྤྱིར་བཏང་ད་སྐུ་གསུང་ཐུགས་ཀྱི་སྤྲུལ་སྐུ་མང་པོ་ཡོང་ཆོག་གི་རེད། ང་ཚོ་མང་པོ་ཅིག་གིས་ད་ལྟ་རྣམ་གྲོལ་གླིང་གི་བྱང་ཁང་སྤྲུལ་སྐུ་རིན་པོ་ཆེ་སྔོན་མ་ཆུང་ཆུང་སྐབས་ལ་ཉི་གྲགས་རེད་ཟེར་ནས་མང་པོ་ཅིག་གིས་ཞུས་རེད་ཟེར་གི་འདུག་དེ་ནས་དེ་ད་མང་པོ་ཅིག་གིས་ཡང་བྱང་ཁང་སྤྲུལ་སྐུ་ཉི་གྲགས་ཡིན་དྲན་དེ་ངས་ཡོད་རེད། ད་དེ་འགལ་བ་ཅི་ཡོད་མ་རེད། དཔེར་ན་ས་སྐྱ་གོང་མ་རིན་པོ་ཆེ་ད་ལྟ་ང་ཚོ་རྙིང་མ་གི་ཨ་བམ་གཏེར་སྟོན་གྱི་ཡང་སྲིད་ཡིན་པ། ས་སྐྱ་གོང་མ་གི་སྤྲུལ་སྐུ་ཡིན་པ། ས་སྐྱ་གོང་མ་གི་བརྒྱུད་པ་ཡིན་པ། ཨ་བམ་གཏེར་སྟོན་གྱི་སྤྲུལ་སྐུ་ཡིན་པ། དེ་ག་ནང་བཞིན་ང་ཚོ་རྣམ་གྲོལ་གླིང་གི་བསྟན་པའི་བདག་པོ་ཡིན་པ། ཉི་གྲགས་གི་ཡང་སྲིད་ཡིན་པ། ཁོ་ཡོངས་གྲགས་ཡོང་ཆོག་གི་རེད། ལགས་སོ། དེ་དེ་རེད་རེད། དེ་ཉི་གྲགས་གི་སྤྱིར་བཏང་ཆོས་བརྒྱུད་ནང་ལ་ད་ཉི་གྲགས་ཁོང་རང་གི་སློབ་མ་དེ་ཚོའི་ནང་ལ་ད་གཏེར་སྟོན་མང་པོ་ཡོད་རེད། དེ་དེ་ག་ནང་བཞིན་མ་འོངས་པ་གཏེར་སྟོན་དེ་འདྲ་ཤ་སྤང་ལ་ཤ་མོ་བརྡོལ་བ་ནང་བཞིན་ཡོང་སོང་ནས་ལུང་བསྟན་ཡོད་རེད། ཆང་ལ་ཡར་སྤེལ་ངེས་དོན་ལ་ཕན་ཡོང་གོ། ལགས་སོ། ཞབས་དཀར་ཚོགས་དྲུག་རང་གྲོལ་གྱི་ད་ཁ་ཏིང་ཤོག་ལྷེབ། རྫོགས་ཆེན་ཁ་ཏིང་ཤོག་ལྷེབ་སྐོར་དེ་རེད། ད་དེའི་ནང་ལ་ཚིག་དཔེ་སྙན་པོ་དེ་འདྲ་ཡོད་རེད་བ། བསྐལ་པའི་བར་དུ་ཚུལ་ཁྲིམས་སྲུང་བྱེད་ཅིང་། ཡུན་རིང་བར་དུ་བཟོད་པ་སྒོམ་བྱེད་ཅིང་། ཁམས་གསུམ་འཁོར་བའི་གནས་ནས་མི་འཕགས་པའི། དེ་ཚེ་འབད་པས་སེམས་ཀྱི་གཙོ་བོ་བཟུང་ཟེར་ཡ་དེ་འདྲ་ཡོད་རེད། ད་དེའི་གི་དཔེ་མི་སྲིད་གི་ཚིག་སྙན་པོ་དོན་ཟབ་པོ་ཧ་ལས་ཡ་ཡོད་རེད། དེའི་གི་རྫོགས་ཆེན་སྐོར་དེ་ཚོ་གཞི་བཞག་ཚུལ་དེ་ཚོ་ཉི་གྲགས་ཀྱི་རྫོགས་ཆེན་ཡིན་གསུངས་ནས་དེ་ན་ཁུངས་དེ་ཚོ་གཏུགས་ཀྱིན་འདུག་དེ་འདྲ་ཡིན་དུས་ད་ཉི་གྲགས་ལ་དཔེ་མི་སྲིད་གི་རྫོགས་པ་ཆེན་པོ་གི་ཨ་ནི་ཅིག་ལམ་ཉམས་སུ་ལེན་ཡག་གི་ད་མན་ངག་དང་ཁྲིད་ཁ་དཔེ་མི་སྲིད་ཟབ་པོ་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་ད་རིན་ཆེན་གཏེར་མཛོད་ནང་མ་ཆུད་པ་ཡིན་ཙང་དེ་ཡོངས་གྲགས་ཆགས་ཀྱི་ཡོད་མ་རེད། ཡིན་དུས་ད་དེ་ནང་བཞིན་གྱི་ཅིག་དེ་དང་དེ་ལ་སོགས་པ་གི་ད་བཀའ་རྒྱ་ཆེ་ལུང་དྲངས་མང་། ད་ མང་པོ་དེ་འདྲ་ད་ཞུ་ན་ཞུ་རྒྱུ་ཡོད་ས་རེད། ཨོ་ལགས་སོ། དེ་འདྲ་རེད། ད་ལྟ་དེ་ད་དེ་འདྲ་གསུངས་ཡོང་དུས་ཀྱི་ད་སྤྱིར་བཏང་གི་རིག་འཛིན་ཉི་མ་གྲགས་པ་ཟེར་བ་དེ་དམིགས་བསལ་གྱི་ཁྱད་ཆོས་གཞན་ཞིག་དེ་ངའི་ཁྱད་ཆོས་གཞན་ཞིག་མ་རེད་དེ། གོང་གི་དེ་ཚོ་ར་ཅིག་ང་ཚོ་གི་ཅིག་གོ་བ་ཞིག་བླངས་ཡོང་བ་ཡིན་ན། ད་སྨད་རྒྱ་ནག་ནས་སྟོད་རྒྱ་གར་ཟེར་བ་ནང་བཞིན་ཅིག་ཁོ་རང་བཞིན་ཤུགས་ཀྱིས་རྣམ་པ་མ་འདྲ་བ་ཞིག་གི་ཐོག་ནས་དེ་ཤུགས་རྐྱེན་དང་ཧ་ཅང་ཁྱབ་ཆེན་པོ་དེ་འདྲ་ཞིག་རེད་འདུག་ང་རང་འདྲ་བོ་ཡིན་ན་སྔ་མོ་ད་ལོ་20་སྔོན་ལ་ད་ལྟ་འདན་སྒྲོལ་མ་ལྷ་ཁང་ལ་ད་འགྲོ་མྱོང་། འདན་སྒྲོལ་མ་ལྷ་ཁང་དེ་ད་ཁམས་གླང་ཐང་སྒྲོལ་མ་ཟེར་ད་བོད་ཀྱི་སྐད་གྲགས་ཆེན་པོ་གི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་དང་ཇོ་བོ་དམར་སྟོན་རྒྱ་ནག་དང་བླ་མ་སེ་བཙུན་པ་ལ་སོགས་པའི་ད་མཛད་པ་འཕྲིན་ལས་སྐྱོང་ས་གི་དེ་གི་ཡུལ་དེ་རེད། དེ་བར་བ། དེ་ནས་དེའི་རེད་རེད། གླང་ཐང་གི་སྒྲོལ་མ་དེ་དེ་ནས་བར་སྐབས་ཅིག་ལ་ཤ་འོད་ཀྱི་འཇིགས་པ་གི་དེ་ནས་དེ་གཙུག་ལག་ཁང་ཆུར་ནུབ་སོང་རེད། ད་ཞིག་སོང་རེད། རྗེས་རྗེས་དེ་ལ་རིག་འཛིན་ཉི་མ་གྲགས་པས་གཏེར་ནས་བཏོན་བཞག་སྒྲོལ་མ་དེ་གཏེར་ནས་བཏོན་ནས་མར་རྫོགས་ཆེན་ལ་ཕུལ་བཞག་རྫོགས་ཆེན་ལ་ཕུལ་ནི་ཡིན། ད་ཕུལ་གྲབས་བྱས་ནས་ན་གང་ལྟར་སྒྲོལ་མ་གི་གསུང་བྱོན་ནས་ཁྱོན་ནས་ཕེབས་རོགས་མ་བྱས་ནས། ཨ་ནི་ཐ་མ་དེ་ལ་གནས་ཡུལ་དེ་ག་རང་ལ་བཞུགས་སུ་གསོལ། བཞུགས་སུ་གསོལ་བའི་རྗེས་ལ་དེ་ནས་ད་ལྟ་ཡིན་ན་ལོ་གཅིག་གི་ནང་གི་ཐེངས་མ་གཅིག་ལ་སྒྲོལ་མའི་གཏེར་དབང་ཟེར་བ་ཞིག་གནང་ཡ་ཡོད་རེད། དེའི་སྐབས་སུ་གཏེར་དབང་གནང་བའི་སྐབས་ཀྱི་ཆོ་ག་དང་སྒྲུབ་ཆོག་ཞིག་ཡོད་ས་རེད། དེ་རིག་འཛིན་ཉི་གྲགས་ཀྱི་གསུང་རང་དེ་བྱེད་དགོས་ཡིན་གྱི། དེ་དགོན་པ་དེ་ད་ལྟ་ད་འདན་ཆོས་འཁོར་དགོན་པའི་འོག་ལ་ཡོད་པའི་རི་བོ་དགེ་ལུགས་པ་གི་ད་དེ་གི་ཁོ་རང་བདག་དབང་ཟེར་ན་འདྲ་འདྲ་དེ་གི་དེ་ཁྱབ་ཁོངས་ལ་ཡོད་རེད་དེ། ཡིན་ན་ཡང་དེའི་ནང་གི་སྐུ་དེ་རིག་འཛིན་ཉི་མ་གྲགས་པས་ཡང་བསྐྱར་གཏེར་ནས་བཏོན་པ་བྱས། གཏེར་ནས་བཏོན་པའི་རྗེས་སུ་དེ་ལ་སྒྲོལ་མ་གཞན་པ་ཅིག་རོགས་པ་ཆུང་ཆུང་ཞིག་ཡོད་རེད། ཡང་གཉིས་ཀ་སྒྲོལ་མའི་སྐུ་ཆུང་ཆུང་རེད། དེའི་སྒྲོལ་མ་དེ་ད་ལྟ་རྒྱལ་དབང་ལྔ་པ་ཆེན་པོ་གི་གནང་རེད། ཡིན་ན་མི་དབང་ཕོ་ལྷ་པའི་གནང་རེད་ཟེར་ཡང་ད་དེ་འདྲ་ཡོད་རེད། ད་ཁོང་ཚོ་ཡུལ་མི་ལ་མང་པོ་ཞིག་ཡོད་རེད། དེ་ཚང་མ་དེའི་བར་ལ་ཡོད། གང་ལྟར་ཡང་གཞུང་ས་གི་ཡང་ཧ་ཅང་ད་དེ་སྐབས་སུ་འདན་ཆོས་འཁོར་དགོན་པ་དེ་སྐབས་དེའི་ཁོ་རང་སྤྱིར་བཏང་གི་ཅིག་ས་གནས་ཀྱི་གཞུང་ཅིག་ག་རེ་ཟེར་དགོས་ན་ད་དེ་གནད་འགག་ཆེན་པོ་ཞིག་རེད་འདུག་བ། དེ་བརྒྱུད་ནས་སྤྱིར་བཏང་སྒྲོལ་མ་ལྷ་དབང་ལ་དམིགས་བསལ་གྱི་གཞུང་གི་ལྟ་རྟོག་ཆེན་པོ་གནང་གི་ཡོད་ས་རེད། དེ་ལགས་སོ། དཔལ་སྤྲུལ་རིན་པོ་ཆེ་ཡང་ཏཱ་རེ་དཔལ་མོ་ཡོད་གི་ནི་མངོན་སུམ་དུ་བཞུགས་པའི་ཡུལ་ལྗོངས་སོང་ནས། ད་ལྟ་དེ་གི་བསྟན་པ་མི་ཚར་གི་ཟློས་གར་གི་ནང་གི་གསུང་གི་ཡོད་པའི་ཏཱ་རེ་དཔལ་མོ་ཡོད་གི་ནི་ཟེར་བ་དང་། ད་མཚན་གཞི་དེ་རིག་འཛིན་ཉི་མ་གྲགས་པའི་ཡང་བསྐྱར་གཏེར་དེ་ཡི་ད་པ་དེ་རེད། ད་ལྟ་ང་ཚོ་གི་ད་རྗེ་བཙུན་སྒྲོལ་མ་དེ་མཇལ་ཡུལ་དུ་ཡོད་པ་དེ་ཡང་ད་དེ་རྩ་བ་འདྲ་བོ་དེ་དེ་རེད་འདུག་བ། དེ་འདྲ་ཡིན་དུས་ངས་སྔ་མོ་ཅིག་ལ་ཡང་རྗེ་བཙུན་སྒྲོལ་མའི་བྱིན་རླབས་ཀྱིས་འཚོ་བའི་ཡུལ་སྡེ་ཟེར་བའི་རྩོམ་ཡིག་ཅིག་དེའི་སྐོར་མང་པོ་ཅིག་སྤྱིར་བཏང་གི་བོད་ཡིག་དང་རྒྱ་ཡིག་གཉིས་ཀྱི་སྟེང་ལ་བྲིས་མྱོང་། དེ་ཡང་ང་ལགས་སོ། རིག་འཛིན་ཉི་མ་གྲགས་པའི་འཕྲིན་ལས་ཀྱི་ཆ་ཤས་ཅིག་ཡིན་པའི་ཆ་ནས་ཞུ་གི་ཡོད། དེ་ནས་ད་དེ་རིང་དེ་གི་རིན་པོ་ཆེ་གི་དུས་ཚོད་མང་པོ་ཞིག་བཏོན་ནས་དེ་གི་དེ་རིག་འཛིན་ཉི་མ་གྲགས་པའི་སྐོར་ལ་བཀའ་མོལ་ལྷུག་པོར་གནང་བ་དང་། ཁོང་གི་གསུང་གི་འཕྲིན་ལས་དང་གསུང་གི་ད་ལྟའི་གི་ཁྱད་པར་དུ་གི་གནས་བབ་དང་མང་པོ་ཅིག་ལ་རགས་རིམ་ཅིག་ང་ཚོ་གི་ཨོ་ད་འདི་འདྲ་རེད་ཤག་བསམ་ཡ་ཅིག་མཛུབ་མོ་རི་སྟོན་གི་ཚུལ་དུ་དེ་ནས་དེ་འདྲའི་ཞིག་ང་ཚོ་གི་དེ་གི་གླེང་མོལ་འདི་བརྒྱུད་ནས་ཡང་ཁོང་གི་ཕྱོགས་ལ་དེ་གི་མཁྱེན་པ་ལ་དཔེ་ཐུགས་ཕན་གསོས་པ་བྱུང་གི་རེད་བསམ་གི་འདུག་ཨ་ནི་རིན་པོ་ཆེ་ལ་བཀའ་དྲིན་ཆེ་ལགས། བཀའ་དྲིན་ཆེ་མཁན་རིན་པོ་ཆེ། ད་གོ་སྐབས་གནང་བ། ལགས་སོ། ད་དེ་རིང་གི་བཀའ་མོལ་དེ་བརྒྱུད་ནས་ཨ་ནི་ག་ལ་གང་འཚམ་ཅིག་ཡང་ཚང་མ་མཁྱེན་རྟོགས་ཡོང་ཡ་ལ་ཕན་གི་རེད་བསམ་གི་ཡོད། དེ་ནས་ད་མ་འོངས་པ་གོ་སྐབས་བྱུང་ན་དེ་རིང་ད་ཞུ་ཡ་ལ་རྫོགས་ཡ་ཡོད་མ་རེད་བ། ལགས་སོ། དེ་ནས་ད་རིན་པོ་ཆེ་ལ་ད་ཡང་བསྐྱར་དགོངས་དག་དེ་ནས་ཡིན་དུས་ཡང་དེ་ད་འབྱུང་འགྱུར་གི་ང་ཚོ་ད་ཁྱད་པར་དུ་དམིགས་བསལ་གི་རིག་འཛིན་ཉི་མ་གྲགས་པའི་གི་ཅིག་ད་འཕྲིན་ལས་དང་རྗེས་སུ་འབྲེལ་བ་ཡོད་པ་ཅིག་འབྲེལ་བ་ཐོག་ཏུ་ཡོད་པ་ཞིག་ཡིན་ན། ད་བོད་གཞིས་བྱེས་ག་རེ་ཡིན་ན་ཡང་དེ་ཚོ་ལ་ཁྱེད་རང་སྒེར་གྱི་ངོས་ནས་ཅིག་ཡང་ཅིག་དགོངས་ཚུལ་འབོད་སྐུལ་འདྲ་བོ་ཉུང་ཉུང་ཅིག་གསུང་ཡ་ཡོད་ན་དེ་ཅིག་ང་ཚོ་གི་སྡིངས་ཆ་དུ་བརྒྱུད་ནས་གསུང་རོགས། ལགས་སོ། ད་རྩ་བའི་དུས་རབས་17་པ་ན་ཕེབས་པའི་གཏེར་སྟོན་རིག་འཛིན་ཉི་མ་གྲགས་པ་གི་གཏེར་ཆོས་དེ་ད་ཚུར་མཐོང་ངོ་ནས་ལོ་300་ཙམ་གྱི་ནང་ལ་ཕར་འདྲ་བཞག་ཟེར་ན་རེད། དེ་ནས་ད་སྔ་འགྱུར་རྙིང་མ་གི་ནང་ལོགས་ལ་རིག་འཛིན་ཉི་མ་གྲགས་པ་མཚན་ཙམ་མ་གཏོགས་གི་ད་དེ་ལས་ལྷག་པའི་དེ་ལས་འདས་པའི་གི་དེ་ནས་ལོ་རྒྱུས་གཞུང་གི་དེ་དཔེ་དེ་སུ་ཉུང་ཉུང་ཆགས་བསྡད་ཡོད་རེད། ད་དེ་ལས་སྔ་འགྱུར་རྙིང་མའི་ནང་ནས་ཡང་ད་ཞེ་ཆེན་རྫོགས་ཆེན་གཉིས་ཙམ་རེད་མི་འདུག་གི། གཞན་དག་དེ་ཚོ་གི་ད་ཉི་གྲགས་ཀྱི་གྲིབ་རྩའི་ནུས་པ་ཆེན་པོ་རེད། རྩི་མ་ནུས་པ་ཆེན་པོ་རེད་ཟེར་ནས་དེ་འདྲ་གི་ལོ་རྒྱུས་ཏོག་ཙམ་མི་ཤེས་པའི་ཉི་གྲགས་ཀྱི་ནང་ལོགས་ཀྱི་ཅིག་ད་གཏེར་ཁ་དེ་ཚོ་ཟབ་མོ་ག་ཚོད་ཡིན་མིན་ཧ་མི་གོ་མཁན་དེ་འདྲ་མང་པོ་ཆགས་བསྡད་རེད། ད་ད་ལྟའི་དུས་རབས་འདི་ལ་ཨ་ནི་ད་སོ་སོ་གི་ཅིག་ཤེས་འཇོན་གི་ནུས་པ་སྟོན་ཐུབ་པ་ཡིན་ན་ང་ཚོ་མི་རེ་རེ་ལ་ནུས་པ་སྟོན་ཐུབ་ཡག་གོ་སྐབས་དང་ཆ་རྐྱེན་དེ་ཆ་ཚང་ཡོད་རེད་དྲན་གྱི་ཡོད། ད་ག་ནང་བཞིན་གི་ད་རྩ་བའི་བོད་ནང་ལ་ད་བཞུགས་བསྡད་མཁན་ཉི་གྲགས་ཀྱི་ཆོས་བརྒྱུད་འཛིན་པ་ཡོངས་སུ་རྫོགས་པ་གི་ད་འབད་བརྩོན་བྱེད་དགོས་ཡ་གཙོ་བོ་གཅིག་ཨ་ནི་ཉི་གྲགས་ཀྱི་གཏེར་ཆོས་ ད་དབང་ལུང་ཁྲིད་གསུམ་དེ་གལ་ཆེན་པོ་ཞེ་དྲག་རེད། དེ་རག་འགྲོ་དགོས་ཀྱི་རེད་དེ། དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ད་ཉམས་ལེན་བྱེད་ཡག་དེ་དཔེ་གལ་ཆེན་པོ་ཡིན་ས་རེད་དྲན་གྱི་ཡོད། ད་ད་ལྟ་བར་དུ་ལ་ཉམས་ལེན་བྱས་ན་ཨ་ནི་གྲོལ་བ་ཐོབ་འགྲོ་ཡག་དེ་ཁོ་མཐོང་ཆོས་མྱོང་འགྱུར་རེད། ཉམས་ལེན་མ་བྱས་ན་གྲོལ་བ་མི་ཐོབ་ཡག་དེ་ཡང་ད་ཁོ་དེ་རིགས་ལས་དངོས་ཟུར་བལྟས་ལེབ་མཐོང་རེད། དེ་ཡིན་དུས་དེའི་ཐོག་ལ་འབད་བརྩོན་གནང་རོགས་ཅེས་ཞུ་ཡག་དང་། ལྷག་པར་དུ་ད་དུས་རབས་དང་མཐུན་པའི་ནང་ནས་སློབ་གཉེར་དེ་ཚོ་གནང་དགོས་ཀྱི་མེད་འགྲོ་བསམ་གྱི་ཡོད། སྔོན་མ་ནི་ཉི་གྲགས་ཀྱི་ཆོས་སྐྱོར་དེ་ཚོ་ནི་བཤད་གྲྭ་དེ་ཚོ་ཉུང་ཉུང་ར་རེད་ཤག་ད་ང་ཚོ་འདི་བ་ལ་བཤད་གྲྭ་དེ་ཚོ་བཙུགས་ཡོད། དེ་བོད་ནང་དེ་བ་ལ་ད་ཉི་གྲགས་ཀྱི་ཆོས་སྐྱོར་ལ་བཤད་གྲྭ་ཡོད་ཚད་ག་ཚོད་ཡིན་ན་མི་ཤེས། མགོན་པོ་ཀླུ་སྒྲུབ་ཀྱིས་ཤེས་རབ་ཇི་བཞིན་པ་ནི་ཐོས་པ་དང་། དེ་ལ་བསམ་པ་དག་ནི་ལྡན་གྱུར་ན། དེ་ལ་བསྒོམ་པ་ཡང་ནི་རབ་ཏུ་འབྱུང་། དངོས་གྲུབ་བླ་ན་མེད་པ་ཐོབ་པར་འགྱུར་གསུངས་པ་ནང་བཞིན་གྱི་དེ་ཤེས་རབ་ཇི་བཞིན་པ་གཙོ་བོ་དེ་ཐོས་པ་རེད། དེ་འདྲ་ཡིན་དུས་ཐོས་བསམ་ལ་འབད་བརྩོན་གནང་རོགས་གྱིས་ཟེར་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་ཉེ་ཆར་ངས་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གསུང་དང་འབྲེལ་བའི་ཐོག་ནས་མཁན་པོ་ཚེ་དབང་རིན་མཁན་ཆེན་ད་ལྟ་ཚེ་དབང་བསོད་ནམས་ཚང་ལ་ཡང་བཅར་འདྲི་ཞུས་ཡིན་པ། ཁོང་ལ་ཅི་གསུངས་ཀྱི་ཡོད་ལབ་ཡིན། ད་ཚེ་གཅིག་ལུས་གཅིག་གི་སངས་རྒྱས་འཇའ་ལུས་ཐོབ་དགོས་རེད་ཟེར་ནས་མན་ངག་སེམས་ངོ་མཛུབ་བཙུགས་བྱས་ནས་ཉམས་སུ་བླངས་ན་ཡིན་ད་ཡིན། ད་དེ་རེད་བ། ཡིན་ན་དེ་དང་ཞོར་ལ་ཨ་ནི་གཅིག་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གསུང་དེ་ཡང་རང་ནས་དགོས་ཡོད་ན་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཏོག་ཙམ་ཞིག་ཆགས་པ་ཞིག་དང་ནི་རྒྱབ་ལྗོངས་ཏོག་ཙམ་ཤེས་པ་ཞིག་དགོས་རེད་གསུང་གི་འདུག་བ། ད་དངོས་གནས་དེ་རེད་འདུག་ང་ཚོ་གཏེར་སྟོན་ཡང་མང་པོ་ཞིག་གི་འགྲོ་དོན་འཕྲིན་ལས་རྒྱས་པ་འབྱུང་མི་འབྱུང་དེ་ཡང་མང་ཆེ་བ་གཏེར་སྟོན་དེ་ཡང་དཔེར་ན་རཏྣ་གླིང་པ་དང་འཇིགས་མེད་གླིང་པ་ལ་སོགས་པ་དེ་འདྲའི་ཐུགས་གསུམ་གྱི་རྒྱབ་ལྗོངས་ཡོད་པ་དེ་ཚོ་དང་། ཡང་ན་གཏེར་ཆེན་ཁོ་རང་དེ་དཔེར་ན་མཆོག་གྱུར་གླིང་པ་ལྟ་བུ་ཞིག་ནི་དེ་ཙམ་ཞིག་དམིགས་བསལ་གྱི་ཁོང་མཁས་པའི་ཚུལ་བསྟན་པ་ཡིན་མིན་ཧ་གོ་གི་མེད་དེ། ཁོང་གི་ཆོས་བདག་དེ་ཚོ་མཁྱེན་ཀོང་གཉིས་ཀ་ལྟ་བུ་དེ་ཞེ་པོ་ཅིག་དེ་གི་ཤེས་ཡོན་པ་ཡིན་ཙང་དེང་སང་བཤད་སྟངས་ཡིན་ན་དམིགས་བསལ་གྱི་འཕྲིན་ལས་སྤེལ་བའི་ནུས་པ་ཐོན་གྱི་འདུག་བ། དེ་འདྲ་ཡིན་དུས་ད་ཁྱེད་གསུངས་པ་ནང་བཞིན་རེད། དེའི་ཕྱོགས་ལ་ཡང་དམིགས་བསལ་གྱི་ནུས་པ་གཏོང་དགོས་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད་བསམ་གྱི་འདུག་ང་རང་གིས་ཡང་བརྒྱ་ཆ་100་ཐམ་པ་དགོངས་ཚུལ་དེ་ལ་ཧ་ཅང་གི་དེ་གི་མོས་མཐུན་ཡོད། མོས་མཐུན་དེ་སྤྱིར་བཏང་ཞིག་ཡིན་མ་གཏོགས་ང་གི་མོས་མཐུན་ཡོད་མེད་དོན་དག་ཞིག་མ་རེད་དེ། ད་དེ་འདྲ་ཡིན་དུས་བཀའ་དྲིན་ཆེ་རིན་པོ་ཆེ། ལགས་སོ། བཀའ་དྲིན་ཆེ། ལགས་སོ།